སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པ། ཕྱི་ལོ་2025 ཟླ་བ་3པའི་ཚེས་22། དེ་རིང་གྲོས་ཚོགས་ཀྱི་ལས་ཉིན་དྲུག་པ་ཆགས་བསྡད་ཡོད། དེ་རིང་སྔ་དྲོ་དྲི་བ་དྲིས་ལན་གྱི་དུས་ཚོད་མེད། དེ་རིང་གི་ལས་རིམ་དང་པོ། ཁྲིམས་བཟོའི་ལས་དོན་བརྗོད་པ་དང་པོ་ཁག་ཕེབས་ཡ་ཡིན། ནང་གསེས་དང་པོ། ལས་བྱེད་འདེམས་བསྐོ་ལྷན་ཁང་གི་སྒྲིག་གཞི་ཡིག་ཆ་21པ། ཁྲིམས་འཆར་འདོན་མཁན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག། དཔལ་ལྡན་ཚོགས་གཙོ་མཆོག། ཡིག་ཆ་ཨང་21པ་གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་སྙན་སྒྲོན་མ་ཞུས་གོང་ལ། འགྲེལ་བཤད་ཐུང་ཐུང་ཅིག་ཞུ་ཆོག་པ་བྱེད། དཔལ་ལྡན་ཚོགས་གཙོ་མཆོག། ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་གསར་པ་ཕེབས་བསྡད་ཡོད་རེད། ཚོགས་མི་གསར་པ་ཕེབས་བསྡད་ཡོད་རེད། ཁོང་རྣམ་པ་དང་། གཙོ་བོ་ཚོགས་གཙོ་དང་། བཀའ་དྲུང་ཡིག་ཚང་གཉིས་ཐེངས་མ་ཁ་ཤས་ཅིག་གོ་བསྡུར་བྱས། ཨ་ནི་བཀའ་ཤག་ལྷན་རྒྱས་ནས་གོ་བསྡུར་ཞུས་བྱས། ཨ་ནི་ད་རིང་འདི་འདེམས་ལྷན་དང་བཀའ་ཤག་གཉིས་གོ་བསྡུར་བྱས་པའི་ཐོག་ནས། ཨ་ནི་འཁྱེར་བཞག་པ་ཅིག་ཆགས་ཀྱི་ཡོད་ཕྱིན་འདི་སྙན་སེང་ཞུ་ཡ་ཡིན། ལས་བྱེད་འདེམས་བསྐོ་ལྷན་ཁང་གི་སྒྲིག་གཞི། དོན་ཚན་9པ། ཚིག་བརྗོད་རྙིང་པ། ལས་བྱེད་འདེམས་བསྐོ་ལྷན་ཁང་གི་འགན་དབང་། དང་པོ། བོད་མིའི་སྒྲིག་འཛུགས་ཀྱི་འགན་འཛིན་དང་། ལས་བྱེད་སྡེ་ཚན་གྱི་ལས་བྱེད་ཡོངས་རྫོགས་ཀྱི་འདེམས་སྒྲུག་དང་། བསྐོ་གཞག་གནས་སྤར། ལས་དོན་སྦྱོང་བརྡར། གཞན་ཡང་འབྲེལ་ཆགས་སྒྲིག་གཞི་གཏན་འབེབས་བཅས་ཀྱི་ལས་དོན་རང་དབང་དྲང་བདེན་དང་། ལས་བྱེད་ཀྱི་བླང་དོར་དང་། ཐོབ་ཐང་གི་སྒྲིག་གཞི། བཀའ་ཤག་གིས་བཟོ་འགོད་ཀྱིས་འཆར་འབུལ་དང་། བསྐྱར་བཅོས་དགོས་གལ་ནམ་བྱུང་ལ་ལས་བྱེད་འདེམས་བསྐོ་ལྷན་ཁང་ནས་ཞིབ་འཇུག་གིས་གཏན་འབེབས་བྱ་རྒྱུ། བསྐྱར་བཅོས་ཚིག་བརྗོད། འགོ་བརྗོད་རང་འཇགས། དང་པོ། བོད་མིའི་སྒྲིག་འཛུགས་ཀྱི་འགན་འཛིན་དང་། ལས་བྱེད་སྡེ་ཚན་གྱི་ལས་བྱེད་ཡོངས་རྫོགས་ཀྱི་འདེམས་སྒྲུག་དང་བསྐོ་གཞག་གནས་སྤར། སྤྱི་ཡོངས་སྦྱོང་བརྡར། གཞན་ཡང་འབྲེལ་ཆགས་སྒྲིག་གཞི་གཏན་འབེབས་བཅས་ཀྱི་ལས་དོན་རང་དབང་དྲང་བདེན་གྱིས་བྱ་རྒྱུ་དང་། ལས་བྱེད་རྣམས་ཀྱི་བླང་དོར་དང་ཐོབ་ཐང་གི་སྒྲིག་གཞི་བཀའ་ཤག་གིས་བཟོ་འགོད་ཀྱིས་འཆར་འབུལ་དང་བསྐྱར་བཅོས་དགོས་གལ་ནམ་བྱུང་ལ་ལས་བྱེད་འདེམས་བསྐོ་ལྷན་ཁང་ནས་ཞིབ་འཇུག་གིས་གཏན་འབེབས་བྱ་རྒྱུ། དེ་ནང་འགྱུར་བ་དེ་ལས་དོན་སྦྱོང་བརྡར་དེ་ནས་སྤྱི་ཡོངས་སྦྱོང་བརྡར་བཟོས་པ་རེད། ཨ་ནི་ལས་བྱེད་འདེམས་བསྐོ་ལྷན་ཁང་གིས་སྦྱོང་བརྡར་སྤྲད་དགོས་ཡ་དེ་སྤྱི་ཡོངས་སྦྱོང་བརྡར་བྱས། ཨ་ནི་ལྷན་ཁང་ཁག་སོ་སོ་སོ་གི་ལས་དོན་དང་འབྲེལ་བའི་ཐོག་ནས་སྦྱོང་བརྡར་སྤྲད་དགོས་ཡ་དེ་ལས་དོན་སྦྱོང་བརྡར་ཟེར་ནས་དབྱེ་བ་ཕྱེ་བཞག། ནང་གསེས་གཉིས་པ། ཚིག་བརྗོད་རྙིང་པ། འགན་འཛིན་དང་ལས་བྱེད་སྡེ་ཚན་གྱི་ལས་བྱེད་རྣམས་ཀྱི་གནས་སྤར་བཀག་སྐྱིལ་དང་། གནས་རིམ་ཕབ་པ། རྩ་དགོངས་སྤྲོད་པ། གནས་དབྱུང་། རྩ་དགོངས་ཞུ་འཁྲོལ། འབྲེལ་ཡོད་སྔ་སྣུར་དང་། དུས་འགྱངས། བསྐྱར་བསྐོ་བཅས་སྒྲིག་གཞི་གཞིར་བཟུང་བཀའ་ཤག་ནས་འཆར་འབུལ་བྱུང་རིགས་ལ་འོས་མིན་རྟོག་ཞིབ་ཀྱིས་འོས་འཚམ་ལ་མོས་མཐུན་ལག་བསྟར་བྱ་རྒྱུ། བསྐྱར་བཅོས་ཚིག་བརྗོད་གསར་པ། བསྐྱར་བཅོས་ཚིག་བརྗོད། ནང་གསེས་གཉིས་པ། འགན་འཛིན་དང་ལས་བྱེད་སྡེ་ཚན་གྱི་ལས་བྱེད་རྣམས་ཀྱི་གནས་སྤར་བཀག་སྐྱིལ་དང་གནས་རིམ་ཕབ་པ། སྒྲིག་གཞི་སྔོན་མ་ནང་འགྱུར་བ་ཕྱིན་བཞག་པ་དེ་རང་བཞིན་གྱིས་བུད་པ། རྩ་དགོངས་སྤྲོད་པ། གནས་དབྱུང་། རྩ་དགོངས་ཞུ་འཁྲོལ། འབྲེལ་ཡོད་སྔ་སྣུར་དང་དུས་འགྱངས་བཅས་སྒྲིག་གཞི་གཞིར་བཟུང་བཀའ་ཤག་ནས་འཆར་འབུལ་བྱུང་རིགས་ལ་འོས་མིན་རྟོག་ཞིབ་ཀྱིས་འོས་འཚམ་ལ་མོས་མཐུན་ལག་བསྟར་བྱ་རྒྱུ། དེ་རང་བཞིན་གྱིས་བུད་པ་ཟེར་ཡ་དེ། དེ་སྔོན་ལ་ཡང་བཅོས་ཟིན་པ་རེད། ད་དེ་ནང་ལ་ལྷག་བསྡད་ཡོད་རེད། ཨ་ནི་བསྐྱར་བསྐོའི་ཆ་རྐྱེན་དེ་གྲོས་ཚོགས་ནས་མ་ཐོན་པ་སོང་ཙང་ད་ལྟ་མུ་མཐུད་ནས་ལྷག་བསྡད་ཡོད་དུས་ཙམ་པ། འདི་སྟོན་དགོས་ཀྱི་ཡོད་རེད། དོན་ཚན་11པ། ལས་བྱེད་ས་མིག་ནང་གསེས་གཉིས་པ། བཀའ་ཤག་སྐབས་རེར་ལས་འབོར་ཉམས་ཞིབ་ཚོགས་ཆུང་རེ་བཙུགས་ཏེ། ལས་ཁུངས་མ་ལག་དང་བཅས་པའི་ལས་བྱེད་ས་མིག་གསར་གཏོད་དང་ཕྱིར་བསྡུ། བརྗེ་སྒྱུར་བཅས་གང་དགོས་བྱ་རྒྱུ་དང་། ཆེས་མཐོའི་ཁྲིམས་ཞིབ་ཁང་དང་ཚོགས་དྲུང་ལས་ཁུངས་ཀྱི་ལས་བྱེད་པའི་ས་མིག་གསར་གཏོད་དང་ཕྱིར་བསྡུ། བརྗེ་སྒྱུར་བཅས་གང་དགོས་ཁུངས་སོ་སོ་ནས་གོ་བསྡུར་གཏན་འབེབས་ཀྱིས་བཀའ་ཤག་བརྒྱུད་ལས་བྱེད་འདེམས་ལྷན་དུ་འབུལ་རྒྱུ། བསྐྱར་བཅོས་ཚིག་བརྗོད། ལས་བྱེད་རྙིང་པ། ལས་བྱེད་ས་མིག་གཉིས་པ། བཀའ་ཤག་སྐབས་རེར་ལས་འབོར་ཉམས་ཞིབ་ཚོགས་ཆུང་ཐེངས་གཉིས་རེ་བཙུགས་ཏེ་ལས་ཁུངས་མ་ལག་དང་བཅས་པའི་ལས་བྱེད་ས་མིག་གསར་གཏོད་དང་ཕྱིར་བསྡུ། བརྗེ་སྒྱུར་བཅས་གང་དགོས་བྱ་རྒྱུ་དང་། ཆེས་མཐོའི་ཁྲིམས་ཞིབ་ཁང་དང་ཚོགས་དྲུང་ལས་ཁུངས་ཀྱི་ལས་བྱེད་པའི་ས་མིག་གསར་གཏོད་དང་ཕྱིར་བསྡུ། བརྗེ་སྒྱུར་བཅས་གང་དགོས་ལས་འབོར་ཉམས་ཞིབ་ཚོགས་ཆུང་གི་རྒྱབ་གཉེར་ལ་གཞི་བཅོལ་ཏེ། ཁུངས་སོ་སོ་ནས་གོ་བསྡུར་གཏན་འབེབས་ཀྱིས་བཀའ་ཤག་བརྒྱུད་ལས་བྱེད་འདེམས་ལྷན་དུ་འབུལ་རྒྱུ། ད་འདི་ནང་འགྱུར་བ་འགྲོ་ཡ་དེ། དེ་སྔ་དེ་སྔོན་ལ་ཡ་ཡོད་བསྡད་པ་དེ་ལོ་གཉིས་གཉིས་རེ་མཚམས་ལ་ཡ་ས་མིག་གཏན་འབེབས་བྱེད་དགོས་ཀྱི་ཡོད་རེད། དེ་ནས་ སྤྱི་འཐུས་ལྷན་ཚོགས་ཀྱིས་འགྱུར་བ་ཞིག་བཏང་ནས་ལོ་5་རེ་མཚམས་ནས་ཐེངས་གཅིག་བཟོས་བཞག་ཡོད་རེད། ད་འདི་འདེམས་ལྷན་མཉམ་དུ་གོ་བསྡུར་ཞུས་བྱས་བཀའ་ཤག་སྐབས་རེ་རེ་ཕེབས་ཡོང་དུས་ཙམ་པ་གསར་པ་སླེབས་པའི་སྐབས་ལ་ཡང་ཆ་ཚང་ཅིག་རྒྱུས་ལོན་ཡོད་མེད་ཀྱི་གནས་ཚུལ་གཅིག་རེད། ཨ་ནི་དེའི་སྐབས་དེ་ས་མིག་གཏན་འབེབས་བྱས་བྱས་ཨ་ནི་ཡང་ལོ་ཕྱེད་དུས་ཡུན་ཕྱེད་ཀ་ཟིན་ནས་ས་མིག་གཏན་འབེབས་བྱེད་ཡ་གོ་སྐབས་ཅིག་བྱུང་བ་ཡིན་ན། ཨ་ནི་ཚང་མར་ཕན་ས་རེད་ཟེར་ནས་བསམ་ཚུལ་གཅིག་འདི་རེད། གཞན་པ་གཅིག་འདི་ལས་འབོར་ཚོགས་ཆུང་འདི་གི་ལྷན་ཁང་ཚང་མ་ལོག་ལ་བྱེད་ཡ་བྱས། ཨ་ནི་འདིའི་སྙན་ཐོ་འདི་ཁུངས་སོ་སོ་ལ་དཔེར་ན་ཆེས་མཐོའི་ཁྲིམས་ཞིབ་ཁང་དང་ཚོགས་དྲུང་ལས་ཁུངས་ཡིན་པ་ཡིན་ན་ཁུངས་སོ་སོ་སོ་ལ་ཕར་ཕུལ། ཨ་ནི་སྙན་ཐོ་འདི་གཞི་བཞག་ནས་ཨ་ནི་ག་རེ་གཏན་འབེབས་གནང་བ་ཡིན་ནའི་འགན་དབང་འདི་ཁུངས་སོ་སོ་རང་འཇགས་བཞག་ཡོད་རེད་ཟེར་ནས་འདི་ཞུ་ཡ་ཡིན། དོན་ཚན་13་པ། ཚིག་བརྗོད་རྙིང་པ། ལས་བྱེད་འདེམས་བསྐོ་བྱ་ལམ། དང་པོ། འགན་འཛིན་སྡེ་ཚན་གྱི་ལས་བྱེད་ཁོངས། དྲུང་གཞོན་ལས་རོགས་ཀྱི་གནས་རིམ་དུ་ས་མིག་རྩ་འབོར་གྱི་བརྒྱ་ཆ་75་ལས་མ་བརྒལ་བ་ཞིག་འོས་ཆོས་ཚང་བའི་གནས་རིམ་འོག་མ་ནས་གནས་སྤར་དང་བརྒྱ་ཆ་25་ལས་མ་ཉུང་བ་ཞིག་ཐད་ཀར་འདེམས་བསྐོ་དང་ཞབས་གཡར་ཆོད་གན་བཅས་ཐོག་བསྐོ་འཐུས། དྲུང་ཆེ་གཞོན་པ་དང་ཟུང་འབྲེལ་དྲུང་ཆེའི་གནས་རིམ་ས་མིག་རྩ་འབོར་གྱི་བརྒྱ་ཆ་25་ལས་མ་བརྒལ་བ་ཞིག་ཐད་ཀར་འདེམས་བསྐོ་དང་ཞབས་གཡར་ཆོད་གན་བཅས་ཐོག་བསྐོ་འཐུས། བརྒྱ་ཆ་75་ལས་མི་ཉུང་བ་གནས་སྤར་གྱིས་བསྐོ་རྒྱུ། དྲུང་ཆེ་ལས་སྤར་དང་དྲུང་ཆེའི་གནས་རིམ་དུ་ས་མིག་རྩ་འབོར་གྱི་བརྒྱ་ཆ་5་ལས་མི་བརྒལ་བ་ཞིག་ཞབས་གཡར་ཐོག་བསྐོ་འཐུས་ཀྱང་། བརྒྱ་ཆ་95་ལས་མ་ཉུང་བ་གནས་སྤར་གྱིས་བསྐོ་རྒྱུ་ལས་ཐད་ཀར་འདེམས་བསྐོ་མི་ཆོག་འདི་དང་པོ་དང་གཉིས་པ་གཉིས་ཀ་ལ་ཡང་འབྲེལ་བ་ཆགས་ཀྱི་ཡོད་རེད། ཨ་ནི་འགོ་བརྗོད་འདི་རང་འཇགས་རེད། ཚིག་བརྗོད་གསར་པ་འདི་ལ་ས་མིག་གཏན་འབེབས་ཇི་བྱུང་ལ་བསྐྱར་བཅོས་མ་སོང་བར་གྱི་དུས་ཡུན་རིང་། བཀའ་ཤག་གམ་བཀའ་ཤག་བརྒྱུད་གནས་རིམ་གང་དང་གང་གི་ས་སྟོང་ཁ་སྐོང་ཇི་དགོས་ཀྱི་ཞུ་སྐུལ་འབྱོར་སྐབས་འདེམས་ལྷན་ནས་གནས་རིམ་སོ་སོའི་ས་མིག་གཏན་འབེབས་ཇི་ཡོད་ཀྱི་རྩ་འབོར་གཞི་རྩར་བཟུང་སྟེ་གཤམ་གསལ་ལྟར་བརྒྱ་ཆའི་གྲངས་ཚད་རྩིས་འཁོར་གྱིས་གནས་སྤར་རམ་གསར་བསྐོ་བྱེད་དགོས་ཟེར། ད་འདི་རེའུ་མིག་ནང་བཅུག་བཞག་ཡོད་རེད། གནས་རིམ་དྲུང་ཆེ་ཡིན་པ་ཡིན་ན་ཨ་ནི་གནས་སྤར་གྱི་བརྒྱ་ཆ་འདི་དེ་སྔ་ནང་བཞིན་གཅིག་པ་རེད། 95། ཨ་ནི་གསར་བསྐོ་བརྒྱ་ཆ་ཟེར། གསར་བསྐོ་ཟེར་ཡག་གི་འགྲེལ་བཤད་འདི་དེའི་འོག་དེ་ལ་ཡོད་རེད། ཨ་ནི་དྲུང་འཕར་ཡིན་པ་ཡིན་ན་དེ་སྔ་ཡང་ད་ག་རང་རེད། གནས་སྤར་བརྒྱ་ཆ་འདི་95། ཨ་ནི་གསར་བསྐོ་བརྒྱ་ཆ་འདི་དེའི་ནང་ལོགས་ལ་ད་ཆོད་གན་དང་ཞབས་གཡར་འདི་ཚོ་ཚུད་ཀྱི་ཡོད་རེད། འདི་བརྒྱ་ཆ་5། ཟུང་དྲུང་ཡིན་ན་གནས་སྤར་བརྒྱ་ཆ་འདི་90་ཐམ་པ། ཨ་ནི་གསར་བསྐོ་བརྒྱ་ཆ་འདི་10། ག་ས་གནས་རིམ་མཐོ་པོ་ཡིན་པའི་སོང་ཙང་ཉམས་མྱོང་དགོས་ཀྱི་ཡོད་པའི་སོང་ཙང་། དྲུང་གཞོན་འདི་བརྒྱ་ཆ་85། གནས་སྤར་བརྒྱ་ཆ། ཨ་ནི་གསར་བསྐོ་བརྒྱ་ཆ་འདི་15། དྲུང་ལས་འདི་གནས་སྤར་བརྒྱ་ཆ་80་ཐམ་པ། གསར་བསྐོ་བརྒྱ་ཆ་20་ཐམ་པ། འདེམས་མཁན་ལ་གནས་སྤར་བརྒྱ་ཆ་70་ཐམ་པ། གསར་བསྐོ་བརྒྱ་ཆ་30། ལས་དོ་ལ་གནས་སྤར་བརྒྱ་ཆ་65། གསར་བསྐོ་བརྒྱ་ཆ་35། ལས་དྲུང་ལ་གནས་སྤར་བརྒྱ་ཆ་60་ཐམ་པ། གསར་བསྐོ་བརྒྱ་ཆ་40་ཐམ་པ། རྒན་དྲུང་ལ་གནས་སྤར་བརྒྱ་ཆ་50་ཐམ་པ། གསར་བསྐོ་བརྒྱ་ཆ་50་ཐམ་པ། གཞོན་དྲུང་ཀླད་ཀོར་ཨ་ནི་གསར་བསྐོ་བརྒྱ་ཆ་100་ཐམ་པ། ལས་བྱ་ཀླད་ཀོར་གསར་བསྐོ་བརྒྱ་ཆ་100་ཐམ་པ། གསར་བསྐོའི་གི་འགྲེལ་བཤད་འདི་དེའི་འོག་འདི་ལ། གསར་བསྐོ་ཞེས་པ་གནས་རིམ་སོ་སོར་ཐད་ཀར་འདེམས་བསྐོ་དང་ཆོད་གན། ཞབས་གཡར། འདེམས་ལྷན་ནས་བཀའ་འཁྲོལ་ཐོབ་པའི་འཕྲལ་སེལ་བཅས་གང་རུང་ཐོག་གསར་དུ་བསྐོ་གཞག་བྱས་པར་གོ་དགོས་ཤིང་། དྲུང་གཞོན་དང་དེ་ཡན་གྱི་གནས་རིམ་དུ་སྒྲིག་གཞི་འདིར་དམིགས་བསལ་ཆ་རྐྱེན་བསྐྲུན་རིགས་ཕུད་ཞབས་གཡར་རམ་ཆོད་གན་མ་གཏོགས་ཐད་ཀར་འདེམས་བསྐོ་མི་ཆོག་ད་འདི་འདེམས་བསྐོ་ལྷན་ཁང་གི་དགོངས་ཚུལ་ཐོག་ནས་ད་རིང་འགྱུར་བ་ཤུགས་ཆེ་འདྲ་བོ་ཅིག་འདིའི་ཐོག་ནས་འགྲོ་གི་ཡོད་རེད་ཞེས་ཞུ་ཡ་ཡིན། ད་ནང་གསེས་གཉིས་པ་འདི་ལས་བྱེད་སྡེ་ཚན་གྱི་ལས་བྱེད་ཁོངས་ལས་བྱེད་གནས་རིམ་དུ་ས་མིག་རྩ་འབོར་གྱི་བརྒྱ་ཆ་50་ལས་མ་བརྒལ་བར་ཐད་ཀར་འདེམས་བསྐོ་དང་བརྒྱ་ཆ་50་ལས་མི་ཉུང་བ་ཞིག་ཆོད་གན་དང་འཕྲལ་སེལ་ཉིན་གླ་བཅས་གང་རུང་དུ་བསྐོ་འཐུས། ལས་བྱེད་སྡེ་ཚན་ཁོངས་གཞོན་དྲུང་གནས་རིམ་དུ་ཐད་ཀར་འདེམས་བསྐོ་དང་དེ་ཡན་གནས་རིམ་གཞན་བཞིར་ས་མིག་རྩ་འབོར་གྱི་བརྒྱ་ཆ་50་ལས་མ་བརྒལ་བར་ཐད་ཀར་གསར་འདེམས་དང་ཞབས་གཡར་འཕྲལ་སེལ་ཆོད་གན་བཅས་གང་འོས་ཐོག་བསྐོ་རྒྱུ་དང་བརྒྱ་ཆ་50་ལས་མ་ཉུང་བ་གནས་སྤར་གྱིས་བསྐོ་གཞག་བྱ་རྒྱུ་ཟེར། ད་འདི་དོན་ཚན་གཉིས་ཀ་ད་ལྟ་ཚིག་བརྗོད་གསར་པ་དེ་དང་འབྲེལ་བ་ཆགས་ཀྱི་ཡོད། ད་ནང་གསེས་གསུམ་པའི་གི་ཚིག་བརྗོད་རྙིང་པ་དེ་ལ་སྡེ་ཚན་གཉིས་ཀར་འདེམས་བསྐོའི་བརྒྱ་ཆ་ཚང་རྗེས་ས་མིག་སྟོང་པ་ཐོན་ཉིན་ནས་བཟུང་ཉིན་90་ལྷག་པའི་དུས་ཡུན་ནང་གནས་སྤར་ཆེད་འོས་ཆོས་ཚང་བའི་མི་འགྲོ་མེད་ཚེ། ལས་བྱེད་འདེམས་བསྐོ་ལྷན་ཁང་ནས་དགོས་གལ་དང་བསྟུན་པའི་ཐད་ཀར་འདེམས་བསྐོའི་བརྒྱ་ཆ་མང་དུ་གཏོང་འཐུས་ཟེར་ཡ་འདི། བསྐྱར་བཅོས་ཀྱི་ཚིག་བརྗོད་ཀྱི་ནང་ལ་ནང་གསེས་གཉིས་པ་ཆགས་པ་རེད། བཀའ་ཤག་གིས་ས་མིག་ཁ་སྐོང་ཞུ་སྐུལ་བྱས་པའི་གནས་རིམ་སོ་སོར་འདེམས་བསྐོའི་བརྒྱ་ཆ་ཚང་རྗེས་ས་མིག་སྟོང་པ་ཐོན་ཉིན་ནས་བཟུང་ཟླ་གྲངས་18་ལས་ལྷག་པའི་དུས་ཡུན་ནང་གནས་སྤར་ཆེད་འོས་ཆོས་ཚང་བའི་མི་འགྲོ་མེད་ཚེ། ལས་བྱེད་འདེམས་བསྐོ་ལྷན་ཁང་ནས་ཐད་ཀར་འདེམས་བསྐོའི་བརྒྱ་ཆ་མང་དུ་གཏོང་ཆོག་པ་དང་། གསར་བསྐོ་མ་ཐུབ་པའི་གནས་སྟངས་བྱུང་ཚེ། བཀའ་ཤག་གི་རྒྱབ་གཉེར་བྱུང་ན། སྒྲིག་གཞི་འདིའི་དོན་ཚན་16པའི་ནང་གསེས་བཞི་པ་ནང་གསལ་ལྟར་གནས་སྤར་བྱེད་ཆོག་ད་འདི་གི་དོན་དག་སྙིང་པོ་འདི་ག་རེ་ཟེར་ན། བཀའ་ཤག་གི་ས་མིག་ཁ་སྐོང་ཞུ་སྐུལ་བྱས་པའི་ཟེར་ཡ་འདི་རེད། ད་ལྟ་བར་དུ་དཔེར་ན། དྲུང་ཆེ་གཅིག་གི་ས་མིག་སྟོང་པ་ཐོན་པ་ཡིན་ན། ད་དྲུང་འཕར་གཅིག་ཡར་སྤར་རོགས་གྱིས་ལབ་ཀྱི་རེད་བ། དྲུང་འཕར་གཅིག་ཡར་སྤར་དགོས་དུས། དེའི་འོག་ནས་ཨ་ནི་ཟུང་དྲུང་གཅིག་ཡར་སྤར་དགོས་ཡ། དྲུང་གཞོན་གཅིག་ཡར་སྤར། དེའི་ས་མིག་དེ་སྤར་དགོས་ཡ། དེ་ནས་འོག་ནས་ཡར་རེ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 ་ཡར་སྤར་དགོས་ཡ་གནས་སྟངས་ཆགས་ཀྱི་ཡོད་རེད། ད་འདི་ད་ལྟ་འདི་ལ་བཀའ་ཤག་གི་ཞུ་སྐུལ་དྲུང་ཆེ་གཅིག་སྟོང་པ་ཆགས་ཡོད་པ་ཡིན་ན། དྲུང་འཕར་གཅིག་ཡར་བཏང་རོགས་གྱིས་ཟེར་ན། དྲུང་འཕར་གཅིག་བཏང་ཡ་རེད་མ་གཏོགས། དེའི་འོག་དེ་ག་ཚོད་བཏང་དགོས་ཀྱི་ཡོད་མེད་བཀའ་ཤག་གི་ཞུ་སྐུལ་མེད་ན་བཏང་དགོས་ཀྱི་ཡོད་མ་རེད། ད་འདི་ད་ལྟ་བར་དུ་འདེམས་ལྷན་དང་ཨ་ནི་བཀའ་ཤག་གི་རྩིས་འཁོར་བྱེད་སྟངས་ཀྱི་ཐོག་ནས། རྩིས་འཁོར་དང་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་མི་མཐུན་པ་རེད། ད་ད་ལྟ་དེ་ལ་ཡང་མཐུན་པ་བཟོས་བྱས། ཨ་ནི་ད་འདི་ཁ་སང་ང་ཚོ་བགྲོ་གླེང་གཅིག་ནང་ལ་སྐད་ཆ་བྱུང་སོང་། གལ་སྲིད་མ་འོངས་པ་ཡང་ལས་བྱེད་ཉུང་རུ་བཏང་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་འདིའི་ཆ་རྐྱེན་གྱི་འོག་ནས་བཏང་ཡ་ཡོད་པ་ཆགས་འགྲོ་གི་རེད། གཞན་པ་གོང་རིམ་གྱི་ས་མིག་ཅིག་སྟོང་པ་ཐོན་པ་ཡིན་ན། ཚང་མ་ཡང་རྐང་རྐྱང་བྱས་པ་ཡིན་ན། ལས་བྱེད་ཉུང་རུ་བཏང་ཡ་གི་ལམ་ཁ་དེ་མེད་པ་ཆགས་འགྲོ་གི་རེད། ཡང་མེད་ན་ས་མིག་གཏན་འབེབས་བྱས་པའི་སྐབས་ལ་ཉུང་དུ་བཟོས་ན་མ་གཏོགས། དོན་དག་འདི་རེད་ཟེར་ནས་ཞུ་ཡ་ཡིན། དེ་ནས་ཚིག་བརྗོད་རྙིང་པ་འདི་ནང་ལ་ཚིག་འདི་ཡོད་མ་རེད། དེ་ཡིན་དུས་ཚིག་བརྗོད་བསྐྱར་བཅོས་ཚིག་བརྗོད་ནང་ལ་ནང་གསེས་གསུམ་པ་བྱས་རྗེས། འདེམས་ལྷན་ནས་མཇུག་ཐོན་བསྐོ་གཞག་བྱས་ཏེ། ཉིན་གྲངས་30ནང་ཚུད་བཀའ་ཤག་གི་ལས་འགན་བཀོད་སྒྲིག་ཐུབ་པ་བྱེད་དགོས། ད་འདི་སྐབས་རེ་སྐབས་རེ་ཡང་མ་ཐུབ་པ་དང་དེ་འདྲའི་གི་དཀའ་ངལ་འཕྲད་ཀྱི་ཡོད་ས་རེད། ཨ་ནི་མ་ཐུབ་པའི་དུས་ཚོད་ལ་ཨ་ནི་ཡང་ཐོབ་ཐང་མ་རག་ཡ་དང་དེ་ཚོ་ཅིག་ལས་བྱེད་སོ་སོ་སོར་གྱོང་གུན་འགྲོ་ཡ་གི་གནས་སྟངས་ཆགས་ཀྱི་ཡོད་དུས། འདི་གསར་འཇུག་ཞུས་ཡོད། དོན་ཚན་14པ། འགན་འཛིན་སྡེ་ཚན་གྱི་ལས་བྱེད་གསར་འདེམས། ཚིག་བརྗོད་རྙིང་པ། དང་པོ། འགན་འཛིན་སྡེ་ཚན་གྱི་དྲུང་ལས་དང་དྲུང་གཞོན་ཟུང་དྲུང་བཅས་ཀྱི་གནས་རིམ་དུ་འདེམས་འཇུག་སུ་ཞུགས་པ་ལ། ཀ་པ། བོད་ཀྱི་ཡུལ་མི་རང་ལོ་25ལས་མི་ཉུང་ཞིང་40ལས་མ་བརྒལ་བ་ཟེར་ཡ་དེ་ཚིག་བརྗོད་རྙིང་པ་དེ་རེད། ད་འདི་ལ་བསྐྱར་བཅོས་ཚིག་བརྗོད་ནང་ལོགས་ལ། ད་འདི་ནས་མར་ཚང་མ་ཚིག་བརྗོད་རྙིང་པ་དེ་ཆ་ཚང་ཞིག་མར་སྙན་སྒྲོན་ཞུས། ཨ་ནི་བསྐྱར་བཅོས་ཚིག་བརྗོད་དེ་ཆ་ཚང་ཞིག་མར་སྙན་སྒྲོན་ཞུས་ཆོག་པ་ཞིག་ག་ཚོད་ཚང་མ་ཏོག་ཙམ་འབྲེལ་བ་ཆགས་བསྡད་ཀྱི་འདུག་ཚིག་བརྗོད་རྙིང་པའི་གི་དྲུང་ལས་དང་དྲུང་གཞོན་ཟུང་འབྲེལ་དྲུང་ཆེའི་གནས་རིམ་དུ་ཐད་ཀར་འདེམས་བསྐོ་བྱ་དགོས་རིགས་གནས་རིམ་འདི་དག་ཏུ་གསར་འདེམས་བྱ་རྒྱུར་འདྲི་རྒྱུགས་དང་ངོ་འཕྲད་ངག་རྒྱུགས་ཇི་དགོས་ལས་བྱེད་འདེམས་སྒྲུག་གི་རྒྱུགས་ལེན་གྱི་སྒྲིག་གཞི་ནང་གསལ་ལྟར་གཏན་འབེབས་བྱ་རྒྱུ། ལས་བྱེད་ཡིན་མུས་རིགས་ཀྱི་སྙན་ཤོག་སྡེ་ཚན་གང་ཡིན་དེའི་འགན་འཛིན་ནས་འབུལ་རྒྱུའི་རྒྱབ་གཉེར་ཡོད་པ་དང་། འདས་མ་ཐག་པའི་ལོ་བསྟུད་མ་གསུམ་གྱི་གསང་བའི་སྙན་ཤོག་རེའུ་མིག་དཔྱད་ཞིབ་ཀྱིས། དེའི་ནང་བརྗོད་ཚིག་ངན་པ་གཅིག་ཀྱང་མེད་ན་ངོ་འཕྲད་ངག་རྒྱུགས་སུ་འབོད་འཐུས། ཚོད་ལྟའི་དུས་ཡུན་རིང་གནས་རིམ་གོང་མའི་འོས་མིར་ཞུགས་མི་ཆོག་དྲུང་གཞོན་དང་ཟུང་འབྲེལ་དྲུང་ཆེའི་གནས་རིམ་གྱི་ཐད་ཀར་འདེམས་བསྐོའི་རྒྱུགས་སྤྲོད་ནང་ཞུགས་རྒྱུར་དྲུང་གཞོན་ལ་ལོ་4དང་ཟུང་དྲུང་ལ་ལོ་8། བོད་མིའི་སྒྲིག་འཛུགས་སམ་སྡེ་ཚན་གང་རུང་ནང་འཛིན་སྐྱོང་གི་ལས་མྱོང་ཡོད་དགོས་ཞེས་ད་ལྟ་ཚིག་བརྗོད་གཉིས་པ་ཁྱོན་ཡོངས་ནས་བྱས། ཨ་ནི་བསྐྱར་བཅོས་ཚིག་བརྗོད་དེ་ནང་ལོགས་ལ་འགོ་བརྗོད་དེ་འགན་འཛིན་སྡེ་ཚན་གྱི་ལས་བྱེད་གསར་འདེམས་ཟེར་ཡ་དེ་རང་འཇགས། ད་བསྐྱར་བཅོས་ཚིག་བརྗོད་དོན་ཚན་དང་པོ། འགན་འཛིན་སྡེ་ཚན་གྱི་དྲུང་ལས་གནས་རིམ་དུ་འདེམས་འཇུག་སུ་ཞུགས་པ་ལ། ཀ། བོད་ཀྱི་ཡུལ་མི། རང་ལོ་21ལས་མི་ཉུང་ཞིང་40ལས་མི་བརྒལ་བ་ཟེར་འདི་25ནས་21མར་ཉུང་རུ་བཏང་ཡོད་རེད། དྲུག་ཀ། དྲུང་ལས་གནས་རིམ་དུ་ཐད་ཀར་འདེམས་བསྐོ་བྱ་རྒྱུར་འདྲི་རྒྱུགས་དང་། ངོ་འཕྲད་ངག་རྒྱུགས་ཇི་དགོས་ལས་བྱེད་འདེམས་སྒྲུག་གི་རྒྱུགས་ལེན་སྒྲིག་གཞི་ནང་གསལ་ལྟར་གཏན་འབེབས་བྱ་རྒྱུ། དྲུང་ལས་གནས་རིམ་གྱི་ཐད་ཀར་འདེམས་བསྐོའི་རྒྱུགས་སྤྲོད་ནང་ཞུགས་རྒྱུར་བོད་མིའི་སྒྲིག་འཛུགས་སམ་སྤྱི་སྒེར་སྡེ་ཚན་གང་རུང་ནང་འཛིན་སྐྱོང་གི་ལས་མྱོང་ལོ་4ཡོད་དགོས། དྲུག་པའི་ཁ་པ། ད་འདི་གཉིས་དབྱེ་བ་ཕྱེ་བ་རེད། ལས་བྱེད་ཡིན་མུས་རིགས་ཀྱི་སྙན་ཤོག་སྡེ་ཚན་གང་ཡིན་དེའི་འགན་འཛིན་ནས་འབུལ་རྒྱུའི་རྒྱབ་གཉེར་ཡོད་པ་དང་། འདས་མ་ཐག་པའི་ལོ་བསྟུད་མ་གསུམ་གྱི་གསང་སྙན་ནང་བརྗོད་ཚིག་ངན་པའི་སྐོར་འདེམས་བསྐོ་ལྷན་ཁང་དུ་འགྲེལ་བརྗོད་ཞུས་ཏེ་ལེགས་བཅོས་མ་བྱུང་བའི་སྐྱོན་གནད་ལྷག་རིགས་མེད་ན། ཞབས་ལོ་6ལོན་པ་དྲུང་གཞོན་དང་ཞབས་ལོ་8ལོན་པ་རྣམས་ལ་ཟུང་དྲུང་གནས་རིམ་བར་གྱི་རྒྱུགས་སྤྲོད་དུ་ཞུགས་འཐུས། ད་འདི་དྲུང་ལས་ཀྱི་མཚམས་འདྲ་བོ་ཅིག་བཞག་ཡོད་རེད། འདི་འདེམས་བསྐོ་ལྷན་ཁང་གི་དགོངས་ཚུལ་ཐོག་ནས་ང་ཚོ་བཀའ་ཤག་གིས་མོས་མཐུན་བྱས་པ་ཡིན། དོན་ཚན་15པ། ལས་བྱེད་སྡེ་ཚན་གྱི་ལས་བྱེད་གསར་འདེམས། ཚིག་བརྗོད་རྙིང་པ་གཉིས་པ། ལས་བྱེད་སྡེ་ཚན་གྱི་ལས་བྱེད་དུ་གཏོགས་པ་ཡིན་ན་རང་ལོ་40བར་འདེམས་འཇུག་སུ་ཞུགས་ཆོག་འགོ་བརྗོད་འདི་རང་འཇགས། བསྐྱར་བཅོས་ཚིག་བརྗོད་ནང་ལ་ནང་གསེས་གཉིས་པ། ལས་བྱེད་སྡེ་ཚན་དུ་རང་ལོ་18ནས་42བར་འདེམས་འཇུག་སུ་ཞུགས་ཆོག་ད་འདི་ཁ་སང་སྔོན་མ་ལོ་འདི་མཐོ་དྲགས་ཀྱི་འདུག་ཨ་ནི་ལོ་18མ་འཛིན་གྲྭ་12ཐོན་མཁན་ཡིན་པ་ཡིན་ནའི་འཛུལ་ཞུགས་བྱེད་ས་དགོས་ཀྱི་འདུག་ཟེར་ནས་དགོངས་ཚུལ་བྱུང་བ་སོང་ཙང་། འདི་མར་ལོ་འདི་ཉུང་རུ་བཏང་བཞག་ཡོད་རེད་ཟེར། ལས་བྱེད་སྡེ་ཚན་གྱི་ཚིག་བརྗོད་རྙིང་པ་ནང་ལ་རྒན་དྲུང་གནས་རིམ། ནང་གསེས་གསུམ་པ། རྒན་དྲུང་གནས་རིམ་ཡན་ཆད་དུ་འཛུལ་ཞུགས་བྱེད་མཁན་ལས་བྱེད་ཡིན་ན། གཏན་འབེབས་ལོ་ཚད་ནས་མང་མཐའ་ལོ་5་བར་དམིགས་བསལ་གོ་སྐབས་སྤྲོད་འཐུས། སྙན་ཞུ་སྡེ་ཚན་གང་རིམ་གང་ཡིན་དེའི་གོང་རིམ་ནས་འབུལ་རྒྱུར་རྒྱབ་གཉེར་ཡོད་པ་དང་། འདས་མ་ཐག་པའི་ལོ་བསྟུད་མ་གསུམ་གྱི་གསང་བའི་སྙན་ཞུ་རེའུ་མིག་དཔྱད་ཞིབ་ཀྱིས་དེའི་ནང་བརྗོད་ཚིག་ངན་པ་གཅིག་ཀྱང་མེད་ན་རྒྱུགས་སྤྲོད་དུ་འབུལ་འཐུས། བསྐྱར་བཅོས་ཚིག་བརྗོད་དོན་ཚན་གསུམ་པ། རྒན་དྲུང་གནས་རིམ་ཡན་ཆད་དུ་འཛུལ་ཞུགས་བྱེད་མཁན་ལས་བྱེད་ཡིན་ན། སྒྲིག་གཞི་འདི་ཡི་དོན་ཚན་14་ནང་གསེས་དྲུག་པའི་ཁ་པ་གཞིར་བཟུང་གནས་རིམ་གོང་མའི་རྒྱུགས་སྤྲོད་དུ་ཞུགས་ཆོག་པ་དང་། གཏན་འབེབས་ལོ་ཚད་ནས་མང་མཐའ་ལོ་5་བར་དམིགས་བསལ་གོ་སྐབས་སྤྲོད་འཐུས། ད་འདི་ཚོ་ལས་བྱེད་ཡིན་པ་འདྲ་ཡིན་ནའི་ཤག་དེ་ནས་ཚིག་བརྗོད་རྙིང་པ་འདི་ལ་དོན་ནང་གསེས་བཞི་པ། སྡེ་ཚན་གཉིས་ཀའི་ལས་བྱེད་སུའང་གནས་རིམ་གོང་མར་རྒྱུགས་སྤྲོད་བཀོད་སྒྲིག་བྱུང་བསྟུན་སྔོན་གྱི་ཞབས་ཡུན་ཇི་ཡོད་ཞབས་ལོའི་ཁོངས་སུ་བརྩི་རྒྱུ་ཡང་ཞབས་ཡུན་སྔ་མའི་སྡེབ་གསོག་གུང་སེང་རྩིས་འཁུར་མི་ཆོག་ཟླ་དྲུག་ཚོད་ལྟ་ངེས་པར་བརྒྱུད་དགོས། བསྐྱར་བཅོས་ཚིག་བརྗོད་ནང་གསེས་བཞི་པ། ལས་བྱེད་སུའང་གནས་རིམ་གོང་མར་རྒྱུགས་སྤྲོད་བཀོད་སྒྲིག་བྱུང་བསྟུན་སྔོན་གྱི་ཞབས་ཡུན་ཇི་ཡོད་ཞབས་ལོའི་ཁོངས་སུ་བརྩི་རྒྱུ་ཡང་ཞབས་ཡུན་སྔ་མའི་སྡེབ་གསོག་གུང་སེང་རྩིས་འཁུར་མི་ཆོག་ཅིང་། དེ་གུང་སེང་དེ་དག་ཆ་གཅིག་པོ་རེད། ཟླ་དྲུག་ཚོད་ལྟ་ངེས་པར་བརྒྱུད་དགོས། གནས་རིམ་གོང་མའི་ཟླ་དྲུག་ཚོད་ལྟའམ་ཕར་འགྱངས་ནས་གནས་རིམ་སྔ་མར་ཕྱིར་ལོག་བྱུང་ཚེ་གནས་རིམ་སྔ་མའི་བྲལ་མཚམས་དེ་སྔ་གང་ཡིན་དེར་འཇོག་དགོས། དོན་ཚན་16་པ། ལས་བྱེད་གནས་སྤར་དང་བཀོད་སྒྲིག་འཕོ་ལེན། དང་པོ། ནང་གསེས་དང་པོ། ཚིག་བརྗོད་རྙིང་པ། སྡེ་ཚན་གཉིས་ཀའི་ལས་བྱེད་རྣམས་ཚོད་ལྟའི་དུས་ཡུན་ཕུད་པའི་གནས་རིམ་གཅིག་ཏུ་མུ་མཐུད་ཞབས་ལོ་7་ཧྲིལ་པོ་ལོན་པ་རྣམས་གནས་རིམ་གོང་མར་གནས་སྤར་བྱ་རྒྱུའི་འོས་ཆོས་ཚང་བ་ཡིན། ལས་དོན་མཚམས་འཇོག་བྱེད་དུ་བཅུག་པ་དང་ཕོགས་མེད་གུང་སེང་བཅས་ཀྱི་དུས་ཡུན་གོང་གསལ་ཞབས་ལོའི་ཁོངས་སུ་མི་བརྩི། འགོ་བརྗོད་འདི་རང་འཇགས། བསྐྱར་བཅོས་ཚིག་བརྗོད་དང་པོ། ལས་བྱེད་རྣམས་གནས་རིམ་གཅིག་ཏུ་མུ་མཐུད་ཞབས་ལོ་7་ཧྲིལ་པོ་ལོན་པ་རྣམས་གནས་རིམ་གོང་མར་གནས་སྤར་བྱ་རྒྱུའི་འོས་ཆོས་ཚང་བ་ཡིན། ལས་དོན་མཚམས་འཇོག་བྱེད་དུ་བཅུག་པ་དང་། གཞུང་འབྲེལ་མིན་པའི་སློབ་སྦྱོང་གུང་སེང་། ཕོགས་མེད་གུང་སེང་བཅས་ཀྱི་དུས་ཡུན་རྣམས་གོང་གསལ་ཞབས་ལོའི་ཁོངས་སུ་མི་བརྩི་ཞིང་། དམིགས་བསལ་ནད་དགོངས་དང་ནད་དགོངས་འཕར་མ་ཇི་ཞུས་རྣམས་ཕོགས་བབ་50%་དང་25་ཇི་ཡིན་ཞབས་ལོ་རྩིས་འཁུར་བྱེད་དགོས། ནང་གསེས་གཉིས་པ། ཚིག་བརྗོད་རྙིང་པ། ལོ་ལྟར་སྤྱི་ཟླ་དང་པོ་དང་བདུན་པ་སོ་སོར་ཞབས་ལོ་7་ལོངས་པའི་གནས་རིམ་གཅིག་པའི་ལས་བྱེད་ཡོངས་རྫོགས་ཀྱི་འདས་མ་ཐག་པའི་ལོ་གསུམ་གྱི་གསང་སྙན་རེའུ་མིག་སྤྱི་དང་ཁྱད་པར་གནས་སྤར་འོས་མིན་གྱི་རེའུ་མིག་ལ་ཞིབ་འཇུག་གིས་བརྗོད་ཚིག་ངེས་པ་གཅིག་ཀྱང་མེད་པ་དང་། གནས་སྤར་འོས་པའི་རྒྱབ་གཉེར་ཡོད་རིགས་རྣམས་གནས་སྤར་བྱ་རྒྱུའི་མིང་ཐོ་རྒན་གཞོན་གྲལ་རིམ་གཞིར་བཟུང་གིས་བཟོས་ཏེ་གནས་རིམ་གོང་མར་གནས་སྤར་བྱ་རྒྱུ་དང་། ཟླ་དྲུག་ནང་ཚུན་གནས་རིམ་གོང་མའི་ས་མིག་སྟོང་པ་མ་ཐོན་ན་འོས་མི་སྒེར་དེར་གནས་རིམ་གོང་མར་གནས་སྤར་བྱ་རྒྱུ་དང་། གནས་སྤར་འདི་རིགས་གནས་སྤར་གྱི་བརྒྱ་ཆའི་ནང་བརྩི་མི་དགོས། བསྐྱར་བཅོས་ཚིག་བརྗོད། འདི་དང་པོ་འདི་ཚིག་ཚུར་གྲངས་ཀ་ལ་བཟོས་པ་རེད། ལོ་ལྟར་སྤྱི་ཟླ་དང་པོའི་ཚེས་བདུན་པ་སོ་སོར་ཞབས་ལོ་7་ལོངས་པའི་གནས་རིམ་གཅིག་པའི་ལས་བྱེད་ཡོངས་རྫོགས་ཀྱི་འདས་མ་ཐག་པའི་ལོ་གསུམ་གྱི་གསང་སྙན་རེའུ་མིག་སྤྱི་དང་། ཁྱད་པར་གནས་སྤར་འོས་མིན་གྱི་རེའུ་མིག་ལ་ཞིབ་འཇུག་གིས་བརྗོད་ཚིག་ངན་པ་གཅིག་ཀྱང་མེད་པ་དང་། གནས་སྤར་འོས་པའི་རྒྱབ་གཉེར་ཡོད་རིགས་རྣམས་གནས་སྤར་བྱ་རྒྱུའི་མིང་ཐོ་རྒན་གཞོན་གྲལ་རིམ་གཞིར་བཟུང་གིས་བཟོས་ཏེ་གནས་རིམ་གོང་མར་གནས་སྤར་བྱ་རྒྱུ་དང་། ཟླ་དྲུག་ནང་ཚུན་གནས་རིམ་གོང་མའི་ས་མིག་སྟོང་པ་མ་ཐོན་ན། བཀའ་ཤག་ལ་སྔོན་བརྡ་བཏང་སྟེ་ལས་བྱེད་དེ་རིགས་གནས་རིམ་གོང་མར་གནས་སྤར་བྱ་རྒྱུ། ཞབས་ལོའི་གནས་སྤར་འདི་རིགས་གནས་སྤར་གྱི་བརྒྱ་ཆའི་ནང་བརྩི་མི་དགོས། ད་འདི་བཀའ་ཤག་གིས་སྔོན་ལ་ཧ་གོ་དགོས་ཡ་གལ་ཆེན་པོ་ཞིག་ཡིན་དུས། ཨ་ནི་སྔོན་བརྡ་བཏང་ཡ་ཅིག་བཅུག་བཞག་ཡོད་རེད། ཚིག་བརྗོད་རྙིང་པ་ནང་གསེས་བཞི་པ། གནས་རིམ་གོང་མར་གནས་སྤར་ཆེད་ས་མིག་སྟོང་པ་ཡོད་པ་དང་། གནས་རིམ་འོག་མའི་ལས་བྱེད་གནས་རིམ་དེར་ཚོད་ལྟ་དང་ཕོགས་མེད་གུང་སེང་དུས་ཡུན་ཕུད་ལོ་2་ལས་ལྷག་ཞབས་ཞུས་ཟིན་པ། གསང་སྙན་རེའུ་མིག་གི་བརྗོད་ཚིག་ལེགས་ཤོས་མང་བ་ཡོད་པ་བཅས་བྱུང་ན་རྒན་རིམ་ལྟར་གནས་སྤར་བྱ་འཐུས། བསྐྱར་བཅོས་ཚིག་བརྗོད་བཞི་པ། གནས་རིམ་གོང་མར་གནས་སྤར་ཆེད་ས་མིག་སྟོང་པ་ཡོད་པ་དང་། བཀའ་ཤག་གིས་གནས་རིགས་བྱེ་བྲག་པའམ་དུ་མར་དགོས་མཁོའི་ལས་བྱེད་ཁ་སྐོང་གི་ཞུ་སྐུལ་འབྱོར་ཚེ། སྒྲིག་གྲལ་སྤྱི་ཡི་སྡེ་ཚན་ཁོངས་གནས་རིམ་འོག་མའི་ལས་བྱེད་གནས་རིམ་དེར་ཚོད་ལྟ་དང་ཕོགས་མེད་གུང་སེང་དུས་ཡུན་ཕུད་ལོ་2་ལས་ལྷག་ཞབས་ཞུས་ཟིན་པ། གསང་སྙན་རེའུ་མིག་གི་བརྗོད་ཚིག་ལེགས་ཤོས་མང་བ་ཡོད་པ་བཅས་བྱུང་ན་རྒན་རིམ་ལྟར་གནས་སྤར་བྱ་འཐུས་ཟེར་ཡ་འདི། ད་སྒྲིག་གྲལ་སྤྱི་དང་ཨ་ནི་དབྱེ་བ་གཞན་པ་འདི། ཁྱད་ལས་ཟེར་ཡ་འདི་ཆགས་འགྲོ་གི་ཡོད་རེད། སྒྲིག་གྲལ་སྤྱི་གི་སྡེ་ཚན་ནང་ལ་ད་ཁྱད་ལས་འདི་ནང་ལ་བཏང་མི་དགོས་ཡ་གཙོ་བོ་གཙོ་འདོན་བྱེད་དགོས་སྐོར་སྒྲིག་གཞི་གཞིར་བཟུང་བྱས་ནས། ནང་གསེས་བདུན་པའི་གི་ཚིག་བརྗོད་རྙིང་པ། ཆེས་མཐོའི་ཁྲིམས་ཞིབ་ཁང་དང་ཚོགས་དྲུང་ལས་ཁུངས། རང་དབང་ལྡན་པའི་སྡེ་ཚན་གྱི་ལས་ཁུངས་ཁག་བཅས་ཀྱི་ས་མིག་གཏན་འབེབས་ལྟར་གྱི་དགོས་མཁོའི་ལས་བྱེད་བཀོད་སྒྲིག་དང་། འཕོ་ལེན་མ་གནང་གོང་ཁུངས་སོ་སོར་གོ་བསྡུར་དགོས་རྒྱུ། ཆེས་མཐོའི་ཁྲིམས་ཞིབ་ཁང་གི་དབུས་སའི་ལས་བྱེད་ནང་ཁུལ་གནས་སྤོ་དགོས་རིགས་ཆེས་མཐོའི་ཁྲིམས་ཞིབ་ཁང་ནས་བྱ་རྒྱུ། བྱས་འདི་ལ་བསྐྱར་བཅོས་ཚིག་བརྗོད་ནང་གསེས་བདུན་པ། ཆེས་མཐོའི་ཁྲིམས་ཞིབ་ཁང་དང་ཚོགས་དྲུང་ལས་ཁུངས། རང་དབང་ལྡན་པའི་སྡེ་ཚན་གྱི་ལས་ཁུངས་ཁག་བཅས་ཀྱི་ས་མིག་གཏན་འབེབས་ལྟར་གྱི་དགོས་མཁོའི་ལས་བྱེད་བཀོད་སྒྲིག་དང་། འཕོ་ལེན་མ་གནང་གོང་ཁུངས་སོ་སོར་གོ་བསྡུར་དགོས་རྒྱུ། ཆེས་མཐོའི་ཁྲིམས་ཞིབ་ཁང་དང་སྤྱི་ཁྱབ་རྩིས་ཞིབ་ལས་ཁང་གིས་དབུས་སའི་ལས་བྱེད་ནང་ཁུལ་གནས་སྤོ་དགོས་རིགས་ཁུངས་སོ་སོ་ནས་ཐག་བཅད་དེ་གསལ་བསྒྲགས་དང་། འདེམས་བསྐོ་ལྷན་ཁང་དང་བཀའ་དྲུང་ཡིག་ཚང་ལ་བརྡ་སྤྲོད་བྱ་རྒྱུ། ཡང་ཁུངས་སོ་སོ་ནས་གནས་སྤོས་བྱས། ཨ་ནི་འདེམས་ལྷན་དང་བཀའ་དྲུང་ཡིག་ཚང་གིས་ཧ་མ་གོ་བ་དེ་འདྲ་ཡོང་གི་འདུག་དེ་ཡིན་དུས་ཙམ་པ་འདི་གས་ཀྱི་ག་བ་ག་བ་འཕོས་ཡོད་མེད་འདི་གས་དེ་ཤེས་དགོས་ཡ་དེ་གལ་ཆེན་པོ་ཡིན་པ་སོང་ཙང་དེ་བཅུག་པ་རེད། དོན་ཚན་18པ། འགོ་བརྗོད་འཕྲལ་སེལ་ལས་བྱེད། ནང་གསེས་དང་པོ། ཚིག་བརྗོད་རྙིང་པ། ལས་བྱེད་སྡེ་ཚན་གྱི་ལས་བྱེད་ས་མིག་སྟོང་པ་ལུགས་མཐུན་གྱིས་བསྐང་རྒྱུར་ཟླ་བ་གཅིག་ལྷག་འགོར་སྐྱོན་ཡོང་གཞི་ཡོད་ན། གནས་ཚད་ཚང་བའི་འཕྲལ་སེལ་ལས་བྱེད་ས་མིག་གང་ཡིན་དེའི་ཕོགས་རིམ་ཐོག་ཟླ་བ་གསུམ་ལས་མ་བརྒལ་བའི་དུས་ཡུན་རིང་སྡེ་ཚན་སོ་སོའི་འགན་འཛིན་གྱིས་བསྐོ་གཞག་བྱ་འཐུས། ཟླ་བ་གསུམ་ལས་བརྒལ་བའི་དུས་ཡུན་རིང་བསྐོ་གཞག་བྱ་དགོས་རིགས་འོས་མིའི་ཤེས་ཚད་ལོ་རྒྱུས་ཞིབ་བཀོད་ཀྱིས་ལས་བྱེད་འདེམས་བསྐོ་ལྷན་ཁང་ནས་བཀའ་འཁྲོལ་ཞུ་དགོས། འགོ་བརྗོད་རང་འཇགས། དྲུང་ལས་དང་དེ་མན་གྱི་ཟེར་ད་འདི་ཆགས་འགྲོ་གི་རེད། ས་མིག་སྟོང་པ་ལུགས་མཐུན་གྱིས་བསྐང་རྒྱུར་ཟླ་བ་གསུམ་ལྷག་འགོར་སྐྱོན་ཡོང་གཞི་ཡོད་ན། གནས་ཚད་ཚང་བའི་འཕྲལ་སེལ་ལས་བྱེད་ས་མིང་གང་ཡིན་དེ་ཕོགས་རིམ་ཐོག་ཟླ་བ་གསུམ་ལས་མ་བརྒལ་བའི་དུས་ཡུན་རིང་སྡེ་ཚན་སོ་སོའི་འགན་འཛིན་གྱིས་བསྐོ་གཞག་བྱ་འཐུས། ཟླ་བ་གསུམ་ལས་བརྒལ་བའི་དུས་ཡུན་རིང་བསྐོ་གཞག་བྱ་དགོས་རིགས་འོས་མིའི་ཤེས་ཚད་ལོ་རྒྱུས་ཞིབ་བཀོད་ཀྱིས་བཀའ་ཤག་བརྒྱུད་ལས་བྱེད་འདེམས་བསྐོ་ལྷན་ཁང་ནས་བཀའ་འཁྲོལ་ཞུ་དགོས། དེ་ཡང་བཀའ་ཤག་གིས་ཧ་གོ་དགོས་པ་ད་འདི་ཇུས་གཏོགས་བྱས་སྐད་ཆ་མ་རེད། འདི་ཤེས་ཡག་གི་ཆེད་དུ། དེ་ནས་ནང་གསེས་གཉིས་པ། ཚིག་བརྗོད་རྙིང་པ། ས་མིག་མེད་པར་དམིགས་བསལ་ལས་དོན་འཕར་མ་ཞིག་གི་ཆེད་དུ་འཕྲལ་སེལ་ལས་བྱེད་བསྐོ་གཞག་བྱ་དགོས་ཤར་ཚེ། ལས་བྱེད་རང་ལས་དོན་དང་མི་འགྲོའི་གནས་ཚད་ལ་གཞིགས་པའི་ལས་བྱེད་སྡེ་ཚན་གྱི་གནས་རིམ་གང་འོས་ཀྱི་ཕོགས་རིམ་དུ་ཟླ་བ་གསུམ་ལས་མ་བརྒལ་བའི་དུས་ཡུན་རིང་ཕོགས་གྲོན་དགོས་དངུལ་འཕར་མ་ཞུ་དགོས་མེད་ན། སྡེ་ཚན་སོ་སོའི་འགན་འཛིན་གྱིས་བསྐོ་གཞག་བྱ་འཐུས། ཟླ་བ་གསུམ་ལས་བརྒལ་བའི་དུས་ཡུན་རིང་བསྐོ་གཞག་བྱ་དགོས་རིགས་འོས་མིའི་ལོ་རྒྱུས་ཞིབ་བཀོད་ཀྱིས་ལས་བྱེད་འདེམས་བསྐོ་ལྷན་ཁང་ནས་བཀའ་འཁྲོལ་ཞུ་དགོས་ཤིང་། དེ་ཡང་ཕོགས་གྲོན་དགོས་དངུལ་འཕར་མ་ཞུ་དགོས་ཀྱི་བཀའ་འཁྲོལ་ཐོབ་ཡོད་མེད་གསལ་འགོད་ཀྱིས་འདེམས་ལྷན་དུ་བཀའ་འཁྲོལ་ཞུ་དགོས། དགོས་དངུལ་བཀའ་འཁྲོལ་མ་བྱུང་བར་བསྐོ་གཞག་མི་ཆོག་ཟེར་ཡ་དེ་རེད། དེ་གི་བསྐྱར་བཅོས་ཚིག་བརྗོད་ནང་ས་མིག་མེད་པར་དམིགས་བསལ་ལས་དོན་འཕར་མ་ཞིག་གི་ཆེད་དུ་འཕྲལ་སེལ་ལས་བྱེད་བསྐོ་གཞག་བྱ་དགོས་ཤར་བའམ། ལས་བྱེད་གང་ཞིག་ཟླ་གསུམ་ཡན་དགོངས་པ་ཞུ་འཁྲོལ་བྱུང་ཚབ་ཏུ་ཟླ་བ་གསུམ་ལས་མ་བརྒལ་བའི་དུས་ཡུན་རིང་ཕོགས་གྲོན་དགོས་དངུལ་འཕར་མ་ཞུ་དགོས་མེད་ན། སྡེ་ཚན་སོ་སོའི་འགན་འཛིན་གྱིས་བསྐོ་གཞག་བྱ་འཐུས། ཟླ་བ་གསུམ་ལས་བརྒལ་བའི་དུས་ཡུན་རིང་བསྐོ་གཞག་བྱ་དགོས་རིགས་འོས་མིའི་ལོ་རྒྱུས་ཞིབ་བཀོད་ཀྱིས་བཀའ་ཤག་བརྒྱུད་ལས་བྱེད་འདེམས་བསྐོ་ལྷན་ཁང་ནས་བཀའ་འཁྲོལ་ཞུ་དགོས། དོན་ཚན་ནང་གསེས་བཞི་པ། འགན་འཛིན་སྡེ་ཚན་གྱི་ལས་བྱེད་གནས་རིམ་དུ་ས་མིག་ཚིག་བརྗོད་རྙིང་པ། འགན་འཛིན་སྡེ་ཚན་གྱི་ལས་བྱེད་གནས་རིམ་དུ་ས་མིག་སྟོང་པ་ཡོད་མེད་ཇི་ལྟར་ཡང་། འཕྲལ་སེལ་ལས་བྱེད་བསྐོ་གཞག་བྱེད་མི་ཆོག་ཅིང་། ས་མིག་སྟོང་པ་རྒྱུན་རིང་ལུས་པ་བྱུང་ཚེ་ལས་བྱེད་སྒྲིག་གཞི་ལྟར་འགན་འཛིན་སྡེ་ཚན་གྱི་ལས་བྱེད་གཞན་ཞིག་ལ་མཉམ་འཇོག་ལས་འགན་སྤྲད་རྒྱུ། དྲུང་གཞོན་ལས་རོགས་ཀྱི་གནས་རིམ་ཡིན་ན་སྡེ་ཚན་འགན་འཛིན་གྱི་གནས་རིམ་དུ་ཡོད་པའི་ལས་བྱེད་སྡེ་ཚན་གྱི་ལས་བྱེད་གཅིག་ལས་ཚབ་ཏུ་བསྐོ་རྒྱུ། གང་འོས་བྱ་རྒྱུ་དང་། འདིའང་དུས་ཡུན་ལོ་གཅིག་ལས་མ་བརྒལ་བ་དགོས་རྒྱུ། འཕྲལ་སེལ་ལས་བྱེད་རྣམས་ལ་སྡོད་ཁང་དང་གསོག་དངུལ། བགྲེས་ཡོལ་བཅས་ཀྱི་ཐོབ་ཐང་མེད་ཅིང་། གཏན་འཇགས་ལས་བྱེད་འོས་གཞིར་ཞུགས་སྐབས་ཀྱང་སྤྱི་མཚུངས་འགྲན་བསྡུར་བྱ་རྒྱུ་ལས་དམིགས་བསལ་གྱི་ཐོབ་ཐང་གང་ཡང་མེད། ཚིག་བརྗོད། བསྐྱར་བཅོས་ཚིག་བརྗོད་བཞི་པ། དྲུང་གཞོན་དང་དེ་ཡན་གྱི་གནས་རིམ་དུ་ས་མིག་སྟོང་པ་ཡོད་མེད་ཇི་ལྟར་ཡང་འཕྲལ་སེལ་ལས་བྱེད་བསྐོ་གཞག་བྱེད་མི་ཆོག་ཅིང་། ས་མིག་སྟོང་པ་རྒྱུན་རིང་ལུས་པ་བྱུང་ཚེ་གནས་རིམ་འོག་མའི་ལས་བྱེད་གཞན་ཞིག་ལ་མཉམ་འཇོག་ལས་འགན་སྤྲད་རྒྱུའམ་དོན་ཚན་16པའི་ནང་གསེས་བརྒྱད་པ་ནང་གསལ་ལྟར་ལས་ཚབ་བསྐོ་གཞག་བྱས་ཆོག་གཏན་འཇགས་ལས་བྱེད་མ་ཡིན་པའི་འཕྲལ་སེལ་ལས་བྱེད་རྣམས་ལ་བསྐོ་གཞག་བཀོད་ཁྱབ་ནང་གསལ་གྱི་ཕོགས་དང་ཁེ་ཕན་ཁག་མ་གཏོགས་ལས་བྱེད་སྤྱི་མཚུངས་ཀྱི་ཐོབ་ཐང་མེད་ཅིང་། གཏན་འཇགས་ལས་བྱེད་ཀྱི་རྒྱུགས་སྤྲོད་དུ་ཞུགས་སྐབས་ཀྱང་སྤྱི་མཚུངས་འགྲན་བསྡུར་ཞུ་རྒྱུ་ལས་དམིགས་བསལ་གྱི་ཐོབ་ཐང་གང་ཡང་མེད། དེ་ང་སྔོན་མ་ལས་བྱེད་ཡིན། ང་བཅུག་རོགས་བྱེད་ཟེར་ལབ་ཡ་དེ་འདྲ་ཡོད་མ་རེད། ཡང་གཞུང་ཞབས་ནང་འཛུལ་དགོས་ཀྱི་ཡོད་ན་ཁོ་སྤྱི་མཚུངས་བྱས་འགྲོ་དགོས་ཀྱི་ཡོད་རེད། དོན་ཚན་ག་ཚོད་ཚིག་བརྗོད་རྙིང་པ་ནང་ལ་མེད་པ་ཅིག་བསྐྱར་བཅོས་ཚིག་བརྗོད་ནང་ལ་དོན་ཚན་ལྔ་པ་གསར་འཇུག་ཆགས་འགྲོ་གི་འདུག་འདི་རྒས་ཡོལ་ལམ་ལས་འཁྱུར་དུས་མཚམས་སླེབས་ཚེ། ལས་འཁྱུར་དུས་མཚམས་སླེབས་ཚེ་ལྡོག་མེད་དབང་གིས་དུས་ཐོག་ཚབ་གསར་ལས་བཅར་མ་ཐུབ་པ་བྱུང་ཚེ། བཀའ་ཤག་གིས་མང་མཐའ་ཟླ་བ་གསུམ་རིང་གནས་རིམ་དང་ཕོགས་རིམ་དེ་རང་ཐོག་འཕྲལ་སེལ་བསྐོ་གཞག་བྱས་འཐུས། དེ་ལས་བརྒལ་བར་བསྐོ་གཞག་དགོས་ཚེ། བཀའ་ཤག་གིས་རྒྱབ་གཉེར་དང་བཅས་འདེམས་ལྷན་ནས་བཀའ་འཁྲོལ་ཞུ་དགོས། དེ་འདྲའི་གནས་སྟངས་ཁ་ཤས་ཁ་ཤས་ཡོང་གི་འདུག་དེ་ཚོ་ཡང་གནས་སྟངས་ཡོང་བའི་སྐབས་ལ་སྒྲིག་གཞི་ནང་ལོགས་ལ་མ་འཁོད་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་སྒྲིག་གཞི་འགལ་ཡག་གི་གནས་སྟངས་ཆགས་ཡོང་གི་འདུག 20པ། ཚིག་བརྗོད་རྙིང་པ། ལས་བྱེད་པར་ཉེས་ཆད། འགན་འཛིན་སྡེ་ཚན་དང་ལས་བྱེད་སྡེ་ཚན་གཉིས་ཀའི་ལས་བྱེད་སུ་ཞིག་ལ་ཉེས་སྐྱོན་ར་འཕྲོད་བྱུང་སྟེ་གནས་སྤར་བཀག་སྐྱིལ་ལམ། གནས་རིམ་ཕབ་པ། འབྲེལ་ཡོད་སྔ་སྣུར་རྩ་དགོངས་སྤྲོད་པ། གནས་དབྱུང་གཏོང་བ་བཅས་གང་རུང་གི་འཆར་གཞི་བཀའ་ཤག་གིས་ཕུལ་རིགས་ལ་ལས་བྱེད་འདེམས་བསྐོ་ལྷན་ཁང་གིས་རྟོག་ཞིབ་ཀྱིས་འོས་འཚམས་ལ་ཉེས་ཆད་གཏོང་རྒྱུ་དང་། འོས་འཚམས་མིན་རིགས་འཆར་གཞི་ཕྱིར་སློག་དང་འདྲི་རྩད་བྱ་དགོས་རིགས་མཐིལ་ཕྱིན་བྱེད་དགོས། དགོངས་བརྗོད་རང་འཇགས། བསྐྱར་བཅོས་ཚིག་བརྗོད། འགན་འཛིན་སྡེ་ཚན་དང་ལས་བྱེད་སྡེ་ཚན་གཉིས་ཀའི་ལས་བྱེད་སུ་ཞིག་རང་ཉིད་ཀྱི་ལས་འགན་མི་ཐེག་པའམ། ཚབས་ཆེའི་ངན་སྤྱོད་སྤེལ་བ། ད་ཉེས་སྐྱོན་ར་འཕྲོད་ཟེར་ཡ་དེ་ཚབ་ལ། ལས་འགན་མི་ཐེག་པའམ་ཚབས་ཆེའི་ངན་སྤྱོད་སྤེལ་བ། ལས་བྱེད་པའི་འོས་ཆོས་མ་ཚང་བར་གྱུར་པའི་གནས་སྟངས་བྱུང་སྟེ། གནས་སྤར་བཀག་སྐྱིལ་ལམ་གནས་རིམ་ཕབ་པ། འབྲེལ་ཡོད་སྔ་སྣུར་རྩ་དགོངས་སྤྲོད་པ། གནས་དབྱུང་གཏོང་བ་བཅས་གང་རུང་གི་འཆར་གཞི་བཀའ་ཤག་གིས་ཕུལ་རིགས་ལ། ལས་བྱེད་འདེམས་བསྐོ་ལྷན་ཁང་གིས་རྟོག་ཞིབ་ཀྱིས་འོས་འཚམས་ལ་ཉེས་ཆད་གཏོང་རྒྱུ་དང་། འོས་འཚམས་མིན་རིགས་འཆར་གཞི་ཕྱིར་སློག་དང་འདྲི་རྩད་བྱ་དགོས་རིགས་མཐིལ་ཕྱིན་བྱེད་དགོས། ཁྲིམས་འཆར་ལ་རྒྱབ་སྐྱོར་གནང་མཁན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་21པ་གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་རྒྱབ་སྐྱོར་ཞུ་གི་ཡོད། ཁྲིམས་འཆར་འདི་ཚུད་པ་ལ་དགག་བྱ་མེད་པ་སོང་ཙང་ཚུད་པ་ཡིན། འདིའི་ཐོག་ལ་བརྗོད་པ་དང་པོའི་ཐོག་ལ་ཕེབས་ཡིན། ད་ཚང་མས་མཁྱེན་གྱི་རེད། བརྗོད་པ་དང་པོ་ཟེར་དུས་ད་ལྟ་འཆར་ཟིན་གྱི་ཚིག་དོན་ལ་གསལ་བཤད་དང་ཨ་ནི་ཆ་རྐྱེན་སོ་སོའི་དགོས་པ་དམིགས་ཡུལ་ཁྱབ་ཚད་དེ་ཚོ་སྐོར་ལ་འགྲེལ་བརྗོད་དགོས་རེད་མ་གཏོགས་འོང་སྤྱི་ཡོངས་ཀྱི་བགྲོ་གླེང་དང་བཟོ་བཅོས་གྲོས་འཆར་བཏོན་ཆོག་གི་ཡོད་མ་རེད། ཨ་ནི་བརྗོད་པ་གཉིས་པའི་སྐབས་སུ་བགྲོ་གླེང་དང་ཨ་ནི་བཟོ་བཅོས་གྲོས་འཆར་ཡོད་ན་རིམ་པས་བཏོན་ནས་གཏན་འབེབས་བྱེད་དགོས་ཡ་གི་གནས་སྟངས་ཐུགས་རྗེ་ཆགས་བསྡད་རེད་ཟེར་སྙན་སེང་ཞུ་ཡ་ཡིན། བརྗོད་པ་དང་པོ། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས། དཔལ་ལྡན་ཚོགས་གཙོ་མཆོག་ལས་བྱེད་འདེམས་བསྐོ་ལྷན་ཁང་གི་སྒྲིག་གཞི་དོན་ཚན་13པའི་ནང་གསེས་གཉིས་པ་འདི་ནང་ལ་ཡ་བཀའ་ཤག་གི་ས་མིག་ཁ་སྐོང་ཞུ་སྐུལ་བྱས་པའི་གནས་རིམ་སོ་སོ་ཟེར་འདིའི་ཐོག་ལ་ཡ་དོགས་འདྲི་ཞུ་ཡ་ཞིག་འདུག་སྒྲིག་གཞི་ལ་ཡ་ཁ་གསལ་བོ་ཡོང་ཡ་ཆེད་དུ། དཔེར་ན། དྲུང་འཕར་གཅིག་དྲུང་སྤྱི་ལ་བསྐོ་གི་ཡོད་པ་བྱས། དྲུང་འཕར་གཞོན་པ་གཅིག་དྲུང་སྤྱི་ལ་བསྐོས། དྲུང་འཕར་རྒན་པ་འདི་དྲུང་འཕར་གནས་རིམ་གཅིག་པ་ཡིན་ནའི་གི་མ་གིའི་བར་ལྷག་བསྡད་པ་འདི་དྲུང་འཕར་གཞོན་པ་ཡ་དྲུང་འཕར་གཅིག་གནས་རིམ་གཅིག་པ་ཡིན་ནའི་གི་ཁོ་ལས་ཆུང་བ་གཅིག་དྲུང་སྤྱི་ལ་ཡར་བསྐོས་དུས་ཙམ་པ་དྲུང་འཕར་འདི་ལ་ཡ་དྲུང་སྤྱི་གི་གསོལ་ཕོགས་འདི་རག་གི་ཡོད་རེད། འགན་འདི་འཁྱེར་བའི་སྐབས་ལ། དྲུང་འཕར་རྒན་པ་འདི་ལ་ཡ་འདི་རག་གི་ཁོ་ལས་འགན་བཀོད་སྒྲིག་གནང་མེད་པ་སོང་ཙང་ས་མིག་འདི་ལ་སྐྱེས་མེད་པ་སོང་ཙང་། ཁོའི་གི་ཐོག་ནས་སྤྱིར་བཏང་ང་ཚོས་ད་ལྟ་བར་དུ་སྔོན་མ་ཞུ་སྲོལ་དེ་འདྲ་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་འདི་གའི་ཚང་མ་ལོ་ཨིན་སྐད་ཐོག་ལ་ཞུས་པ་ཡིན་ན། Jack of all trade, master of none ལབ་པ་རེད། ཚང་མ་ལོ་གནས་རིམ་གཅིག་པ་ཡིན་པ་ཡིན་ན་གནས་རིམ་འདི་ག་འདྲས་ཅིག་སྒང་ལ་ཡིན་ནའི་གི་ལས་འགན་ཐུབ་ཀྱི་ཡོད་ཟེར་བ་རེད། བྱས་ཙང་དེ་འདྲ་ཡིན་དུས་ཙམ་པ། ལས་བྱེད་གནས་རིམ་གཅིག་པ་ཡོད་ཡིན་པ་ཅིག་རྒན་པ་དེ་མར་བཞག་དུས་ཙམ་པ། ཁོའི་གི་སེམས་ཁམས་དང་དེ་འདྲའི་ཐོག་ནས་དོགས་པ་ག་ས་དོགས་ཕོག་འགྲོ་ཡ་ད་དེ་འདྲའི་ཅིག་མ་ཡོང་བའི་གི་ཉེན་ཁ་མེད་པ་དང་ཡང་དྲུང་འཕར་གཅིག་དྲུང་སྤྱི་ལ་བསྐོས་རྒྱུ་འདིའི་བར་ལ་ཡ་ཡང་དྲུང་འཕར་གཅིག་བར་ལ་ཡ་དྲུང་འཕར་རྒན་པ་གཅིག་ཁོའི་བར་ལ་ལས་ཀ་བྱེད་དུས་ཙམ་པ། གནས་རིམ་ནི་དངོས་གནས་ཀྱི་གནས་རིམ་ནི་གཞུང་གི་འདི་གདན་ཐོབ་ཀྱི་ཐོག་ནས་གཅིག་པ་རེད་དེ། ཡང་དེ་འདྲའི་གི་དབྱེ་བ་དེ་འདྲས་ཆགས་དུས་ཙམ་པ། འདི་སྒྲིག་གཞིའི་ནང་ལ་ཡ་དེ་ཚོའི་ཐང་ལ་ས་མིག་ཁ་སྐོང་བྱེད་ཕྱོགས་ཐོག་ལ་ཡ་གསལ་བོ་གང་ཡང་མེད་པ་སོང་ཙང་འདིའི་ཐོག་ལ་ཡ་གསལ་བོ་ཆགས་ཡ་གི་བརྒྱུད་ལམ་དང་ཕྱག་ལས་གནང་ཕྱོགས་ཐོག་ལ་ཡ་དགོངས་པ་བཞེས་ཕྱོགས་ག་འདྲས་ཡིན་ན་ཞེས་གསལ་ཁ་ཞིག་དགོས་འདུག་ཞུ་ཡ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་གནས་རིམ་གོང་མ་གཅིག་ས་མིག་སྟོང་པ་ཐོན་པའི་སྐབས་ལ། སྤྱི་ཡོངས་ཀྱི་ད་ལྟ་བར་དུ་འགྲོ་སྟངས་འདྲ་བོ་འདི། ཨ་ནི་གནས་རིམ་ག་ཚོད་ད་དྲུང་འཕར་ནས་ཡར་དྲུང་སྤྱི་སུ་སླེབས་ཀྱི་ཡོད་པ་ཡིན་ནའི་རེད། ད་ལྟ་ཡོད་བསྡད་པའི་གི་དཔེར་ན་དྲུང་སྤྱི་འདྲ་བོ་བྱས་ན། དྲུང་སྤྱི་ཚང་མ་ལོ་སོ་སོ་སོའི་ས་མིག་ཐོག་ལ་ཡར་ཕྱག་ལས་གནང་ནས་བཞུགས་བསྡད་ཡོད་རེད། དེ་ཡིན་དུས་དྲུང་འཕར་ནས་དྲུང་སྤྱི་གསར་པ་ཅིག་ཆགས་པ་ཡིན་ན། ད་འདི་བསྐོ་བཞག་བྱེད་ཡག་གི་འབད་བརྩོན་ད་ག་རང་བྱེད་བསྡད་ཀྱི་ཡོད་རེད། ཡིན་ནའི་བཀའ་ཤག་དེ་ག་རང་གི་དུས་ཡུན་རིང་ག་ལ་ཡང་དཔལ་འབྱོར་ལས་ཁུངས་ལ་དཔལ་འབྱོར་གྱི་དྲུང་ཆེ་དེ་ཨ་ནི་དཔལ་འབྱོར་གྱི་ཉམས་མྱོང་ཡོད་མཁན་ཅིག་དགོས་ཀྱི་ཡོད་སོང་ཙང་ཨ་ནི་སྐབས་དེ་དུས་ཉམས་མྱོང་ཡོད་མཁན་ཅིག་ལམ་སང་མ་རག་པ་བྱས་ཨ་ནི་དྲུང་ཚབ་ཅིག་བཞག་དགོས་ཡག་གི་གནས་སྟངས་དེ་འདྲའི་བྱུང་ཡོད་རེད། དེ་དྲུང་ཚབ་རང་གི་ངོ་བོ་ཐོག་ནས་བཞག་གི་ཡོད་རེད། ད་ཁོ་ལས་འགན་དེ་དྲུང་ཆེ་གི་ལས་འགན་སྒྲུབ་དགོས་ཀྱི་ཡོད་རེད། ཨ་ནི་ཐོབ་ཐང་དེ་དྲུང་ཆེ་གི་ཐོབ་ཐང་སྒྲུབ་ཀྱི་ཡོད་རེད། ད་འདི་བཀའ་ཤག་གི་དགོས་པ་ཞེ་པོ་ཅིག་བྱུང་ན་མ་གཏོགས་ཅིག་གི་ ཨ་ནི་དེ་བྱེད་ཀྱི་ཡོད་མ་རེད། ད་གཞན་པ་གི་ཐག་གཅོད་ཚང་མ་ལོ་ང་ཚོ་ལས་བྱེད་སོ་སོ་སོའི་གི་འགན་རིམ་དང་གོ་རིམ་གཅིག་པུ་མ་ཚད་པའི་འགན་རིམ་དང་ཆ་ཚང་བྱས་བྱས་བསླབ་པ་རྒན་ཤོས་དང་བྱས་བྱས་འདུག་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། ད་ཡིན་ནའི་མ་འོངས་པ་དཔེར་ན་ད་ལྟ་ང་ཚོ་ལས་བྱེད་ཀྱི་སྤྱི་ཡོངས་ཀྱི་གནས་བབ་ལ་གཟིགས་པ་ཡིན་ན། ད་དྲུང་ཆེའི་གནས་རིམ་ནང་ལ་ཡོད་བསྡད་པ་ལས་བྱེད་ཁག་ཅིག་ད་ལོ་གསུམ་བཞི་ཅིག་ཕྱག་ལས་གནང་ཡ་ཡོད་བསྡད་པ་ཡོད་རེད། ད་དེ་མ་ཡིན་པའི་གི་དྲུང་ཆེ་མང་ཆེ་བ་ཅིག་དགུང་ལོ་50 52 53་དང་དེའི་འོག་ལ། ཨ་ནི་དྲུང་ཆེ་ཁ་ཤས་དགུང་ལོ་30་ག་ས་40 45་གི་འོག་ལ་ཡོད་བསྡད་པ་དེ་འདྲས་ཡོད་རེད། ད་དེ་ཚོ་ཡིན་པ་ཚོ་དཔེར་ན་དགུང་ལོ་62་བར་དུ་ཕྱག་ལས་གནང་དགོས་ཀྱི་ཡོད་པ་ཡིན་ན་དྲུང་ཆེ་རང་གི་གནས་རིམ་གྱི་ཐོག་ནས་ལོ་17་ཞིག་ཕྱག་ལས་གནང་དགོས་ཡ་གི་གནས་སྟངས་འདྲ་བོ། ཨ་ནི་དེའི་འོག་གི་དྲུང་འཕར་ཡོད་བསྡད་མཁན་དེ་གས་དེ་ལོ་7་ཟིན་པ་ཡིན་ན་ཨ་ནི་ཁོ་རང་བཞིན་གྱི་གནས་སྤར་བཏང་དགོས་ཀྱི་ཡོད་རེད། ད་གནས་སྤར་བཏང་དགོས་ཀྱི་ཡོད་དུས་ཙམ་པ་ལ་གནས་སྤར་ད་འདི་གི་འགྲོ་སྟངས་དེ་བཟོ་དགོས་ཀྱི་ཡོད་རེད་བ། གནས་སྤར་བཏང་པ་གང་ཞིག་ལ་ད་ལས་འགན་དེ་སྔས་མ་བཀའ་སྤྱི་དེ་རང་འཇགས་མ་གཏོགས་ལྷན་ཁང་གཅིག་ནང་ལ་ང་ཚོ་དྲུང་ཆེ་མང་པོ་བཞག་ཡ་ཡོད་མ་རེད་བ། ཡིན་ནའི་ཐོབ་ཐང་དེ་གནས་རིམ་གོང་མའི་གི་ཐོབ་ཐང་རག་ཐུབ་ཡ་ད་ཁ་སང་ལོ་7་དེ་མཚམས་ཅིག་བཞག་བཞག་ཡོད་རེད། ཨ་ནི་དེ་མ་ཡིན་པའི་གི་ད་ལྟ་སྒྲིག་གཞི་འདི་གི་དོན་ཚན་14་པའི་གི་ནང་གསེས་བཞི་པ་ནང་ལོགས་ལ་དམིགས་བསལ་བཏང་ཡ་དེ་རེད། ད་དམིགས་བསལ་བཏང་ཡ་དེ་ད་ལྟ་བར་དུ་བྱུང་ཡོད་མ་རེད། དཔེར་ན་ལོ་7་གྱི་མཚམས་བཞག་ཡོང་དུས་ད་ལྟའི་གི་སྒྲིག་གཞི་ནང་ལ་བྱས་པ་ཡིན་ན་ད་ལས་བྱེད་གཅིག་ལོ་5་སླེབས་ཡོད་ན་ཨ་ནི་ཡ་གནས་སྤར་བཏང་ཡག་གི་ལམ་ཁ་དེ་སྒང་ལ་འགྲོ་གི་ཡོད་རེད། ལོ་7་ནས་5་བར་ད་7་ཟིན་པ་ཡིན་ན་རང་བཞིན་གྱི་ཡིན་པ་བྱས། འདི་བར་དེ་འགྲོ་གི་ཡོད་རེད། ད་ཞེ་པོ་ཅིག་ལས་བྱེད་བྱས་རྗེས་ཅན་ཅིག་ཡོད་བྱས་ས་མིག་སྟོང་པ་ཡོད་པ་བྱས་ཨ་ནི་བཀའ་ཤག་གི་རྒྱབ་གཉེར་ཡོད་པ་བྱས་ཨ་ནི་འདི་ཡ་འདེམས་བསྐོ་ལྷན་ཁང་ལ་ཕུལ་ནས། དེ་འདྲ་བྱེད་ཡ་ཡོད་པ་ཡིན་ན་12་ཀྱི་བཞི་པ་དེ་རེད། དེ་ད་ལྟ་བར་དུ་ད་དེ་མེ་རིཊ་སིས་ཊེམ་གྱི་འགྲོ་སྟངས་དེ་ལས་བྱེད་ཀྱི་འཇོན་ཐང་ལ་དཔག་པའི་འགྲོ་སྟངས་ཀྱི་ལམ་ཁ་གཅིག་བཏོད་བཞག་ཡོད་རེད། ཡིན་ནའི་ད་ལྟ་བར་དུ་དེ་ནས་བསྐོ་བཞག་བྱེད་དགོས་ཡ་དེ་འདྲ་བྱུང་ཡོད་མ་རེད་ཟེར་ནས་ཞུ་ཡ་ཡིན། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་འདེམས་བསྐོ་ལྷན་ཁང་གི་སྒྲིག་གཞི་དོན་ཚན་8་པའི་གི་ནང་གསེས་ལྔ་པ་གསར་འཇུག་དེའི་ཐོག་ལ་བཀའ་འདྲི་ཞུ་ཡས་འདུག་ད་ལྟ་རྒས་ཡོལ་དང་ཨ་ནི་ལས་འཁུར་ཆུ་མཚམས་སླེབས་ཏེ་ཨ་ནི་ཟླ་བ་3་ཨ་ནི་ཕར་འགྱངས་ཚབ་གསར་མ་རག་པ་ཡིན་ན་ཟླ་བ་3་ཕར་འགྱངས་བྱེད་ཀྱི་ཡིན་ཟེར་ཏེ་གསུངས་ཡོད་རེད། ཨ་ནི་གལ་སྲིད་ད་འདོད་དེ་ལས་མང་ང་བསྐོ་བཞག་བྱེད་དགོས་བྱུང་ན་ཨ་ནི་བཀའ་ཤག་གི་རྒྱབ་གཉེར་དང་ཨ་ནི་འདེམས་བསྐོ་ལྷན་ཁང་ནས་བཀའ་འཁྲོལ་ཞུ་དགོས་ཟེར་ཏེ་དུས་ཡུན་དེ་ཨ་ནི་ག་ཚོད་རྒྱབ་གཉེར་བྱས་ཨ་ནི་ཕར་འགྱངས་གནང་གི་རེད་ཟེར་ཏེ་ཁ་གསལ་པོ་མི་འདུག་ཡང་དེ་གཅིག་མེད་པ་ཡིན་ན་ཡང་རྗེས་མ་ག་འདྲ་རེ་ཆགས་ཀྱི་ཡོད་ན་གསལ་བཤད་རེ་ཆགས་ཀྱི་མེད་འགྲོ། 18་ཀྱི་ནང་གསེས་ལྔ་པ་གསར་འཇུག་འདི། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་རྒས་ཡོལ་ལམ་ལས་འཁྱུར་དུས་མཚམས་སླེབས་ཚེ་ཟེར་ཡ་དེ་ད་དཔེར་ན་ད་ལྟ་ལས་བྱེད་གཅིག་ལས་ཀ་བྱེད་བསྡད་ཀྱི་ཡོད་པ་བྱས་དེ་ནས་རྒས་ཡོལ་ཐོན་འགྲོ་ཡ་ཡིན་པ་བྱས། ཡང་མེད་ན་ཨ་ནི་ལས་ཀ་འཁྱུར་ཡ་གི་དུས་མཚམས་ཅིག་རྒྱུ་མཚན་གང་གི་དབང་གིས་ཡིན་ནའི་རྒས་ཡོལ་གཅིག་པུ་མ་ཡིན་པའི་གི་དེ་འདྲའི་ཅིག་སླེབས་པ་ཡིན་ན་ཨ་ནི་ལྡོག་མེད་དབང་གིས་ད་དུས་ཐོག་ལ་ཡ་ཚབ་གསར་ཚབ་ད་གསར་པ་ཅིག་བསྐོ་དགོས་ཀྱི་ཡོད་རེད་བ། འདི་སླེབས་མ་ཐུབ་པ་དེ་འདྲ་བྱུང་བ་ཡིན་ན་ཨ་ནི་བཀའ་ཤག་གིས་མང་མཐའ་ལ་ཡ་ཟླ་བ་3་གྱི་རིང་ལ་གནས་རིམ་དང་ཕོགས་རིམ་དེ་རང་གི་ཐོག་ལ་འཕྲལ་སེལ་བསྐོ་བཞག་བྱེད་ཆོག་གི་རེད། ཟླ་བ་3་གཅིག་པོ་བྱས། ད་དེ་ལས་མང་ང་བྱེད་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་དེ་ལས་བརྒལ་བར་བསྐོ་བཞག་དགོས་ཚེ་ཨ་ནི་བཀའ་ཤག་གིས་རྒྱབ་གཉེར་བྱས་བྱས་འདེམས་བསྐོ་ལྷན་ཁང་གིས་ཐག་གཅོད་གནང་དགོས་ཀྱི་རེད། འདེམས་བསྐོ་ལྷན་ཁང་ནས་བཀའ་འཁྲོལ་ཐོབ་དགོས་ཀྱི་ཡོད་རེད་མ་གཏོགས་བཀའ་ཤག་གཅིག་པོ་གི་ཐག་གཅོད་སྒང་ལ་འགྲོ་ཡ་ཡོད་མ་རེད། ད་འདིའི་གནས་སྟངས་དེ་འདྲའི་རེ་ཟུང་རེ་ཟུང་ཡོང་ཡ་མ་གཏོགས་གཅིག་གི་རྟག་པར་རྒྱུན་ལྡན་གྱི་ཡོང་བསྡད་ཡ་དེ་འདྲ་མ་རེད། ད་ལས་བྱེད་འདུག་ཕྱིན་ཁ་ཤས་ཡང་ལས་བྱེད་ཀྱི་དགོངས་པ་ཞུ་འགྲོ་དུས་ཙམ་པ་ལ་ཟླ་བ་3་རེ་གཅིག་དུས་ཚོད་ཅིག་སྤྲད་དགོས་ཀྱི་ཡོད་རེད་དེ། ཁ་ཤས་ཀྱིས་ཟླ་བ་1་མ་གཏོགས་སྤྲད་མ་ཐུབ་པ། ང་ཁ་ཤས་ཀྱིས་རྒས་ཡོལ་ཞུ་ག་རེ་ཟ་དགོངས་པ་ཞུས་བྱས་ང་སང་ཉིན་རང་འགྲོ་དགོས་ཀྱི་ཡོད། ད་ཟླ་བ་3་གྱི་གླ་ཆ་ཆ་ཚང་ཕུལ་གྱི་ཡིན་ཟེར་མཁན་དེ་འདྲའི་ཡོང་དེ་འདྲའི་བྱེད་དུས་ཙམ་པ་ལ་ཨ་ནི་ཚབ་གསར་ལམ་སང་བཏང་ཐུབ་ཀྱི་མི་འདུག་བ། བཏང་མ་ཐུབ་པའི་སྐབས་ལ་ཨ་ནི་ཚབ་གསར་དེ་མ་སླེབས་བར་དུ་བྱེད་ཀྱི་ཨ་ནི་བཀའ་ཤག་གིས་ད་ས་གནས་ནས་བྱེད་དགོས་ཀྱི་འདུག་པས། ལས་བྱེད་འོག་མ་ནས་ཡར་བསྐོ་བཞག་བྱེད་དགོས་ཀྱི་འདུག་ག་རེ་བྱེད་དགོས་ཀྱི་འདུག་འདི་ལས་བྱེད་འོག་མ་ནས་བསྐོ་བཞག་བྱེད་ཡག་གི་ལམ་ཁ་ཅིག་ཡོད་རེད། ད་གང་ལྟར་འདི་གི་ཆ་རྐྱེན་གྱི་འོག་ནས་ཨ་ནི་ཟླ་བ་3་ལས་ལྷག་བསྐོ་ཆོག་གི་ཡོད་མ་རེད། ཟླ་བ་3་ལས་ལྷག་བསྐོ་དགོས་ཡག་གི་གནས་སྟངས་ཆགས་པ་ཡིན་ན་ད་རྒྱུ་མཚན་ཡང་དག་ཅིག་དགོས་ཀྱི་རེད་བ། ག་རེ་བྱས་ནས་བསྐོ་ཐུབ་མ་སོང་དེ་ཚོ་དང་འབྲེལ་བྱས་ཨ་ནི་འདེམས་བསྐོ་ལྷན་ཁང་ལ་ཡར་ཞུས་བྱས་ཨ་ནི་བཀའ་འཁྲོལ་ཞུ་དགོས་ཀྱི་ཡོད་རེད་ཟེར་ཞུ་ཡ་ཡིན། ལགས་འདི་ཕལ་ཆེར་གསལ་པོ་ཞུ་མ་སོང་། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་འགོ་ནས་གསུང་རོགས། དཔལ་ལྡན་ཚོགས་གཙོ་མཆོག་ངས་བཀའ་འདྲི་ཞུ་ཡས་དེ་ད་འདི་ཞུ་དགོས། བཀའ་ཤག་གིས་མཐའ་མ་རྗེས་གལ་སྲིད་ཟླ་བ་3་ལས་མང་ང་ད་བསྐོ་བཞག་བྱེད་དགོས་ཡོད་ན་ཨ་ནི་བཀའ་ཤག་གི་རྒྱབ་གཉེར་དང་འདེམས་བསྐོ་ལྷན་ཁང་གི་བཀའ་འཁྲོལ་ཞུ་དགོས་ཡོད་ར། འདི་དུས་ཡུན་འདི་ག་ཚོད། འདི་སྔོན་ལ་ཟླ་བ་3་མང་མཐའ་ཟླ་བ་3་བསྐོ་དགོས་ལབ་ཡོད་ར། ད་འདི་རྗེས་འདི་ལས་མང་ང་བསྐོ་དགོས་ཀྱི་ཡོད་ན་ཨ་ནི་བཀའ་ཤག་རྒྱབ་གཉེར་དང་འདེམས་བསྐོ་ལྷན་ཁང་གི་བཀའ་འཁྲོལ་དགོས་ཀྱི་ཡོད་ཟེར། འདི་དུས་ཡུན་འདྲ་བོ་ཅིག་ ཚད་བཀག་འདྲ་བོ་ཅིག་ཡོད་རེད་པས། འདི་མེད་པ་ཡིན་ན་མ་འོངས་པ་ཨ་ནི་འདེམས་བསྐོ་ལྷན་ཁང་གི་ཨ་ནི་མ་འོངས་པ་རྙོག་དྲ་ཡོང་སྲིད་མ་རེད་པས་ཟེར། གང་ཟག་ལ་བརྟེན་ནས་དུས་ཚོད་མང་ང་བསྐོ་བཞག་གནང་ཤག་ལབ་ཡ་འདྲ་བོ་འདི་འདྲ་ཡོང་སྲིད་མ་རེད་པས། ངའི་དྲི་བ་འདི་རེད། དུས་ཡུན་འདི་ཏག་ཏག་མི་འདུག་འདི་ནང་། ལགས། དཔལ་ལྡན་སྲིད་སྐྱོང་མཆོག་འདི་ཚོགས་གཙོ་མཆོག་དུས་ཡུན་འདི་ད་ལྟ་དེ་ལ་ཟླ་བ་3་དང་དེ་ལས་མང་ང་ཟེར་དུས་ཙམ་པ་ཕལ་ཆེར་ཟླ་བ་6་ལྷག་འགྲོ་དགོས་ཡོད་མེད། སྒྲིག་གཞི་གཞན་པ་ཅིག་གི་ཆ་རྐྱེན་གྱི་འོག་ནས་ཕལ་ཆེར་ད་ལྟ་ངས་ལམ་སང་སྟོན་ཐུབ་ཀྱི་མི་འདུག་སྒྲིག་གཞི་གཞན་པ་ཅིག་གི་ཆ་ནས་དུས་ཡུན་རིང་པོ་ལ་ང་ཚོ་དེ་འདྲའི་བསྐོ་བཞག་བྱེད་ཡ་དང་སྟོང་པ་བཞག་ཡ་དེ་འདྲའི་གི་ཆོག་གི་ཡོད་མ་རེད། ད་དེ་ངས་སྒྲིག་གཞི་གཞན་པ་གི་ཆ་རྐྱེན་ག་རེ་ཆགས་ཀྱི་འདུག་ནས་འདི་རྗེས་ལ་སྙན་སེང་ཞུ་ཆོག་པ་བྱེད་ཞེས་ཞུ་གི་ཡིན། དུས་ཡུན་རིང་པོ་ཞེ་པོ་ཅིག་ལ་དེ་འདྲའི་བཀའ་ཤག་གིས་དེ་འདྲའི་བྱེད་ཡ་དང་འདེམས་ངོ་ལྷན་ཁང་གིས་བཀའ་འཁྲོལ་ཞུ་ཡ་དེ་འདྲའི་ཡོང་གི་མ་རེད་ཞེས་ཞུ་ཡ་ཡིན། སྤྱི་འཐུས་འཇུ་ཆེན་ཀུན། དགོངས་དག་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ང་ཚོའི་ལས་བྱེད་འདེམས་བསྐོ་ལྷན་ཁང་གི་སྒྲིག་གཞི་དོན་ཚན་15་པ་དེ་གི་ཤོག་གྲངས་ལྔ་པ་གི་ནང་ལ། ནང་གསེས་བཞི་པ། ནང་གསེས་བཞི་པ་ནང་ལ་ཚིག་གཅིག་ཐོག་དག་ཆ་འདི་གཅིག་ཞུ་ཡ་ཡིན། ད་ལྟ་ནག་པོ་བྱས་ནས་གསར་པ་གཅིག་བཞག་རྒྱུ་དེ་གནས་རིམ་གོང་མའི་ཟླ་སྒྲིལ་ཚོད་ལྟའམ་ཕར་འགྱངས་ལ་འོ་ཕར་རམ་ཕར་བྲིས་འདུག་འདི་ཕར་དང་ཚུར་ལ་དེར་སྔོན་འཇུག་གི་ཨ་དེ་འབྲི་དགོས་མི་འདུག་ཟེར་ནས། དེ་ཞལ་གཅིག་དེ་ཡིན། ཕར་ལ་འགྱངས་ཟེར་དེ་དོན་དག་དེ་ཟེར་དེ་གཅིག་དང་། གཉིས་པ་དེ་གོང་དུ་ད་ལྟ་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་ཐེངས་མ་ཁ་ཤས་གསུངས་བཞག་པ་དེ་གི་དོན་དག་དེ་ཞུ་ཡ་ཡིན། ད་འདི་ག་རེ་བྱས་ནས་ལབ་ན། སྔོན་མ་ང་ཚོ་ལས་བྱེད་དེ་བགྲེས་ཡོལ་འགྲོ་ཡག་གི་དུས་ཚོད་དེ་ཁོ་ར་ལོ་60་བྱས། དེ་ནས་ཡང་ཕར་འགྱངས་བྱས་ཡོད་ལམ་ཁ་ཞུ་བ་རེད། དེ་ད་ལྟའི་བཀའ་ཤག་སྐབས་ལ་མེད་པ་བཟོས་གནང་རེད། ད་ད་ལྟའི་ཆ་ལ་ག་རེ་འདུག་ལབ་དུས། རྒས་ཡོལ་ཕེབས་པ་ད་གཙོ་བོ་དེ་ངེད་ཀྱི་གོ་ལན་དང་དམིགས་བསལ་དེ་ལ་ཡིན་ས་རེད་བསམ་གྱི་འདུག་བྱས་ཙང་དེ་འདྲ་ཡིན་དུས་ད་ལྡོག་མེད་དབང་གིས་ཟླ་བ་3་དེ་བསྐོ་བཞག་བྱས། ད་གཙོ་ཆེ་ཤོས་གཅིག་དེ་ད་ལྟ་གོང་དུ་ཕྱག་སྦྲེལ་སྤྱི་འཐུས་གསུངས་པ་ནང་བཞིན་གྱི་དེའི་རྒྱབ་ལ་དུས་ཚོད་དེ་ངེས་མེད་ཞེ་པོ་ཅིག་བཞག་ཡོང་དུས། ཐད་ཀར་གང་ཟག་ཞིག་ལ་དམིགས་མེད་འགྲོ་བསམ་ཡ་དོགས་པ་དེ་རང་བཞིན་གྱིས་ཡོང་གི་འདུག་ཤག་ད་དེ་གཞི་བཞག་ན་ཡག་ས་རེད། བྱས་ཙང་འདི་འདྲ་ཡིན་དུས་སྔོན་མ་ཡང་གང་ཟག་ཅིག་ལ་དམིགས་ནས་ལོ་62་ལ་ཞིག་ཡ་མེད་རྒྱུ་དེ་ཕར་འགྱངས་ཅིག་བྱས་ཡ་མེད་རྒྱུ་ཅིག་བཟོ། ད་ད་ལྟའི་ཆ་ལ་ཡང་འདི་འདྲ་བྱས་ཏེ་ད་འདི་ལ་ཁྱད་པར་ཅིག་ག་འདྲ་ཡོང་སྲིད་ཀྱི་དོགས་འདྲི་བྱེད་ཡ་གཅིག་དེ། ད་འདི་དྲུང་ཆེ་ཅིག་བགྲེས་ཡོལ་ཕེབས་འགྲོ་གི་རེད། དེ་སྔོན་མ་ཡིན་པ་ཡིན་ན་ཁོ་ཕར་འགྱངས་བྱས་ཡིན་པ་ཡིན་ན་ཁོ་གནས་རིམ་དང་ཆ་ཚང་རེད། ད་ལྟའི་ཆ་ལ་གནས་རིམ་མ་གཏོགས་པའི་གི་ཕོགས་ཐོབ་དང་ཐོབ་ཐང་གཞན་དག་ཆ་ཚང་དྲུང་ཆེ་ལ་གང་ཡོད་པ་དེ་ཡོང་གི་རེད་པས། ངས་བལྟས་ན་ཡོང་གི་ཡོད་ས་རེད་བསམ་སོང་། དོགས་པ་འདུག་བྱས་ཙང་དེ་འདྲ་ཡིན་དུས་ད་འདི་ཚོ་ཁོ་བསྐོ་བཞག་བྱེད་སྟངས་དེ་འཕྲལ་སེལ་ཡིན་པ་ཡིན་ན་ཡང་དུས་ཚོད་དེ་ངེས་ཅན་ཁྱོན་ནས་མེད་ཡོང་དུས་དེ་ལོ་2-3་དགོས་མཁོ་ག་ཚོད་ཡོད་མེད་བར་ལ་བསྐོ་ཡག་གི་ལམ་ཁ་དེ་ཁྲིམས་སྒྲིག་དེའི་འོག་ནས་ཡོང་གི་འདུག་ཟེར་དེ་འདྲའི་རེད་པས་ཟེར་ནས་བསྐྱར་དུ་ཞུ་ཡ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་འདི་གང་ཟག་བྱེ་བྲག་པ་ལ་དམིགས་ནས་གང་ཡང་མེད་ཟེར་ནས་ཞུ་ཡ་ཡིན། ད་གནས་སྟངས་དེ་འདྲའི་ཡོང་སྲིད་པ་གི་ཡོང་གི་འདུག་ག་རེ་ཟེར་ན། ད་ལྟ་འདི་ལ་ད་འགྲེལ་བཤད་གསལ་པོ་རེད། རྒས་ཡོལ་འགྲོ་མཁན་ཅིག་ཡིན་པ་ཡིན་ན་ལས་ཁུར་ཆུར་འགྲོ་མཁན་ཅིག་ལ་ཡ་འདི་གི་ཚབ་ལ་ད་དུས་ཚོད་ལམ་སང་བཏང་མ་ཐུབ་པ་ཡིན་ན། ངས་རྒྱུ་མཚན་ད་གིན་ཞུས་པ་ཡིན། ཐོབ་དེ་སྒང་ལ་དགོངས་པ་ཞུ་འགྲོ་བ་དང་དེ་འདྲས་ཡོང་གི་ཡོད་རེད། དེ་ཚོ་ལམ་སང་བཏང་ཐུབ་ཡ་ཡོད་མ་རེད་པ། ད་རྡ་རམ་ས་ལ་ནས། འོ་དེ་གི་གནས་སྟངས་རེད། ད་དུས་ཚོད་མང་མཐའ་དེ་ག་པར་ཆགས་ཀྱི་ཡོད་མེད་དེ་ད་གིན་ངས་གོང་དུ་ཞུས་པ་ནང་བཞིན་སྒྲིག་གཞི་གཞན་པ་ཅིག་གི་ཆ་རྐྱེན་གྱི་འོག་ལ་དེ་འདྲའི་སྟོང་པ་ཡུན་རིང་པོ་བཞག་ཆོག་གི་ཡོད་མ་རེད། ད་ཆ་རྐྱེན་གཞན་པ་ཅིག་ད་ལྟ་འབྲེལ་བ་ཆགས་བསྡད་ཡོད་རེད། དེ་ང་ལམ་སང་བཙལ་ཐུབ་ཀྱི་མི་འདུག་སྒྲིག་གཞི་རྒྱ་ཆེན་པོ་ཡོད་རེད། དེ་ཡིན་དུས་ཙམ་པ་རྗེས་སུ་ཞུ་ཆོག་པ་བྱེད། ཡང་མིན་ན་གསོལ་ཇའི་བར་གསེང་གི་རྗེས་ལ་ཞུ་ཆོག་པ་བྱེད། འདིའི་པར་དེ་ང་ཚོ་འབྲེལ་ཡོད་ལས་བྱེད་ཚོས་གཟིགས་ཀྱི་ཡོད་པ་ཡིན་ན་དེ་ང་ལ་ཚུར་བཏང་ཡོང་པ་ཡིན་ནའི། དེ་འབྱོར་བ་དང་ལམ་སང་གསལ་བཤད་ཞུ་ཆོག་པ་བྱེད་ཟེར་ཞུ་ཡ་ཡིན། འདི་དུས་ཡུན་རིང་པོ་རྩ་བ་ཉིད་ནས་ཆགས་ཀྱི་མ་རེད་ཟེར་ཞུ་ཡ་ཡིན། སྤྱི་འཐུས་ཀརྨ་དགེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་21་པ། དོན་ཚན་13་པའི་གི་ནང་གསེས་དང་པོ། འདི་དང་འབྲེལ་བའི་གི་བརྗོད་པ་དང་པོའི་ཐོག་ལ་ཡ་ཞུ་ཡས་གཅིག་ལ་ཡ། རྩ་བའི་ད་ག་རང་ང་ཚོ་ཁྲིམས་སྒྲིག་བསྐྱར་བཅོས་ཚོགས་ཆུང་སྐབས་ལ་ད་ག་རང་ཕེབས་གནང་སོང་། བྱས་ཙང་ད་ལྟའི་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུང་ཡས་བྱས་པ་ཡིན་ན་རྩ་བའི་གི་ད་ལས་འབོར་ཉམས་ཞིབ་ཀྱི་ཐོག་ནས་ཆ་ཚང་ལོ་ས་མིག་གཏན་འབེབས་བྱས་ཡོད་པ་ཡིན་དུས་སྒང་ལ། ད་ཅི་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུང་ཡས་ལ་ཡ་གལ་སྲིད་དྲུང་འཕར་གཅིག་གལ་སྲིད་དྲུང་འཕར་གཅིག་ཡ་དྲུང་ཆེ་ལ་ཕྱིན་པ་ཡིན་ན། ཨ་ནི་ཅིག་ད་དྲུང་འཕར་གྱི་ས་མིག་ཅིག་སྟོང་པ་ཆགས་ཀྱི་ཡོད་དུས་སྒང་ལ། ཨ་ནི་དྲུང་འཕར་གྱི་ས་མིག་ཅིག་སྟོང་པ་ཆགས་ཀྱི་ཡོད་པ་ཡིན་ན། ཨ་ནི་འདི་ཡ་དྲུང་འཕར་འདི་ས་མིག་འདི་བཀང་གི་རེད་མ་རེད། ཅེས་འདི་ཅིག་ཞུ་ཡ་ཡིན། ད་ག་ནང་བཞིན་གང་ཡིན་ཟེར་ན་དྲུང་འཕར་གྱི་ས་མིག་གཏན་འབེབས་ཡོད་པ་ཡིན་དུས་སྒང་ལ། ཨ་ནི་འདི་ས་མིག་འདི་བཀང་གི་རེད་མ་རེད། ཞུ་ཡ་གཅིག་དང་། ད་ལྟ་དྲུང་ཆེ་གི་གནས་སྤར་འདི་95%་གསུངས་ཡོད་རེད། གསར་བསྐོ་འདི་5%་གསུངས་ཡོད་རེད། དེ་འདྲ་ཡིན་དུས་5%་གི་གསར་བསྐོ་ཟེར་འདི་ག་ཚོད་ཅིག་ད་གསར་བསྐོ་བྱེད་ཐུབ་ཀྱི་ཡོད་རེད་པས། འདི་ཞུ་ཡ་ཡིན། ཐུགས་རྗེ་ཆེ། དཔལ་ལྡན་སྲིད་སྐྱོང་མཆོག་ཁ་པར་འདི་ཏག་ཏག་གཏོང་རོགས་གནང་། ཕྱི་ལོགས་ནས་འོ་ཉན་མཁན་དེ་ཚོ་སྒྲ་ཏག་ཏག་ཡོང་གི་མི་འདུག་ཁ་སང་མི་སྒེར་དོ་སྣང་བྱས་ཏེ། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བར་དུ་འགྲོ་སྟངས་འདི་གལ་སྲིད་དྲུང་ཆེ་གི་ས་མིག་སྟོང་པ་ཅིག་ཐོན་པ་ཡིན་ན། ཨ་ནི་དྲུང་འཕར་ཅིག་ས་མིག་སྤར་རོགས་བྱེད་ཟེར་ནས་ང་ཚོ་ཞུ་གི་ཡོད་རེད། འདེམས་ལྷན་ལ། འདེམས་ལྷན་ལ་ཞུ་དུས་ཙམ་པ་འདེམས་ལྷན་གྱི་གོ་བ་འདི་ག་རེ་ལེན་གྱི་ཡོད་རེད་ཟེར་ན། འདིའི་འོག་གི་དྲུང་འཕར་འདི་ཡར་དྲུང་ཆེ་ལ་སྤར་བའི་གི་ཉེར་ལེན་ལ་བརྟེན་ནས་ཨ་ནི། ཟུང་དྲུང་ནས་དྲུང་འཕར་ཡར་འཕར་དགོས། དྲུང་གཞོན་ནས་དྲུང་འཕར་ག་རེ་ཟེར་ཟུང་དྲུང་ལ་ཡར་འཕར་དགོས། འདི་རང་བཞིན་འདྲ་བོ་ཅིག་གིས་བཀང་འགྲོ་གི་འདུག་འདི་ཏག་ཏག་བསྡད་ཀྱི་མི་འདུག་ག་རེ་ཟེར་ན། ཁོ་རང་བཞིན་གྱིས་དགོས་དང་མི་དགོས་ཟེར་མཁན་འདི་བཀའ་ཤག་གིས་ཐག་གཅོད་ཡོང་གི་རེད། དཔེར་ན། དྲུང་འཕར་ཅིག་དྲུང་ཆེར་ཕྱིན་པ་ཡིན་ན། ད་ས་མིག་ཡོད་རུང་མེད་རུང་ཡང་ང་ཚོ་ད་དཔེར་ན་ད་ལྟའི་གནས་སྟངས་ལ་ང་ཚོ་ལས་གཞི་མང་པོ་ཡོད་རེད། ལས་མི་ག་རེ་ཟེར་ལས་བྱེད་དགོས་ཀྱི་ཡོད་རེད། མ་འོངས་པར་ལས་གཞི་ཚོ་ཉུང་རུ་འགྲོ། ང་ཚོ་རང་ཁ་རང་གསོ་གི་ཁ་ཕྱོགས་དེ་མང་རུ་ཕྱིན་པ་ཡིན་ན། ཨ་ནི་ལས་བྱེད་ཀྱི་རང་བཞིན་ཉུང་རུ་འགྲོ་དགོས་ཀྱི་ཡོད་དུས་ཙམ་པ་དེ་ག་བ་ག་བ་ནས་ཉུང་རུ་ག་རེ་བཏང་དགོས་ཀྱི་འདུག་སྐབས་དེ་དུས་བཀའ་ཤག་གིས་ལྟ་ཡ་ཅིག་དགོས་ཀྱི་རེད་བ། དེ་མ་གཏོགས་གཅིག་གིས་ང་ཚོ་ཉུང་རུ་བཏང་ས་གི་ལམ་ཁ་ཡོད་མ་རེད། དེ་ཡིན་དུས་ད་ལྟ་འདྲ་བོ་ཅིག་ཡིན་པ་ཡིན་ནའི། སྐབས་འདིའི་སྔོན་གྱི་འདེམས་བསྐོ་ལྷན་ཁང་གིས་གོ་བ་དེ་འདྲ་ཞིག་ལེན་བསྡད་པ་རེད། ད་ད་ལྟ་འདེམས་བསྐོ་ལྷན་ཁང་གིས་གོ་བ་བཀའ་ཤག་དང་གོ་བ་གཅིག་པ་ལེན་བྱས་དྲུང་འཕར་གཅིག་ས་མིག་སྟོང་པ་ཐོན་པ་ཡིན་ན་ཟུང་དྲུང་གཅིག་ཡར་བཏང་རོགས་བྱེད་ཟེར་ནས་ཞུ་གི་རེད། དེའི་འོག་ལ་ག་ཚོད་བསྐང་དགོས་ཀྱི་ཡོད་མེད་དེ་བཀའ་ཤག་གིས་ཞུ་གི་རེད། ལས་བྱེད་དེ་དགོས་ཀྱི་ཡོད་ན་ཨ་ནི་དེའི་འོག་དེ་ནས་དེ་གཅིག་ཡར་བཏང་རོགས་བྱེད། དེ་ནས་ཡར་གཅིག་བཏང་རོགས་བྱེད་ཟེར་ནས་ཞུ་གི་རེད། གལ་སྲིད་འདི་ག་མཚམས་དེ་ནས་འདི་དགོས་ཀྱི་མེད་པ་ཡིན་ན། ཨ་ནི་བཀའ་ཤག་གིས་དེ་ཞུ་གི་མ་རེད། དེ་ཡིན་ཙང་གང་དགོས་པ་དེ་ད་བཀའ་ཤག་གི་ཞུ་སྐུལ་ཟེར་ཡ་དེ་བཀའ་ཤག་གི་ས་མིག་གཅིག་སྟོང་པ་ཐོན་གྱི་ཡོད་ན་དེ་གང་དགོས་པ་དེ་བཀའ་ཤག་གིས་ཞུ་སྐུལ་ཞུས་པ་ནང་བཞིན་བྱས་ནས་ཨ་ནི་འདེམས་བསྐོ་ལྷན་ཁང་གིས་བསྐོ་བཞག་བྱེད་ཡ་བྱས་ནས་འདི་ཞུ་གི་ཡོད་རེད། དེ་མ་གཏོགས་གཅིག་གིས་ཚང་མ་རྐང་རྐྱང་བྱས་བཞག་པ་ཡིན་ན་ཨ་ནི་བཀའ་ཤག་གིས་དགོས་ཀྱི་ཡོད་དམ་མེད། དཔེར་ན་ས་མིག་གནས་རིམ་མི་འདྲ་མི་འདྲ་ལ་ཡང་ས་མིག་གི་མང་ཉུང་ཁ་ཁ་ཡོད་རེད། གནས་རིམ་དམའ་ཚོ་ནང་ལོགས་ལ་མར་དམའ་ས་དམའ་ས་ལ་ས་མིག་ཏོག་ཙམ་ཉུང་བ་ཡོད་རེད། དེ་ནས་ཡར་བྱེད་དུས་ཨ་ནི་དེ་ག་རེ་ཟེར་དགོས་རེད། སྡེ་རྒན་དང་དེ་ཚོ་སླེབས་དུས་ཙམ་པ་ལ་དཀྱིལ་ལ་མང་པོ་ཆགས་ཀྱི་ཡོད་རེད། ཨ་ནི་སྒང་ལ་ཡ་ད་ཉུང་ཉུང་ཆགས་ཡོང་གི་རེད་བ། དྲུང་ཆེ་བར་དུ་ལ་ཡར་སླེབས་ཡོང་དུས་ཙམ་པ་ཨ་ནི་གཅིག་ནས་གཅིག་ལ་ཡར་བཏང་དུས་ཙམ་པ་ལ་ག་པར་བཏང་དགོས་ཀྱི་ཡོད་ག་རེ་ཟེར་དགོས་རེད། དེ་ཚོའི་གི་གནས་སྟངས་འདི་བཀའ་ཤག་གིས་ཤེས་དགོས་ཀྱི་ཡོད་པའི་སོང་ཙང་ཨ་ནི། ག་ས་བཀའ་ཤག་གི་དགོས་མཁོ་གཞིར་བཟུང་བྱས་ནས་ཨ་ནི་འཛིན་སྐྱོང་ནང་ལོགས་ལས་བྱེད་དགོས་ཀྱི་ཡོད་སོང་ཙང་ཨ་ནི་ད་ལྟའི་འདེམས་བསྐོ་ལྷན་ཁང་གི་གོ་བ་འདི་ལེན་གྱི་འདུག་ཨ་ནི་བཀའ་ཤག་གི་གོ་བ་འདི་ལེན་གྱི་ཡོད་རེད། འདི་ཐུན་མོང་གི་ཐོག་ནས་འཁྱེར་ཡོང་པ་ཡིན་ཞེས་ཞུ་ཡ་ཡིན། སྤྱི་འཐུས་དངོས་གྲུབ་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་21གི་དོན་ཚན་15པ་དེ་ཤོག་ལྷེ་ལྔ་པ་གི་དོན་ཚན་བཞི་པ་དེ། ལས་བྱེད་གང་ཞིག་གནས་རིམ་གོང་མ་ལ་ཡིག་ཚད་དང་ཡིག་ཚད་འཕྲོད། དེ་ནས་ཚོད་ལྟ་ཟླ་དྲུག་ངེས་པར་དུ་བརྒྱུད་དགོས་གསུང་གི་ཡོད་རེད། དེའི་འོག་དེ་ལ་ད་ལྟ་གསར་པ་འདི་ནང་ལ། ཡི་གེ་ནག་པོ་འདི་ནང་ལ། གནས་རིམ་གོང་མའི་གི་ཟླ་དྲུག་ཚོད་ལྟའམ་ཕར་འགྱངས་གསུངས་རེད། དེ་ནས་གནས་རིམ་སྔ་མར་ཕྱིར་ལོག་བྱུང་ཚེ་གསུངས་རེད། དེ་ཟེར་དུས་གནས་རིམ་གོང་མ་དེ་ལ་ཡིག་ཚད་བཏང་ཚུད། ཟླ་བ་དྲུག་གི་ཚོད་ལྟ་སྒང་ལ་བཞག་གནས་རིམ་གོང་མའི་གི་ཚོད་ལྟ་སྒང་ལ་བཞག་ཡང་དེ་ནས་ཅིག་ཕར་འགྱངས་གནང་གི་ཡོད་པ་ནས་ད་སྐུ་ཁག་གཉིས་ཆགས་ཀྱི་ཡོད་དུས། དེ་ནས་མར་གནས་རིམ་སྔ་མ་ལ་ཕྱིར་ལོག་བྱུང་ཚེ་ཟེར་ན་ད་ཕྱིར་ལོག་དེ་ག་འདྲ་ཅིག་ལ་བརྩི་དགོས་རེད། དོ་བདག་སོ་སོ་ཡིག་ཚད་བཏང་གནས་རིམ་གོང་མ་དེ་ལ་ཚུད། ཚོད་ལྟ་ལ་བསྡད། ཡང་ཚོད་ལྟ་དེ་མེད་ང་ལོག་འགྲོ་གི་ཡིན། གནས་རིམ་སྔ་མ་རང་འཇགས་ལོག་གི་ཡིན་ཟེར་ཡ་ཅིག་ལ་གོ་དགོས་ཀྱི་ཡོད་རེད་པས། ཡང་ན་གཞུང་གི་ཐོག་ནས་གནས་རིམ་གོང་མ་ལ་ཡ་ཚོད་ལྟ་སྒང་སླེབས་པ་དེ་ཡག་པོ་མ་བྱུང་བ་ཡིན་ན་ཁྱེད་རང་འདིའི་ནང་ནས་ཨ་ནི་ད་ལེགས་ཉེས་གནས་ཚུལ་མང་པོ་ཞིག་གི་ཆ་ནས་ཁྱེད་རང་གནས་རིམ་སྔ་མ་ལ་ལོག་དགོས་རེད་ལབ་ཀྱི་ཡོད་རེད་པས། དེའི་གནས་སྟངས་དེ་ག་འདྲ་ཅིག་ལ་ཆགས་ཀྱི་ཡོད་རེད། གདམ་ག་དེ་དོ་བདག་ལ་ཆགས་བསྡད་ཡོད་རེད། གཞུང་ལ་ཆགས་བསྡད་ཡོད་རེད། གནས་རིམ་སྔ་མའི་གི་གྲལ་རིམ་སྔ་མ་གང་ཡིན་པ་དེ་སྒང་ལ་བསྡད་དགོས་ཡོད་ཟེར་དུས་དེ་ཏོག་ཙམ་དོགས་པ་ཞིག་འདུག་དེ་བཀའ་ཞིག་གནང་རོགས་གནང་ཞུ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་དོ་བདག་སོ་སོ་སོའི་གི་གནས་རིམ་གོང་མ་ལ་ཡ་རྒྱུགས་སྤྲོད་བྱས། གནས་རིམ་གོང་མ་ལ་སླེབས་ཚར་ནས་ གནས་རིམ་འོག་མ་ལ་མར་སོ་སོས་ཀྱི་དང་དུ་བླངས་ནས་འགྲོ་གི་རེད་བསམ་བསམ་འདྲ་བོ་ཅིག་ང་ཚོའི་བསམ་བློ་ནང་འཁོར་ཡོད་མ་རེད། ག་རེ་ཟེར་ན་ད་དོ་བདག་ཁོ་རང་གི་གནས་སྤར་གྱི་ཡིག་རྒྱུགས་བཏང་བྱས་ཡར་སླེབས་ནས་སླེབས་ཀྱི་ཡོད་རེད་པ། དེ་ཡིན་དུས་ཙམ་པ་འདི་འཁོར་ཡོད་མ་རེད། དེ་ཡིན་དུས་ཙམ་ད་ཐོན་ཚར་བ་བྱས། ཨ་ནི་ཟླ་དྲུག་ཚོད་ལྟ་དང་ཨ་ནི་ཕར་འགྱངས་ཀྱི་དུས་ཡུན་ནང་ལོགས་ལ་ཡ། ཁོ་རང་ལས་ཀ་བྱེད་སའི་གི་ད་དེའི་ཆ་རྐྱེན་དེ་འདོད་པ་མ་ཁེངས་པ་ཞིག་བྱུང་བ་ཡིན་ན་ཡང་ཁོ་གནས་རིམ་འདི་ལ་འོས་པ་མི་འདུག་ཟེར་ནས་ཐག་གཅོད་ཅིག་ཡོང་གི་རེད་པ། དེའི་མཚམས་དེ་ནས་ཁོ་གནས་རིམ་སྔ་མ་དེ་ལ་རང་འཇགས་ལོག་ད་ལྟ་ཡིན་ནའི་ལོག་ཡ་ད་ག་རང་ད་འགྲོ་སྟངས་འདྲ་པོ་དེ་འདྲ་ཅིག་རེད། ཡིན་ནའི་སྒྲིག་གཞི་ནང་བཀོད་མེད་པ་སོང་ཙང་ཁོ་འདི་ཁ་གསལ་སུ་བཀོད་བཞག་པ་ཡིན་ན་ཨ་ནི་ཏག་ཏག་བསྡད་ཀྱི་རེད་བསམ་པ་རེད། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་ཡིག་ཆ་ཨང་21པའི་གི་དོན་ཚན་དགུ་པ་ནང་ལ་ད་བཅར་འདྲི་ཞུ་ཡས་གཉིས་ཤིག་འདུག་ད་དོགས་འདྲི་འདྲ་བོ་རང་ཡིན། ད་ལྟ་སྒང་དེ་ལ་དང་པོ་དེ་ལ་ཡ་སྤྱི་ཡོངས་སྦྱོང་བརྡར་ཟེར་ཚིག་གསར་པ་ཞིག་བླུགས་ཡས་འདི་ད་ལས་དོན་སྦྱོང་བརྡར་དེ་ལ་འགྱུར་བ་བཏང་པ་འདྲ་ནི་དེ། སྤྱི་ཡོངས་ཀྱི་སྦྱོང་བརྡར་ནང་ལོགས་ལ་ལས་དོན་དང་མ་འདྲ་བའི་གི་གཞན་དག་ག་རེ་ཚུད་ཀྱི་ཡོད་པ་ཡིན་ན་ཟེར་བྱས་དེ་གཅིག་བྱས། དེ་ནས་རང་བཞིན་གྱིས་བུད་པ་ཟེར་དེ་ག་འདྲས་ཅིག་ལ་ཡ་གཞི་བཞག་དགོས་ན་ངོས་འཛིན་བྱེད་དགོས་ཀྱི་ཡོད་ན་ཟེར་བ་དེ་ཡིན། ཐུགས་རྗེ་གནང་། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་སྤྱི་ཡོངས་སྦྱོང་བརྡར་ཟེར་དེ་ད་ལས་བྱེད་ཀྱི་འཛིན་སྐྱོང་གི་ལས་ཀ་བྱེད་དགོས་ཀྱི་ཡོད་པ་སོང་ཙང་འཛིན་སྐྱོང་དང་འབྲེལ་བའི་གི་སྤྱི་ཡོངས་ཀྱི་ད་ལས་ཁུངས་དང་འབྲེལ་བ་ཡོད་པའི་གི་དེ་རེད། འཛིན་སྐྱོང་གི་ལས་དོན་དང་འབྲེལ་བ་ཡོད་པའི་གི་རེད། ཨ་ནི་རྩིས་དང་རྩིས་ད་དེ་ཚོ་གྲངས་ཀ་དེ་ཚང་མ་ལོ་སྤྱི་ཡོངས་ཀྱི་སྦྱོང་བརྡར་ནང་ལོགས་ལ་ཚུད་པ་བྱས། ད་ལས་ཁུངས་སོ་སོ་སོའི་གི་ལས་དོན་དང་འབྲེལ་བའི་གི་ཨ་ནི་ཟབ་སྦྱོང་ཞིག་སྤྲད་དགོས་ཀྱི་ཡོད་ན་ཨ་ནི་ལས་དོན་སྦྱོང་བརྡར་ཟེར་ད་ལྟའི་འདེམས་བསྐོ་ལྷན་ཁང་གི་དབྱེ་བ་ཕྱེ་སྟངས་འདྲ་བོ་ཅིག་གཉིས་ཕྱེ་གནང་བྱས། ཨ་ནི་སྤྱི་ཡོངས་ཀྱི་སྦྱོང་བརྡར་དེ་འདེམས་བསྐོ་ལྷན་ཁང་གིས་གནང་དགོས་ཡ། ཨ་ནི་ལས་དོན་སྦྱོང་བརྡར་དེ་ལྷན་ཁང་སོ་སོ་སོས་ཀྱི་ཨ་ནི་གོ་སྒྲིག་ཞུ་དགོས་ཡ་གནས་སྟངས་ཅིག་རང་བཞིན་གྱིས་བུད་པ་ཟེར་ཡ་དེ་ད་རིང་གྲོས་ཚོགས་ནང་ཐེངས་མ་དང་པོ་སླེབས་ཀྱི་ཡོད་མ་རེད། དེ་སྒྲིག་གཞི་བསྐྱར་བཅོས་ཐེངས་ཁ་ཤས་ནང་ལོགས་ལ་ཕྱིན་ཚར་བ་རེད། ཨ་ནི་རང་བཞིན་གྱིས་བུད་པ་ཟེར་ཡ་དེ་ད་འདི་སླེབས་དགོས་ཡ་གི་ཚིག་འདི་ཡར་སླེབས་དགོས་ཡ་གི་རྒྱུ་མཚན་ག་རེ་ཟེར་ན། གཞུང་ཞབས་ནང་ཡར་འཛུལ་དུས་ཙམ་པ་ཚང་ལོག་ཐང་པོ་ཡོད་པ་བྱས། ཨ་ནི་གཞུང་ཞབས་འཛུལ་ཚར་བའི་རྗེས་ལ་ཡང་རྐྱེན་འདྲ་བོ་དེ་འདྲའི་ཆེ་འཕྲད་བྱས་ཡང་ལུས་སེམས་ཀྱི་དཀའ་ངལ་འཕྲད་བསྡད་ཡ་དེ་འདྲའི་ཡོང་གི་ཡོད་རེད། ཨ་ནི་ཁོང་རྣམ་པ་ཚོ་ཡང་མར་སོ་སོ་སོ་ཐོན་ཡ་གི་ལམ་ཁ་འདྲ་བོ་ཅིག་དཔེར་ན་ལོ་ཚང་ཡོད་པ་ཡིན་ན། ད་ལྟ་ཡིན་ནའི་ང་ཚོ་དཀའ་ངལ་འཕྲད་བསྡད་ཡོད། ད་ཐེངས་མ་མང་པོ་འབྲེལ་ཡོད་ལས་བྱེད་ལ་ཞུ་བ་ཡིན། ཐོབ་དེ་འདྲའི་ཆ་རྐྱེན་དེ་འདྲའི་ཅིག་ཡོད་རེད་ད། དེའི་འོག་ནས་དགོངས་པ་ཞུ་བ་ཡིན་ན་ཁྱེད་རང་ལོ་དེ་ག་ཙམ་འགྲོ་ཤག་ཐོབ་ཐང་ཆ་ཚང་ཅིག་རག་གི་ཡོད་རེད། ཨ་ནི་ང་ཚོ་ཉེན་བརྡ་བཏང་། ཨ་ནི་བཀོད་ཁྱབ་བཏང་བྱས་ལས་བྱེད་ནས་ཕུད་དགོས་བྱུང་བ་ཡིན་ན་གནས་སྟངས་ཀྱི་འོག་ནས་ཐོབ་ཐང་གང་ཡང་མེད་པ་ཆགས་འགྲོ་གི་རེད་བ། འོ་དེ་འདྲའི་གི་གནས་སྟངས་གས་ཡོང་གི་འདུག་དེ་ཡིན་དུས་ཙམ་པ་ལ་ང་ཚོ་རང་བཞིན་གྱིས་བུད་པ་ཟེར་དང་དོ་བདག་ཁོ་རང་ལ་སོ་སོ་སོ་གི་ལུས་སེམས་ཀྱི་དབང་གིས་ལས་བྱེད་བྱེད་ཐུབ་ཡ་གི་གནས་སྟངས་མི་འདུག་ན་སོ་སོའི་དང་དུ་བླངས་ནས་མར་དགོངས་པ་ཞུ་ཡ་གི་ལམ་ཁ་ཅིག་ཡོད་རེད། དེ་ལ་ད་ལྟ་ཡང་Golden Handshake་ཟེར་ཡ་དེ་འདྲའི་གི་གནས་ཚུལ་དེ་འདྲ་ཡོང་གི་ཡོད་རེད། སྒྲིག་འཛུགས་ཀྱི་ངོས་ནས་ཡང་ལམ་ཁ་ཅིག་སྟོན་བྱས་དགོངས་པ་ཞུས་པ་ཡིན་ན་ང་ཚོ་མཐུན་རྐྱེན་དེ་འདྲའི་སྦྱར་གྱི་ཡིན་ཟེར་ཁོང་ཚོའི་དམིགས་བསལ་གནས་སྟངས་ལ་དཔག་པའི་གི་དེ་འདྲའི་ཡོང་གི་ཡོད་རེད། ད་འདི་ཚུད་ཡ་གི་ཆེད་དུ་ཨ་ནི་རང་བཞིན་གྱིས་བུད་པ་ཟེར་ཡ་ཆ་རྐྱེན་དེ་བཅུག་པ་རེད། དེ་མ་ཡིན་པའི་གི་ཨ་ནི་རྒས་ཡོལ་སྔ་སྣུར་དང་ཅིག་ཕུད་པ་དང་དེ་ཚོ་ཚང་མ་ལོ་ཆ་རྐྱེན་འདི་གའི་དེ་རང་བཞིན་གྱིས་ལྷག་བསྡད་ཡོད་རེད། སྔས་མ་ནས་རང་བཞིན་གྱིས་བུད་པ་ཟེར་དེ་དེ་སྔས་ནས་སྒྲིག་གཞིའི་ནང་ལོགས་ལ་བཙུགས་ཚར་བ་རེད་ཞེས་ཞུ་ཡ། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས། དཔལ་ལྡན་ཚོགས་གཙོ་མཆོག་དོན་ཚན་15པའི་ནང་གསེས་བཞི་པ་དེ་འདྲ་དེ་ལ་ཡ། དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་ལན་ཅིག་ཕེབས་སོང་སྟེ། ཡིན་ནའི་གི་དེའི་བཀའ་ལན་དེ་ཉན་བསྡད་དུས་ཙམ་པ་ག་རེ་གོ་གི་འདུག་ཟེར་ན། གང་ཟག་ཅིག་གིས་ཡིག་ཚད་བཏང་ནས་གནས་རིམ་གོང་མ་ལ་ཡར་སླེབས། ད་གཞུག་ལ་ཡ་ཚོད་ལྟ་ཟླ་བ་དྲུག་བསྡད་བྱས། ཨ་ནི་མ་འོས་ཁ་ས་ཏག་ཏག་ཅིག་མེད་པ་སོང་ཙང་རང་འཇགས་སྔ་མའི་གནས་རིམ་ལ་མར་འགྲོ་དགོས་ཡ་གི་གནས་སྟངས་བྱས་ན། བཏང་ཡ་ཡོད་པ་ཅིག་གི་ཐོག་ལ་འགྲེལ་བཤད་བསྐྱོན་སོང་། ད་འདི་བྱས་པ་ཡིན་ན། འདི་བྱས་པ་ཡིན་ན་སྐྱོན་ག་རེ་ཆགས་ཀྱི་འདུག་ཟེར་ན། ཡིག་ཚད་བཏང་དུས་བཏང་མཁན་གྱི་དྲི་ཤོག་ལ་སྐྱོན་ཡོད་ནའི་རེད། ངག་རྒྱུགས་ལེན་མཁན་ཡིན་ནའི་རེད། དེ་གས་དེ་གི་སྐྱོན་ཅིག་ལ་ཡ་འགྲོ་གི་མ་རེད་པས། ཁོས་ནི་འཇོན་པ་རེད་བ། གནས་རིམ་འདི་ལ་ཡ་སླེབས་པ་རེད་བ། ཁོས་དགོས་གལ་ཚང་པ་རེད་བ། ཚོད་ལྟ་བྱེད་ས་ཟླ་བ་དྲུག་འདིའི་ནང་ལ་ཡ་གནས་ཚུལ་གང་ཡིན་ནའི་ཡོང་སྲིད་ཀྱི་རེད། དེའི་བར་ཚོད་ལྟ་བསྡད་སའི་དེའི་གི་གང་ཟག་གོང་མ་འདི་དང་ཁོ་རང་མ་དགའ་བའི་ཐོག་ནས་འདི་འདྲའི་གི་གནས་ཚུལ་འདི་འདྲ་ཡོང་སྲིད་ཀྱི་རེད། བྱས་ཙང་ཁོ་ཡང་དེ་ལ་ཡ་ཚོད་ལྟ་ཟླ་བ་དྲུག་འདི་འདོད་པ་མ་ཁེངས་ནས་རྒྱབ་གཉེར་མ་གནང་བའི་ཐོག་ནས་ས་གནས་གཞན་དག་ཅིག་ལ་ཡ་ལས་འགན་གཞན་དག་ཅིག་སྤྲད་ནས་གནས་སྤོས་བཏང་བྱས་ཚོད་ལྟ་ལ་བཞག་ཡ་མ་གཏོགས་ཅིག་གིས་མར་པ་ཕབ་བྱས་པ་ཡིན་ན། འདེམས་སྒྲུག་བྱེད་མཁན་གྱི་ད་ག་རང་གི་ཐོག་ནས་སྐྱོན་ཅིག་ཡོད་པ་ཅིག་ལ་ངོས་འཛིན་འགྲོ་གི་འདུག་འདི་བྱས་ན་འཛིན་སྐྱོང་རང་ལ་ཡ་གང་ཟག་ཁོ་རང་ད་ཁོ་རང་རེད་དེ། འདི་བྱེད་མཁན་གྱི་སྡེ་ཚན་འདི་ལ་ཡིན་ནའི་གི་མཚན་ཤས་འགྲོ་ཡ་གི་ཉེན་ཁ་མཐོང་གི་མི་འདུག་བས་ཞེས་དྲི་བ་འདི་ཡིན། ད་ལྟ་སྤྱི་འཐུས་གཅིག་ལྷག་དེ་མཉམ་དུ་བཀའ་ལན་གནང་རོགས་གནང་། སྤྱི་འཐུས་ཆོས་འཕེལ་ཐུབ་བསྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་གཞུང་འབྲེལ་གྱི་ད་ལྟ་སྒྲིག་གཞི་བསྐྱར་བཅོས་དོན་ཚན་16པ་ནང་ལོགས་ལ་ཡ། ད་ལྟ་འོག་དེ་ལ་ཡ་དམིགས་བསལ་ནད་དགོངས་དང་ནད་དགོངས་འཕར་མ་བྱེད་ཞུ་རྣམས་ལ་ཕོགས་འབབ་50%དང་25%ཇི་ཡིན་ཞབས་ལོ་རྩིས་སྐོར་བྱེད་དགོས་ཞེས་བྱས་འདུག་གསར་འཇུག་ཅིག་གནང་བཞག་དེ་ཡིན་དུས་ཀ་རྩ་བའི་ལས་བྱེད་ཅིག་ན་སོང་ན་དེ་ལ་ཡ་སྨན་སྤྲོད་ཀྱི་མཐུན་རྐྱེན་ཆ་ཚང་ཅིག་རག་བསྡད་ཀྱི་ཡོད་རེད། དེ་ནས་འདི་སྒང་ལ་ཡ་ནད་དགོངས་ཀྱི་ཐོབ་ཐང་བཅས་ཡོད་པ་རེད། ད་འདི་སྒང་ལ་ཡང་བསྐྱར་འཕར་མ་ཨ་ནི་ཡང་ཕོགས་འབབ་ཀྱི་50%ཅིག་དུས་ཡུན་འདིའི་རིང་ལ་ཡ་སྤྲད་ཡག་གི་དང་25ཅིག་སྤྲད་ཡག་གི་འདུག་ཅེས་བཀོད་ཤག་བྱས་ཙང་ད་དུས་ཡུན་འདི་འཕར་མ་ཟེར་ལབ་ཁེལ་ཤག་འཕར་མ་དུས་ཡུན་རྩ་བའི་ད་ལྟ་50འདི་དང་དེ་ཚོ་སྤྲད་ག་འདི་ད་གནད་འགག་ག་རེ་ལ་ཟིན་སྤྲད་ཀྱི་ཡོད་མེད་དང་། དེ་ནས་དུས་ཡུན་འཕར་མ་ལ་དཔེར་ན་ལས་བྱེད་ཁ་ཤས་ཟླ་བ་6ན་སྲིད་པ་རེད། ལོ་གཅིག་དེ་འདྲ་ན་སྲིད་པ་རེད། ཡང་དུས་ཡུན་འདི་ཆ་ཚང་རིང་ག་ལ་ཡ་སྨན་སྤྲོད་ཕོགས་འབབ་ཀྱི་50དེ་རག་གི་རེད་པས་ཟེར་ཞེས། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་དེ་སྔོན་ལ་བཀུར་འོས་སྤྱི་འཐུས་གཅིག་གིས་དག་ཆ་དེ་སྐོར་གཅིག་གསུངས་སོང་། ཕར་འགྱངས་ཀྱི་དེ་སྐོར་དེ་གཅིག་གསུངས་བྱས་ནས་བཟོས་ཆོག་པ་བྱས་ནས་ཞུ་ཡ་ཡིན། ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་ད་གལ་སྲིད་ཚོད་ལྟའི་ལས་བྱེད་གཅིག་གནས་རིམ་གོང་མའི་གི་ཚོད་ལྟ་ལ་སླེབས་ཚར་བ་རེད། ཨ་ནི་དེའི་མར་གནས་རིམ་འོག་མ་འདི་ལ་བཏང་བྱས་པ་ཡིན་ན། ཨ་ནི་ཡིག་རྒྱུགས་ཀྱི་བརྒྱུད་རིམ་འདི་ག་དེ་ལ་ཡང་དོགས་པ་བསླངས་ཡོང་གི་མ་རེད། ད་དེ་འདྲའི་དོགས་པ་བྱ་དགོས་ཀྱི་ཡོད་ན་ཨ་ནི་ང་ཚོ་དོགས་པ་རྫོགས་ཡས་ཡོད་མ་རེད། དེ་ཡིན་དུས་ཡིག་རྒྱུགས་བཏང་པའི་སྐབས་ལ་འབྲི་རྒྱུགས་དང་ངག་རྒྱུགས་ཀྱི་ཡིག་རྒྱུགས་བཏང་ཡག་གི་སྒྲོམ་གཞི་ཆ་ཚང་ཅིག་འདེམས་བསྐོ་ལྷན་ཁང་གིས་བཟོ་གནང་གི་ཡོད་རེད། འདི་གཞི་བཟུང་བྱས་ནས་བཏང་གནང་གི་ཡོད་རེད། ད་སྐབས་དེ་དུས་ཡིག་རྒྱུགས་བཏང་མཁན་ཚོ་གི་མིའི་གི་གནས་བབ། ལུས་སེམས་གཉིས་ཀྱི་གནས་བབ་རེད། ཨ་ནི་ཁོ་ཤེས་ཡོན་དང་གང་ཅིའི་གི་ཐོག་ནས་གང་གཟིགས་པ་དེ་གི་གནང་གི་ཡོད་རེད་བ། དེ་སྒང་ལ་ཡར་སླེབས་ཚར་བའི་རྗེས་ལ་རྐྱེན་ངན་དེ་བར་ཆད་དེ་འདྲའི་འཕྲད་མ་སྲིད་པ་མ་རེད། ཨ་ནི་ལས་ཀ་བྱེད་སྟངས་ཀྱི་ཐོག་ནས་ཡང་ཅིག་ཡིག་རྒྱུགས་སྐབས་ཀྱི་གནས་སྟངས་དང་ལས་ཀ་དངོས་སུ་བྱེད་པའི་སྐབས་ལ་མ་འཇོན་པ་དེ་འདྲའི་ཡོང་མ་སྲིད་པ་དེ་འདྲའི་གང་ཡང་མ་རེད། ད་འདི་ཁོ་ཡིག་རྒྱུགས་བཏང་མཁན་ལ་ཡ་དོགས་པ་བྱེད་དགོས་ཡ་དང་དེ་འདྲའི་གི་གནས་སྟངས་གང་ཡང་ཆགས་ཀྱི་ཡོད་མ་རེད་ཟེར་ནས། ད་དེ་འདྲའི་ཆགས་དགོས་བྱུང་བ་ཡིན་ན་ཨ་ནི་མི་རེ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 ་ཡིག་རྒྱུགས་ལ་ཨ་ནི་ཚང་མ་ལོག་དོགས་པ་བྱེད་དགོས་ཡ་གི་གནས་སྟངས་ཆགས་བསྡད་ཀྱི་རེད་བ། ད་འདི་དེ་ཚོ་ཞིབ་ཚགས་པོ་བྱས་ནས་ང་ཚོ་འགྲོ་བ་ཡིན་ན་སྒྲིག་གཞི་ནང་ལོགས་ལ་ཚང་མ་མར་བཀོད་དགོས་བྱུང་བ་འདྲ་བོ་ཕྱིན་པ་ཡིན་ན་འདི་ཁག་པོ་ཆགས་འགྲོ་གི་རེད་ཟེར་ནས། འདི་ཅིག་ཞུ་ཡ་ཡིན། ད་ལྟའི་དུས་ཚོད་འདི་ལ་གང་ལྟར་ཚོད་ལྟ་ཟླ་བ་6ཡིན་ནའི་རེད། ཕར་འགྱངས་ཡིན་ནའི་རེད། ག་ཚོད་བྱེད་དགོས་ཀྱི་ཡོད་ནའི་འདི་བྱས་ནས་འདིའི་དུས་ཡུན་ནང་ལོགས་ལ་ཡ་ཁོ་རང་གནས་རིམ་འདི་ལ་ཡ་འོས་བབ་མ་གཟིགས་པ་ཡིན་ན་དེ་མི་གཅིག་གཅིག་པོ་སྐད་ཆ་ཆགས་ཀྱི་མ་རེད། ཁོ་གནས་རིམ་འོག་མ་བྱས་ན་དེའི་གོང་མ་ཡོད་རེད། དེའི་གོང་མའི་གོང་མ་ཡོད་རེད། གོང་མའི་གོང་མ་ཚང་མ་གོ་བསྡུར་བྱས་བྱས་གནང་གི་རེད་མ་གཏོགས་མི་གཅིག་གི་མི་ཚེ་གི་མདུན་ལམ་དང་འབྲེལ་བ་ཆགས་བསྡད་ཡོད་རེད། སྒྲིག་གཞི་ནང་ལ་ལས་འགན་ཡོད་པ་དེ་གཅིག་རེད་དེ། ལྷན་ཁང་སོ་སོ་སོའི་ནང་ལ་གོ་བསྡུར་བྱས་པའི་སྐབས་ལ་དེ་ཚོ་རྒྱ་ཆེ་ས་ནས་བཀའ་བློན་བར་དུ་ཡར་སླེབས་དགོས་ཡ་གི་གནས་སྟངས་དེ་འདྲས་ཡོད་དུས་ཙམ་པ་ལ་ཡ་འདི་དཀའ་ངལ་འཕྲད་གཞི་ཆགས་ཀྱི་མ་རེད་ཟེར་ནས། ཨ་ནི་མར་ཁོ་རང་གནས་རིམ་གོང་མ་འདི་ལ་ཡ་ཡིག་ཚད་བཏང་པ་རེད། ཐོན་པ་རེད། ཡིན་ནའི་ལས་ཀ་བྱེད་པའི་སྐབས་ལ་དངོས་སུ་ནུས་པ་བཏོན་ཐུབ་ཀྱི་མེད་པ་ཡིན་ན་ཁོ་གནས་རིམ་འོག་མ་འདི་ལ་མར་བཏང་བ་འདི་ལ་སྐྱོན་གང་ཡང་ཆགས་ཀྱི་ཡོད་རེད་བསམ་གྱི་མི་འདུག་དེ་གཅིག་རེད། ཨ་ནི་དེ་ནས་ད་ལྟ་གཅིག་དེ་བཀུར་འོས་སྤྱི་འཐུས་གཅིག་གིས་གསུང་ཡས་དེ་ང་ཚོ་ལས་བྱེད་གནས་སྤར་བྱེད་བཀོད་སྒྲིག་བྱེད་སྟངས་བྱེད་ཨ་ནི་འཕོ་ལེན་བྱེད་སྟངས་ཀྱི་སྒྲོམ་གཞི་གི་དབང་ནས་རེད། དེ་འགོ་བརྗོད་དེ། ཨ་ནི་དེའི་ནང་ལོགས་ལ་དུས་ཚོད་ག་འདྲས་བརྩིས་མ་བརྩིས་ཟེར་ཡ་དེ་ལོ་7ཚང་བ་ཡིན་ན་ཨ་ནི་གནས་སྤར་བྱེད་ཡ་གི་འོས་ཆོས་ཚང་ཡོད། ད་ལོ་7ནང་ལོགས་ནས་ཨ་ནི་ལས་དོན་མཚམས་འཇོག་བྱེད་དུ་བཅུག་པ་ཟེར་དུས་ད་ཁོ་རང་གཅིག་མ་འགྲིག་བྱས་སྒྲིག་འཛུགས་ངོས་ནས་ཁྱེད་རང་ལས་དོན་མཚམས་འཇོག་བྱེད་ཟེར་ད་ནི་འདི་འདྲས་ཀྱི་དུས་ཡུན། ཨ་ནི་གཞུང་འབྲེལ་མིན་པའི་གི་སློབ་སྦྱོང་གུང་སེང་དེ་ཁ་སང་སྔོན་མ་འདི་ན་ཚུད་ཡོད་མ་རེད། བླང་དོར་སྒྲིག་གཞི་ནང་ཡོད། ད་འདི་ཚུར་སྒྲིག་གཞི་ནང་ལ་ཡར་བཅུག་བྱས། འདི་ལས་ཡུན་ལ་མ་བརྩི་ཡ་དང་ཕོགས་མེད་གུང་སེང་ཞུས་འདིའི་གི་དུས་ཡུན་འདི་གས་འདི་གོང་གསལ་གྱི་འདི་ནང་ཚུད་ཀྱི་མ་རེད། ད་དམིགས་བསལ་ནད་དགོངས་དང་ནད་དགོངས་འཕར་མ་ཟེར་ཡ་འདི་ཡང་ཁོ་རང་ཁོ་རང་ཚད་ཡོད་རེད། ཆ་ཚང་ཅིག་སྒྲིག་གཞི་ནང་གཟིགས་པ་ཡིན་ན་དམིགས་བསལ་ནད་དགོངས་ག་ཚོད་ཞུ་ཆོག་གི་ཡོད་མེད། ཨ་ནི་ནད་དགོངས་འཕར་མ་ག་ཚོད་ཞུ་ཆོག་གི་ཡོད་མེད་འདི་ཚད་ཡོད་རེད། འདི་ལ་དཔག་པའི་གི་ཨ་ནི་ག་རེ་ཟེར་དགོས་རེད། ཉིན་དོད་དང་ཟུར་ཕོགས་ཀྱི་ཐོབ་ཐང་ཚོ་གཏན་འབེབས་བྱས་ཡོད་རེད། འདི་བྱས་པ་ནང་བཞིན་བྱས་ནས་ཨ་ནི་ཨེ་ཊེན་ཌེན་སི་དེ་ལས་ཁུངས་ལ་བཅར་ཡོད་རེད་མ་རེད་ལབ། ད་ལས་ཡུན་ནང་ལ་བརྩིས་མ་བརྩིས་ལབ་དེ་ཨ་ནི་ནད་དགོངས་ཡུན་རིང་པོ་ཞུས་པ་ཡིན་ན་ཨ་ནི་འདིའི་གི་ཐོབ་ཐང་གཞི་བཟུང་བྱས་ནས་བརྒྱ་ཆ་སྐོར་བྱས་བརྩི་གི་ཡིན་ཞེས་ནས་ཞུ་ཡ་དེ་རེད། དེ་ཡིན་དུས་ཙམ་པ་ད་བསམ་བློ་ཞེ་པོ་ཅིག་གུ་ཡངས་པོ་བཏང་བའི་སྐད་ཆ་རེད། ནད་པ་རྒྱུན་རིང་པོ་ལྷག་པ་ཡིན་ནའི་དེ་ཚོ་ལས་ཀ་ལས་ཁུངས་ལ་མ་ཡོང་བ་ཡིན་ནའི་དུས་ཡུན་ནང་ལ་བརྩི་སྟངས་དེ་ག་འདྲ་བརྩི་དགོས་ཀྱི་ཡོད་མེད་དེ་རྩིས་སྐོར་རེད་མ་གཏོགས་ཅིག་གི་གཞན་པ་ཡང་ཐོབ་ཐང་དེ་ཁོ་གཞན་པ་ནང་ལ་ཡོད་རེད། འདི་དང་བསྟུན་བྱས་ཨ་ནི་ད་ལྟ་འདི་ལ་དུས་ཚོད་རྩིས་བཀའ་བཏང་དང་དེ་ཚོ་འབྲེལ་བའི་ཐོག་ནས་འདི་ནང་བསྣན་པ་རེད་ཞེས་ཞུ་ཡ་ཡིན། ད་ལྟ་ཁྲིམས་སྒྲིག་བསྐྱར་བཅོས་ཡིག་ཆ་21པ་དེ་དོན་ཚན་18ཀྱི་ནང་གསེས་གསར་འཇུག་ལྔ་པ་དེ་ལ་འགྲེལ་བཤད་ཅིག་གནང་དགོས་ཆགས་སོང་། དེ་འདི་ད་ལྟ་བརྗོད་པ་དང་པོ་དེ་སྒོ་ཕྱེ་ནས་བཞག་བཞག་ཡིན་ཞུ་ཡ་ཡིན། དེ་རིང་གི་ལས་རིམ་ཨང་གྲངས་གཉིས་པ་དེ་ བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས་སྔོན་རྩིས་གཙོ་འཛིན་ཅན་གྱི་སྒྲིག་གཞི་ཡིག་ཆ་22པ་གཟིགས་རོགས་གནང་། ཁྲིམས་འཆར་འདོན་མཁན་དཔལ་འབྱོར་བཀའ་བློན་སྤེན་པ་ཚེ་རིང་མཆོག་དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་ཡིག་ཆ་ཨང་22དེ་སྙན་སྒྲོན་མ་ཞུས་གོང་ལ་འགྲེལ་བཤད་ཕྲན་བུ་ཅིག་ཞུས་པ་ཡིན་ན། དེ་སྙན་སྒྲོན་ཞུས་པའི་སྐབས་ལ་ཨ་ནི་དགོས་པ་དང་དམིགས་ཡུལ་དེ་ཚོ་ཞལ་གསལ་རུ་འགྲོ་ཡས་ཀྱི་རེ་བ་བྱས་ནས་ཞུ་གི་ཡོད། ད་སྤྱི་བཏང་མི་གཅིག་གི་མི་ཚེ་ནང་ལ་ཡིན་ནའི་རེད། སྒྲིག་འཛུགས་ཡིན་ནའི་རེད། ང་རང་ཚོ་དེ་བོད་མི་སྒྲིག་འཛུགས་ལ་ཡིན་པ་ཡིན་ནའི་ཨ་ནི་ཅིག་གོད་ཆག་དང་བར་ཆད་དེ་འདྲ་འདྲ་མི་འདྲ་འཕྲད་མ་སྲིད་པ་མ་རེད། མ་འོངས་པ་ཡིན་ནའི་ང་ཚོ་གནས་སྟངས་སྡུག་ས་སྡུག་ས་ནས་བྱས་བྱས་ཨ་ནི་ག་རེ་ཡོང་ས་རེད། དེ་ཚོ་ལ་ད་ལྟ་ནས་ཨ་ནི་སྔོན་འགོག་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ལྟ་ང་ཚོའི་སྔོན་རྩིས་སྒྲིག་གཞི་གི་འགྲོ་སྟངས་ཤིག་ཡོད་རེད། དེའི་ནང་ལོགས་ལ་ཨ་ནི་སྔོན་རྩིས་གང་ཡིན་པ་ཡིན་ནའི་གྲོས་ཚོགས་ནས་བཀའ་འཁྲོལ་ཞུ་དགོས་ཡ། གྲོས་ཚོགས་ནས་བཀའ་འཁྲོལ་མ་ཐོན་པ་ཡིན་ན་འགྲོ་སོང་བཏང་མ་ཆོག་ཡ་དེ་གསལ་པོ་བཀོད་ཡོད་རེད། དེ་དེ་བཞིན་བཞིན་འགྲོ་དགོས་ཀྱི་ཡོད་རེད། གྲོས་ཚོགས་ཡོད་པའི་སྐབས་ལ་ཨ་ནི་ཆ་ཚང་གཅིག་ང་ཚོ་དེ་ནང་བཞིན་འགྲོ་དགོས་ཀྱི་ཡོད་རེད། དེ་ནང་བཞིན་འཛིན་སྐྱོང་སྒྲིག་གཞི་ནང་ལོགས་ནས་སོ་སོ་སོ་འགྲོ་དགོས་ཡ་དེ་གས་དེ་འགྲོ་དགོས་ཀྱི་ཡོད་རེད། ད་ཡིན་པ་ཡིན་ནའི་མ་འོངས་པ་ང་ཚོ་གཅིག་ད་ང་ཚོའི་དུས་ཚོད་ལ་སྟབས་ཡོང་མདོག་ཁ་པོ་མ་རེད། ཡིན་པ་ཡིན་ནའི་མ་འོངས་པ་དུས་ཚོད་ཆ་མེད་ལ་ཡང་ཨ་ནི་གནས་སྟངས་དེ་འདྲའི་ཡོང་མ་སྲིད་པ་དེ་འདྲའི་མིན་པའི་སོང་ཙང་ད་ལྟ་ནས་ཅིག་ང་ཚོ་འཛིན་སྐྱོང་ངོས་ནས་དཀའ་ངལ་ག་རེ་ག་རེ་འཕྲད་སྲིད་ས་རེད། བོད་མིའི་སྒྲིག་འཛུགས་འདི་མུ་མཐུད་ནས་ཨ་ནི་གནས་ཐུབ་ཡ་དང་། བོད་མིའི་སྒྲིག་འཛུགས་འདི་མུ་མཐུད་ནས་ད་འཛིན་སྐྱོང་གི་ཆ་ཤས་དེ་ཨ་ནི་ང་ཚོ་གྲོས་ཚོགས་དང་དེ་ཚོ་གནས་ཚུལ་ག་རེ་ཆགས་ཀྱི་ཡོད་པ་ཡིན་ནའི་ཁོ་ཆབ་སྲིད་ཀྱི་སྡིངས་ཆ་རེད། སྐད་ཆ་བཤད་ས་རེད། ང་ཚོ་བློ་མཐུན་མ་མཐུན་ཡོང་གི་རེད། མཚམས་རེ་གནས་སྟངས་དེ་འདྲའི་ཆགས་མི་སྲིད་པ་མ་རེད། ཡིན་ནའི་འདི་ཁྱད་པར་གང་ཡོད་མ་རེད། ཡིན་ནའི་ང་ཚོ་འཐབ་རྩོད་བྱེད་མཁན་མི་རིགས་ཤིག་ཡིན་པའི་ཆ་ནས་འཛིན་སྐྱོང་གི་སྡེ་ཚན་དེ་གས་དེ་ཨ་ནི་རྒྱ་གར་གཞུང་ལ་ཡང་དེབ་སྐྱེལ་བྱས་བཞག་པ་ནང་བཞིན་བྱས་ནས་ལག་བསྟར་མུ་མཐུད་ནས་འགྲོ་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ང་ཚོ་རང་བཙན་ཡོད་མཁན་གྱི་རྒྱལ་ཁབ་ནང་ལ་ད་government shutdown ཟེར་ནས་ད་གྲོས་ཚོགས་ཀྱི་དངུལ་བཀའ་འཁྲོལ་མེད་ན་གཞུང་སྒོ་རྒྱག་དགོས་རེད་ཟེར་ཡ་སྐད་ཆ་དེ་འདྲའི་ད་ལྟའི་ང་ཚོའི་གནས་སྟངས་ལ་གོ་བ་དེ་འདྲའི་ལེན་ཆོག་ཡ་ཅིག་རེད། རྒྱབ་མཁན་ཡོད་རེད། དེ་ཡིན་དུས་ཙམ་པ་དེ་འདྲའི་གཅིག་གི་གནས་སྟངས་ཆགས་པ་ཡིན་ན། རང་བཙན་ཡོད་མཁན་གྱི་ལུང་པ་ཅིག་ཡིན་ན་ཁོ་ཡང་བསྐྱར་སྒོ་ཕྱེ་ཡ་གི་ལམ་ཁ་ཆ་ཚང་ཡོད་རེད། གཞུང་སྒོ་བརྒྱབ་རེད་ཟེར་དུས་ཙམ་པ་ལས་100%་བརྒྱབ་ཀྱི་ཡོད་མ་རེད། ཚན་པ་ཁག་ཅིག་ལ་དངུལ་འགྲོ་སོང་བཏང་ཡ་དེ་མུ་མཐུད་ནས་ཡོད་རེད། ཡིན་ནའི་ང་ཚོ་བཙན་བྱོལ་གནས་བབ་ལ་ད་གལ་སྲིད་འཛིན་སྐྱོང་གི་ངོས་ནས་དཀའ་ངལ་ཅིག་འཕྲད་བྱས་ང་ཚོ་འཛིན་སྐྱོང་གི་ལས་ཀ་བྱེད་མ་ཐུབ་ཡ་དང་། ཨ་ནི་ད་ལྟའི་གི་སྒྲིག་གཞི་གཞིར་བཟུང་གི་ཡང་གྲོས་ཚོགས་ཀྱི་ངོས་ནས་དཀའ་ངལ་ཞིག་འཕྲད་བྱས་ད་ལྟ་ང་ཚོ་འགྲོ་སྟངས་དེ་འགྲོ་མ་ཐུབ་ཡ་གི་གནས་སྟངས་དེ་འདྲ་ཆགས་པ་འདྲ་བྱས་ན། ཨ་ནི་དེ་ལ་ཡ་སྒོ་བརྒྱབ་ཟེར་ཡ་གི་ཐ་སྙད་འདྲ་བོ་དེ་འདྲ་བེད་སྤྱོད་བཏང་ན། ཨ་ནི་སྐབས་དེ་དུས་ཙམ་པ་ང་ཚོ་སྒྲིག་འཛུགས་འདི་བསྐྱར་གསོ་བྱེད་མཁན་སུ་གཅིག་ཡོད་མ་རེད། སྒྲིག་འཛུགས་གཞན་པ་ཡིན་ན་དམངས་གཙོའི་ཀ་བ་གསུམ་ཡོད་རེད། དེའི་སྒང་ལ་ཡ་སྲིད་འཛིན་དང་འདུག་བྱས་ནས་སྒྲིག་འཛུགས་ཀྱི་ཐེ་ཇུས་བྱེད་མཁན་ཡོད་རེད། ད་ལྟ་ང་ཚོ་དེ་ལ་རྒྱལ་ཁབ་དབུ་ཁྲིད་མེད་པའི་གི་ཨ་ནི་མང་གཙོའི་གི་སྒྲིག་འཛུགས་ཅིག་ཆགས་བསྡད་ཡོད་རེད། དམངས་གཙོའི་ཀ་བ་གསུམ་དེ་ཨ་ནི་དབང་ཆ་ཆ་བགོས་བྱས་བྱས་འཛིན་སྐྱོང་སྟངས་འཛིན་བྱས་ནས་འགྲོ་སྟངས་ཡིན་དུས། ད་དམངས་གཙོའི་ཀ་བ་གསུམ་ནང་ལོགས་ལ་ཡིན་ནའི་རེད། གང་ལྟར་ད་ལྟ་དེ་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སོང་བཏང་ཡ་བཀའ་འཁྲོལ་གྱི་ཐད་ལ་འཛིན་སྐྱོང་གི་ཐོག་ནས་བཀའ་འཁྲོལ་དཀའ་ངལ་འཕྲད་པ་ཡིན་ནའི་རེད། ཨ་ནི་གྲོས་ཚོགས་ཀྱི་ཐོག་ནས་དཀའ་ངལ་འཕྲད་པ་འདྲ་བོ་ཕྱིན་པ་ཡིན་ན། སྒོ་གཅིག་བརྒྱབ་ཚར་བའི་རྗེས་ལ་ཨ་ནི་ཡང་བསྐྱར་ང་ཚོ་གཅིག་ཨ་ནི་ཚང་མ་སྒོ་རྒྱག་དགོས་བྱེད་ཀྱི་རེད་བ། དེ་ནི་རྒྱ་གར་གཞུང་དེབ་སྐྱེལ་བྱས་བཞག་པའི་གི་ཨ་ནི་སྒྲིག་འཛུགས་དེ་གས་ཚང་མ་ལོ་སྒོ་རྒྱག་དགོས་བྱེད་ཀྱི་རེད། ཨ་ནི་དེ་གས་ཀྱི་འགྲོ་སྟངས་དེ་སྒྲིག་འཛུགས་ཀྱི་དེབ་སྐྱེལ་བྱས་བཞག་པའི་གི་ཡིག་ཆ་དེ་གས་དེ་ང་ཚོ་ཤོར་བ་ཡིན་ན་ཨ་ནི་ཡང་བསྐྱར་བསྐྱར་གསོ་བྱེད་དགོས་ལ་དཔེ་མི་སྲིད་ཁག་པོ་ཡོད་རེད། རེད་བ། དེ་གཅིག་རེད། གཉིས་ནས་སྒོ་བརྒྱབ་ཟེར་ལབ་དུས་ཨ་ནི་མ་འོངས་པ་ང་ཚོ་ཡང་བསྐྱར་འོས་བསྡུ་བྱེད་དགོས་ཀྱི་ཡོད་པ་ཡིན་ནའི་ནང་ཁུལ་བཀའ་མོལ་གནང་བྱས་འོས་བསྡུ་བྱེད་དགོས་ཀྱི་ཡོད་ནའི་དངུལ་བཀའ་འཁྲོལ་སྤྲད་མཁན་སུ་གཅིག་ཡོད་མ་རེད། ཨ་ནི་སྒོ་བརྒྱབ་ཟེར་དུས་ཙམ་པ་ལ་ཨ་ནི་སློབ་གྲྭ་ཁག་སྒོ་བརྒྱབ་དགོས་ཀྱི་ཡོད་རེད། འཛིན་སྐྱོང་གི་ལས་ཀ་བྱེད་ཡ་ཡོངས་རྫོགས་སྒོ་བརྒྱབ་དགོས་ཀྱི་ཡོད་རེད། དེ་ང་ཚོ་ལ་མི་དགོས་ཡ་ཅིག་རེད། དེ་ཡིན་པས་སོང་ཙང་ད་ལྟ་ནས་ཨ་ནི་ང་ཚོ་དེ་སྔོན་འགོག་གི་ཐབས་ལམ་འདྲ་བོ་དེ་ཨ་ནི་བཀའ་ཤག་གིས་ད་དུས་ཡུན་རིང་པོ་ཅིག་ལ་བསམ་བློ་བཏང་ནས་ཨ་ནི་ད་ལྟའི་བསྐྱར་བཅོས་དེ་འཁྱེར་ཡོད། ཨ་ནི་དེ་འདྲའི་ཅིག་གི་ལམ་ཁ་གི་འགྲོ་ཡའི་ཆེད་དུ་ད་ཡང་དབང་ཆ་ཆ་བགོས་བྱེད་དགོས་ཀྱི་ཡོད་རེད་བ། བཀའ་ཤག་ནས་དཀའ་ངལ་འཕྲད་ན་བཀའ་ཤག་ལ་དཀའ་ངལ་འཕྲད་ཡ་དེ་བར་བརྒལ་བཀའ་ཤག་མེད་ན་ཨ་ནི་དཀའ་ངལ་འཕྲད་ཡ་རེད་ཤག་ག་རེ་ཟེར་ན་བཀའ་ཤག་གི་རྒྱབ་གཉེར་བྱས་ནས་གྲོས་ཚོགས་ལ་འགྲོ་དགོས་ཀྱི་ཡོད་དུས་ཨ་ནི་རྒྱབ་གཉེར་བྱེད་མཁན་བཀའ་ཤག་དེ་མེད་པ་ཡིན་ན་ཨ་ནི་དེའི་དཀའ་ངལ་འཕྲད་ཡ་ཅིག་ད་བར་བརྒལ་བཀའ་ཤག་མེད་པ་དེ་ག་རེ་གནད་དོན་ག་རེ་གི་ཐོག་ནས་ཡིན་ནའི་ཡོང་སྲིད་ཀྱི་རེད། ད་རྒྱུ་རྐྱེན་ཚོ་ད་ལྟ་ཞུ་དགོས་ཡ་ཁྱད་མི་འདུག་བ། དེ་རེད། ཨ་ནི་འཛིན་སྐྱོང་གི་ངོས་ནས་གྲོས་ཚོགས་ཡོད་པ་བྱས་གྲོས་ཚོགས་ཀྱི་སྔོན་རྩིས་བཀའ་འཁྲོལ་གནང་མ་ཐུབ་པའི་གནས་སྟངས་དང་། ཡང་མིན་ན་གྲོས་ཚོགས་མེད་པའི་གི་ད་རྒྱུ་རྐྱེན་ཅི་རིགས་ཀྱི་དབང་གིས་གྲོས་ཚོགས་མེད་པའི་གི་གནད་དོན་དང་ཆགས་པ་ཡིན་ན། སྲིད་སྐྱོང་དུས་ཚོད་ཏག་ཏག་སླེབས་མ་ཐུབ་ཆགས། དེ་འདྲའི་གི་གནས་སྟངས་ཀྱི་འོག་ནས་ཨ་ནི་ང་ཚོ་ད་ལྟ་ལམ་ཁ་འདྲ་བོ་འདི་ད་དེ་འདྲ་བྱས་པ་ཡིན་ན་དེ་འདྲ་བྱས་ན་ག་འདྲ་འདུག་ཟེར་ནས་འདི་ང་ཚོས་འཆར་འབུལ་ཅིག་ཞུ་གི་ཡོད། འདིའི་སྒང་ལ་ཡང་ང་ཚོའི་གི་བཀའ་ཤག་གི་བསམ་ཚུལ་རེད། འདིའི་སྒང་ལ་ཡང་བཀུར་འོས་སྤྱི་འཐུས་རྣམ་པ་ཚོས་གི་ད་རིང་སྒྲིག་གཞི་འདི་ཚོགས་ཆུང་གཅིག་ལ་བཏང་ནས་ཡང་སྤྱི་འཐུས་ཀྱི་ངོས་ནས་འདི་སྒང་ལ་གཟིགས་ཞིབ་ཅིག་གནང་ནས་ཡང་བསྐྱར་ཕེབས་ཡོང་གི་ཡིན་གསུང་བ་ཡིན་ནའི་ང་ཚོ་ཁྱད་པར་གང་ཡང་མི་འདུག་ཡིན་ནའི་སྒྲིག་གཞི་འདི་གནད་འགག་ཆེན་པོ་ཡིན། ང་རང་ཚོ་མ་འོངས་པ་བོད་པ་ཚང་མ་ལོག་ལ་ཡ་ཨ་ནི་ཅིག་བོད་པའི་འཐབ་རྩོད་འདི་མུ་མཐུད་ནས་གནས་ཐུབ་ཡ་ཅིག་ང་རང་ཚོ་ནང་ཁུལ་མཐུན་མ་མཐུན་གནས་ཚུལ་ཡོང་གི་རེད། དེ་ང་ཚོ་གྲོས་ཚོགས་ནང་བཤད་ཆོག་གི་རེད། སྡིངས་ཆ་ཡོད་རེད། འོ་འདི་འདྲའི་གི་ལམ་ཁ་ཅིག་སྒང་ལ་འགྲོ་ཐུབ་པ་འདྲ་བོ་ཅིག་ཡིན་ན་བསམ་ནས་ཀུན་སློང་དེ་འདྲ་ཅིག་གི་ཐོག་ནས་ཨ་ནི་འཁྱེར་ཡོང་པ་ཡིན་ཞེས་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར། བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས་དངུལ་རྩིས་སྟངས་འཛིན་བཅས་ཀྱི་སྒྲིག་གཞི། ཚིག་བརྗོད། དོན་ཚན་ལྔ་པ་ཚིག་བརྗོད་རྙིང་པ་ཕྱོགས་བསྡོམས་མ་དངུལ། Consolidated Fund། གསུམ་པ་ཕྱོགས་བསྡོམས་མ་དངུལ་ནས་གཏོང་དགོས་ཀྱི་འགྲོ་གྲོན་གང་ཡང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་ལོ་རེའི་གཏོང་ལེན་ཁྲིམས་ཡིག Appropriation Act གམ་ཚོད་དཔག་འཆར་རྩིས་ལ་འོས་ཤོག་བསྡུ་བའི་Vote on Account ཐོག་ནས་བཀའ་འཁྲོལ་མ་ཐོབ་པ་ཞིག་འགྲོ་སོང་སྔོན་བཏང་བཀའ་འཁྲོལ་རྗེས་ཞུས་རྩིས་འགྲོ་ནམ་ཡང་གཏོང་མི་ཆོག་ཞུ་ཡས་དེ་རེད། བསྐྱར་བཅོས་ཚིག་བརྗོད་ནང་ལ་འགོ་བརྗོད་དེ་རང་འཇགས། ནང་གསེས་གསུམ་པ་ཕྱོགས་བསྡོམས་མ་དངུལ་ནས་གཏོང་དགོས་ཀྱི་འགྲོ་གྲོན་གང་ཡང་འཕྲལ་སེལ་སྔོན་རྩིས་ཟེར་ཡ་ཅིག་ད་ལྟ་ཚིག་གཅིག་ཡར་བཅུག་བཞག་ཡོད་རེད། འདི་ད་གོ་བ་དང་ག་རེ་ཡིན་མིན་འདི་གའི་ཚང་མ་ལོ་མར་ཐོན་ཡོང་གི་རེད། འཕྲལ་སེལ་སྔོན་རྩིས་དམིགས་བསལ་ཕུད། སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་ལོ་རེའི་གཏོང་ལེན་ཁྲིམས་ཡིག Appropriation Act གམ་ཚོད་དཔག་འཆར་རྩིས་ལ་འོས་ཤོག་བསྡུས་པའི་Vote on Account ཐོག་ནས་བཀའ་འཁྲོལ་མ་ཐོབ་པ་ཞིག་འགྲོ་སོང་སྔོན་བཏང་བཀའ་འཁྲོལ་རྗེས་ཞུས་རྩིས་འགྲོ་ནམ་ཡང་གཏོང་མི་ཆོག་ཞེས་དེ་བྱས། དོན་ཚན་དྲུག་པ་འདི་ལ་ཚིག་བརྗོད་རྙིང་པ་ལ་ངེས་མེད་དགོས་དངུལ། དང་པོ། གློ་བུར་ངེས་མེད་གཞུང་གྲོན་གཏོང་དགོས་རིགས་ཀྱི་ཆེད་སྤོམ་ཚོད་དངུལ་འབབ་མང་མཐའ་ལོ་འཁོར་སྔོན་རྩིས་ཀྱི་ཚོད་དཔག་འགྲོ་གྲོན་སྤྱི་བསྡོམས་ཀྱི་བརྒྱ་ཆ་14་ལས་མ་བརྒལ་བ་ཞིག་ངེས་མེད་དགོས་དངུལ་ཞེས་པའི་རྩིས་འགོའི་འོག་ལོ་འཁོར་སྔོན་རྩིས་སུ་བཀའ་ཤག་གི་རྩིས་ཁོངས་སུ་འཇོག་རྒྱུ་དང་། དགོས་གལ་ནམ་བྱུང་ལ་བཀའ་ཤག་ལྷན་རྒྱས་རྩ་འབོར་གསུམ་ཆ་གཉིས་ཡན་གྱི་མོས་མཐུན་ཆོག་མཆན་དང་དགོས་དངུལ་སྤྲོད་འཐུས། ཤོག་གུ་ནང་ལ་གློ་བུར་ངེས་མེད་ཅེས་པ་ལོ་འཁོར་སྔོན་རྩིས་འགོད་སྐབས་གཏོང་དགོས་ཚོད་དཔག་མེད་པ་གློ་བུར་དགོས་ངེས་ཀྱི་གཏོང་དགོས་གསར་བྱུང་གྲས་ལ་གོ་དགོས། ད་འདི་ངེས་མེད་དགོས་དངུལ་དེ་གི་ཆ་ཅན་དེའི་འོག་ནས་ད་ལྟ་བསྐྱར་བཅོས་ཚིག་བརྗོད་དེ་ནང་ལ་འགོ་བརྗོད་དེ་རང་འཇགས་བྱས། སྒང་དེ་ནས་མར་རང་འཇགས་ཡིན། དང་པོ། གློ་བུར་ངེས་མེད་གཞུང་གྲོན་གཏོང་དགོས་རིགས་ཀྱི་ཆེད་སྤོམ་ཚོད་དངུལ་འབབ་མང་མཐའ་ལོ་འཁོར་སྔོན་རྩིས་ཀྱི་ཚོད་དཔག་འགྲོ་གྲོན་སྤྱི་བསྡོམས་ཀྱི་བརྒྱ་ཆ་14་ལས་མི་བརྒལ་བ་ཞིག་ངེས་མེད་དགོས་དངུལ་ཞེས་པའི་རྩིས་འགོའི་འོག་ལོ་འཁོར་སྔོན་རྩིས་སུ་བཀའ་ཤག་གི་རྩིས་ཁོངས་སུ་འཇོག་རྒྱུ་དང་། དགོས་གལ་ནམ་བྱུང་ལ་བཀའ་ཤག་ལྷན་རྒྱས་རྩ་འབོར་གསུམ་ཆ་གཉིས་ཡན་གྱི་མོས་མཐུན་ཆོག་མཆན་དང་དགོས་དངུལ་སྤྲོད་འཐུས། གློ་བུར་ངེས་མེད་ཅེས་ལོ་འཁོར་སྔོན་རྩིས་ཅེས་པ་ལོ་འཁོར་སྔོན་རྩིས་འགོད་སྐབས་གཏོང་དགོས་ཚོད་དཔག་མེད་པར་གློ་བུར་དགོས་ངེས་ཀྱི་གཏོང་དགོས་གསར་བྱུང་གྲས་ལ་གོ་དགོས། ད་འདི་གལ་སྲིད་བཀའ་ཤག་མེད་པའི་སྐབས་ཤིག་འཁེལ་བ་ཡིན་ན། བར་བརྒལ་བཀའ་ཤག་ཡིན་ནའི་རེད། ག་རེ་ཡིན་ནའི་དེ་འདྲའི་མེད་པའི་ཅིག་སྐབས་འཁེལ་བ་ཡིན་ན། བཀའ་ཤག་མེད་སྐབས་སྤྱི་འཐུས་རྒྱུན་ལས་ལྷན་ཚོགས་ནས་བཀའ་འཁྲོལ་དང་། བཀའ་སྤྱི་གཉིས་ཀ་མེད་སྐབས་བཀའ་དྲུང་གི་གཙོ་སྐྱོང་འོག་དམིགས་བསལ་སྡེ་ཚན་ཁག་གི་ལས་ཁུངས་དང་བཀའ་བློན་ལས་ཁུངས་ཁག་གི་དྲུང་ཆེ་ལྷན་ཚོགས་ཀྱི་རྩ་འབོར་གསུམ་ཆ་གཉིས་ཡན་ནས་གྲོས་ཆོད་བཞག་སྟེ་དགོས་དངུལ་བཀའ་འཁྲོལ་སྤྲོད་ཆོག་ཟེར། ད་འདི་གནས་སྟངས་གསུམ་ཀ་འགྲེལ་བཤད་རྒྱག་གི་ཡོད་རེད། བཀའ་ཤག་ཐོག་ནས་དཀའ་ངལ་འཕྲད་པ། ཡང་མིན་ན་སྤྱི་འཐུས་ཐོག་ནས་དཀའ་ངལ་འཕྲད་པ། ཡང་མིན་ན་བཀའ་སྤྱི་གཉིས་ཀ་མེད་པའི་གནས་སྟངས་དེ་འདྲའི་ཆགས་མ་སྲིད་པ་མིན་པས་སོང་ཙང་། གལ་སྲིད་དེ་འདྲའི་ཆགས་པ་འདྲ་བོ་བྱས་ན་ཨ་ནི་འཛིན་སྐྱོང་དེ་མུ་མཐུད་ནས་ག་འདྲས་འགྲོ་དགོས་ཀྱི་ཡོད་མེད། འོ་འདི་ལམ་ཁ་དེ་རེད། ནང་གསེས་གསུམ་པའི་གི་ཚིག་བརྗོད་རྙིང་པ་དེ་ལ་ལས་བྱེད་གསར་བསྐོ་དང་གནས་སྤར་གནས་སྤོ་ཆོད་གན་བར་བརྒལ་བཀོད་སྒྲིག་བཅས་པར། བར་མའི་དུས་ཡུན་གྱི་གླ་ཕོགས་ཆེད་བཀའ་དྲུང་ཡིག་ཚང་གི་རྩིས་ཁོངས་སུ་སྤོམ་དངུལ་གྱི་རྩིས་འགོའི་འོག་དངུལ་འབོར་རན་འཚམས་ཤིག་འཇོག་འཐུས་དང་། དགོས་གལ་ནམ་བྱུང་སྐབས་བཀའ་ཤག་ནས་འདོན་སྤྲོད་བཀའ་འཁྲོལ་ཞུ་དགོས། གསུམ་པ། ད་འདི་ཚིག་བརྗོད་རྙིང་པ་སྒང་དེ་རང་འཇགས་རེད། ནང་གསེས་གསུམ་པ། ལས་བྱེད་གསར་བསྐོ་དང་གནས་སྤར་གནས་སྤོ་ཆོད་གན་བར་བརྒལ་བཀོད་སྒྲིག་བཅས་བར་མའི་དུས་ཡུན་གྱི་གླ་ཕོགས་ཆེད་བཀའ་དྲུང་ཡིག་ཚང་གི་རྩིས་ཁོངས་སུ་སྤོམ་དངུལ་གྱི་རྩིས་འགོའི་འོག་དངུལ་འབོར་རན་འཚམས་ཤིག་འཇོག་འཐུས་དང་། དགོས་གལ་ནམ་བྱུང་སྐབས་བཀའ་ཤག་ནས་འདོན་སྤྲོད་བཀའ་འཁྲོལ་ཞུ་ཆོག་བཀའ་ཤག་མེད་སྐབས་སྤྱི་འཐུས་ཚོགས་གཙོ་སྦྲེལ་པོར་བཀའ་འཁྲོལ་དང་། བཀའ་སྤྱི་གཉིས་ཀ་མེད་སྐབས་བཀའ་དྲུང་གི་གཙོ་སྐྱོང་འོག་དམིགས་བསལ་སྡེ་ཚན་ཁག་གི་ལས་ཁུངས་དང་བཀའ་བློན་ལས་ཁུངས་ཁག་གི་དྲུང་ཆེ་ལྷན་ཚོགས་ཀྱི་རྩ་འབོར་གསུམ་ཆ་གཉིས་ཡན་ནས་གྲོས་ཆོད་བཞག་སྟེ་དགོས་དངུལ་འདོན་སྤྲོད་བྱེད་ཆོག་ནང་གསེས་བདུན་པ། ཚིག་བརྗོད་རྙིང་པ་ལོ་འཁོར་སྔོན་རྩིས། དང་པོ། ལས་ཁུངས་སོ་སོའི་ཁྱབ་ཁོངས་སུ་ཡོད་པའི་གཤམ་འོག་ལས་ཁུངས་དང་སྨན་ཁང་། སློབ་གྲྭ། འཛིན་སྐྱོང་དབང་ཆ་ཡོད་པའི་རང་སྐྱོང་སྡེ་ཚན་འགྲོ་གྲོན་ཆ་ཚང་གཞུང་ནས་གཏོང་དགོས་ཀྱི་རང་སྐྱོང་སྒྲིག་འཛུགས་ཁག་བཅས་ནས་འཆར་ལོའི་ལོ་འཁོར་སྔོན་རྩིས་གཏན་འབེབས་ཀྱི་རེའུ་མིག་བཀོད་པ། ལས་ཁུངས་སོ་སོའི་གཏོང་ལེན་འགན་འཛིན་གྱི་མིང་རྟགས་བཀོད་པ་དང་། རང་སྐྱོང་སྒྲིག་འཛུགས་ཡིན་ན་སྒྲིག་འཛུགས་སོ་སོའི་འཛིན་སྐྱོང་ལྷན་ཚོགས་ཀྱིས་གཏན་འབེབས་བྱས་པ་བཅས་ལོ་ལྟར་སྤྱི་ཟླ་11་པའི་ཚེས་30་འགྱངས་མེད་ དཔལ་འབྱོར་ལས་ཁུངས་སམ་སྡེ་ཚན་སོ་སོར་ཕུལ་ཟིན་པ་དགོས་རྒྱུ་དང་། དགོས་རྒྱུ། གོང་གསལ་དུས་བཀག་ནང་ཕུལ་མ་ཐུབ་པའི་གནས་ཚུལ་བྱུང་ཚེ་རྒྱུ་མཚན་དང་སྦྲགས་འབྲེལ་ཡོད་ལས་ཁུངས་སམ་སྡེ་ཚན་ནས་དུས་འགྱངས་ཞུ་དགོས། དགོས་དངུལ་དབུས་ནས་གཏོང་མ་དགོས་པ་ཡིན་ཚེ། ལོ་རེའི་སྔོན་རྩིས་ས་གནས་འཐུས་མིའི་ཚོགས་འདུ་སོ་སོ་ནས་དུས་ཚོད་རྒྱས་བཅད་ནང་ཞུ་དགོས། ས་འཐུས་མེད་རིགས་དབུས་ནས་ཞུ་དགོས། བསྐྱར་བཅོས་ཚིག་བརྗོད་འདི་ནང་གང་འདི་ག་འདི་རང་འཇགས་རེད། འགོ་བརྗོད་ལོ་འཁོར་རྩིས་འཇོག་ལོ་འཁོར་སྔོན་རྩིས་རང་འཇགས། དང་པོ། ལས་ཁུངས་སོ་སོའི་ཁྱབ་ཁོངས་སུ་ཡོད་པའི་གཤམ་འོག་ལས་ཁུངས་དང་སྨན་ཁང་། སློབ་གྲྭ། འཛིན་སྐྱོང་དབང་སྒྱུར་འོག་ཡོད་པའི་རང་སྐྱོང་སྡེ་ཚན། འགྲོ་གྲོན་ཆ་ཚང་གཞུང་ནས་གཏོང་དགོས་ཀྱི་རང་སྐྱོང་སྒྲིག་འཛུགས་ཁག་བཅས་ནས་འཆར་ལོའི་ལོ་འཁོར་སྔོན་རྩིས་གཏན་འབེབས་རེའུ་མིག་ཏུ་བཀོད་པ། ལས་ཁུངས་སོ་སོའི་གཏོང་ལེན་འགན་འཛིན་གྱི་མིང་རྟགས་བཀོད་པ་དང་། རང་སྐྱོང་སྒྲིག་འཛུགས་ཡིན་ན་སྒྲིག་འཛུགས་སོ་སོའི་འཛིན་སྐྱོང་ལྷན་ཚོགས་ཀྱིས་གཏན་འབེབས་བྱས་པ་བཅས། ལོ་ལྟར་སྤྱི་ཟླ་11པའི་ཚེས་30འགྱངས་མེད་དབུས་ལས་ཁུངས་སམ་སྡེ་ཚན་སོ་སོར་ཕུལ་ཟིན་པ་དགོས། གོང་གསལ་དུས་བཀག་ནང་ཕུལ་མ་ཐུབ་པའི་གནས་ཚུལ་བྱུང་ཚེ་རྒྱུ་མཚན་དང་སྦྲགས་འབྲེལ་ཡོད་ལས་ཁུངས་སམ་སྡེ་ཚན་ནས་དུས་འགྱངས་ཞུ་དགོས། དགོས་ངེས་དགོས་དངུལ་དབུས་ནས་གཏོང་མ་དགོས་པ་ཡིན་ཚེ་ལོ་རེའི་སྔོན་རྩིས་ས་གནས་འཐུས་མིའི་ཚོགས་འདུ་སོ་སོ་ནས་དུས་ཚོད་རྒྱས་བཅད་ནང་ཞུ་དགོས། ས་འཐུས་མེད་རིགས་དབུས་ནས་ཞུ་དགོས། ཚིག་བརྗོད་རྙིང་པ་མེད། བསྐྱར་བཅོས་ཚིག་བརྗོད་ལ་གསར་འཇུག་དོན་ཚན་ནང་གསེས་10པ། ཟུར་བཀོལ་རྩིས་གྲོན་གྱི་རྩིས་འགོ་བཀའ་འཁྲོལ་ཐོབ་པ་གང་ཞིག་རོགས་དངུལ་བཀག་སྐྱིལ་ལམ་ཆད་པ་བྱུང་ཚེ་སྤྱི་འཐུས་རྒྱུན་ལས་ལྷན་ཚོགས་སུ་ལས་ཁུངས་སོ་སོའི་རང་བདག་མ་དངུལ་ལམ་སྔོན་རྩིས་མ་དངུལ་ནས་གཏོང་འཐུས་ཆོག་པའི་བར་བརྒལ་བཀའ་འཁྲོལ་ཞུ་ཆོག་ཟེར་ཡ་འདི། ཡ་ད་ཁ་སང་སྔོན་མ་ང་ཚོ་བདུན་པའི་8དེ་ནང་ལ་འགྲེལ་བཤད་རྒྱག་ཡ་འགྲོ་གི་མེད་དུས། ཨ་ནི་ད་ལྟ་ཨ་མི་རི་ཀའི་གི་རོགས་དངུལ་བཀག་སྐྱིལ་བྱས་པ་དང་དེ་འདྲའི་གནས་སྟངས་དེ་འདྲའི་མ་འོངས་པ་བྱུང་བ་ཡིན་ན། ཨ་ནི་དེ་ལ་ཡ་ལམ་ཁ་ཅིག་ཁ་སང་སྔོན་རྩིས་ཀྱི་དཔལ་འབྱོར་བཀའ་བློན་སྔོན་རྩིས་གཏམ་བཤད་ནང་ལོགས་ལ་ཞུས་ཡོད་པ་ནང་བཞིན་བྱས་ནས། ཨ་ནི་བཀའ་ཤག་གི་སྒྲིག་གཞི་བསྐྱར་བཅོས་འདི་འཁྱེར་ཡོད་ཞེས་ཞུ་ཡ་ཡིན། ཚིག་བརྗོད་རྙིང་པ་མེད་པ་བྱས། བསྐྱར་བཅོས་ཚིག་བརྗོད་དོན་ཚན་ནང་གསེས་11། བཀའ་ཤག་མེད་སྐབས་གསང་བའི་འགྲོ་གྲོན་ཁག་ལ་རང་དབང་ལྡན་པའི་སྡེ་ཚན་ཁག་གི་ངོ་ཡོད་འགན་འཛིན་ཚོགས་གཙོ་རྣམ་པས་ཡིག་ཐོག་ཆོག་མཆན་འགོད་དགོས་པ་ཕུད། འཕྲོས་བཀའ་དྲུང་གིས་གཙོ་སྐྱོང་བྱས་པའི་དྲུང་ཆེ་ལྷན་ཚོགས་ཀྱིས་རྩ་འབོར་གསུམ་ཆ་གཉིས་ཡན་ནས་རྒྱབ་གཉེར་བྱེད་ཆོག་པ་དང་། བཀའ་འཁྲོལ་ཞུ་ཡུལ་སྤྱི་འཐུས་རྒྱུན་ལས་མེད་སྐབས་རང་དབང་ལྡན་པའི་སྡེ་ཚན་ཁག་གི་ངོ་ཡོད་འགན་འཛིན་ཚོགས་གཙོ་རྣམ་པས་མང་མོས་སམ་སྤྱི་མོས་ཐོག་བར་བརྒལ་གྱིས་མཚོན་པའི་བཀའ་འཁྲོལ་ཞུ་སྒོ་ཁག་ཆོག་མཆན་སྤྲོད་འཐུས། ད་དོན་ཚན་བརྒྱད་པ་འདི་ནང་གསེས་དོན་ཚན་བརྒྱད་པ་འདི་མེད་པ་བྱས། འདི་གསར་འཇུག་ཞུ་གི་ཡོད་རེད། བརྒྱད་པའི་ཀ་པ་འདི་ད་འཕྲལ་སེལ་སྔོན་རྩིས་ཟེར་ཡ་ད་ལྟ་འདི་དཀའ་ངལ་འདི་ནས་འཕྲད་པ་ཡིན་ན་ད་ག་རེ་ག་རེ་ག་རེ་སྒང་ལ་ཡོང་གི་རེད་ཟེར་ཡ་དེ། དཀའ་ངལ་འཛིན་སྐྱོང་ངོས་ནས་ག་བ་ནས་འཕྲད་ཀྱི་རེད། ཨ་ནི་གྲོས་ཚོགས་ངོས་ནས་ག་འདྲས་འཕྲད་སྲིད་ཀྱི་རེད། འདི་ལ་ཐབས་ལམ་ག་རེ་སྟོན་དགོས་ཀྱི་རེད་ཟེར་ཡ་དེ་རེད། བརྒྱད་པའི་ཀ་པ་འཕྲལ་སེལ་སྔོན་རྩིས། Interim Budget། དང་པོ། འཕྲལ་སེལ་སྔོན་རྩིས་ནི་ལོ་འཁོར་སྔོན་རྩིས་རྒྱབ་གཉེར་བྱེད་མཁན་བཀའ་ཤག་དང་། བཀའ་འཁྲོལ་སྤྲོད་མཁན་གྲོས་ཚོགས་མེད་པའམ་ཡང་ན་གཏོང་ལེན་ཁྲིམས་ཡིག་གཏན་འབེབས་མ་ཐུབ་པའི་གནས་སྐབས་སུ། ཆབ་སྲིད་དང་འཛིན་སྐྱོང་། སྤྱི་ཚོགས་བདེ་དོན་བཅས་པའི་སྒྲིག་འཛུགས་ཀྱི་ལས་ཁུངས་དང་ལས་འཆར་གྱི་འབབ་གྲོན་རྣམས་འཁོར་རྒྱུག་ཐུབ་པར་དམིགས་པ་ཞིག་ཡིན་ཞིང་། འཕྲལ་སེལ་སྔོན་རྩིས་ཀྱི་དུས་ཡུན་ནི་གྲོས་ཚོགས་སུ་བསྐྱར་བཅོས་གཏོང་ལེན་ཁྲིམས་ཡིག་གཏན་འབེབས་བྱེད་ཐུབ་པའི་བར་དུ་ཡིན། ད་དེ་དུས་ཡུན་འདི་གྲོས་ཚོགས་ཡིན་ན་གྲོས་ཚོགས་ཀྱི་ཐོག་ནས་འཐུས་ཤོར་ཡིན་ན་ག་རེ་ཟེར་ཅིག་བར་ཆད་བྱུང་བ་ཡིན་ན་གྲོས་ཚོགས་འདི་སླར་གསོ་བྱེད་མ་ཐུབ་པ། གྲོས་ཚོགས་སླར་གསོ་བྱས་ཚར་བ་ད་ཡང་གྲོས་ཚོགས་ཁྲིམས་སྒྲིག་གཞི་བཟུང་གི་འགྲོ་ཡ་བྱེད། འཛིན་སྐྱོང་ཡིན་པ་ཡིན་ནའི་འཛིན་སྐྱོང་ལ་ག་རེ་བར་ཆད་བྱུང་བ་ཡིན་ནའི་འདི་སླར་གསོ་བྱེད་མ་ཐུབ་པའི་གི་གནས་སྟངས་བར་དུ་ཡིན་ཞེས་ནས་འདི་ཞུ་གི་ཡོད་རེད། ག་ས་འཛིན་སྐྱོང་ངོས་ནས་ཡིན་པ་ཡིན་ན་གཏན་འབེབས་བྱེད་ཡ་ལ་དཀའ་ངལ་གང་ཡང་ཡོད་མ་རེད། ཁོ་ལམ་ཁ་དེ་ཡོད་རེད། འདུག་ཕྱིན་རེད། གཉིས་པ་འདི་སྔོན་རྩིས་རྒྱབ་གཉེར་བྱེད་མཁན་བཀའ་ཤག་མེད་པའི་སྐབས་སུ། ད་འདི་གང་འདི་ཨ་ནི་གྲོས་ཚོགས་ཀྱི་གནས་སྟངས་འགྲེལ་བཤད་རྒྱག་གི་ཡོད་རེད། གཉིས་པ་འདི་སྔོན་རྩིས་རྒྱབ་གཉེར་བྱེད་མཁན་བཀའ་ཤག་མེད་པའི་སྐབས་སུ། ད་བར་བརྒལ་བཀའ་ཤག་ཡིན་ནའི་རེད། གང་ལྟར་སྲིད་སྐྱོང་དུས་ཏག་ཏག་སླེབས་མ་ཐུབ་ག་རེ་ཡིན་པ་ཡིན་ནའི། ལས་ཁུངས་སོ་སོའི་ལོ་འཁོར་སྔོན་རྩིས་འཆར་འབུལ་ལ་དཔལ་འབྱོར་ལས་ཁུངས་ནས་དཔྱད་ཞིབ་ཀྱིས་དམིགས་བསལ་སྡེ་ཚན་ཁག་གི་ལས་ཁུངས་དང་བཀའ་བློན་ལས་ཁུངས་ཁག་གི་དྲུང་ཆེ་ལྷན་ཚོགས་ནས་རྒྱབ་གཉེར་དང་སྦྲགས། བཀའ་དྲུང་ཡིག་ཚང་བརྒྱུད་ཚོགས་དྲུང་ལས་ཁུངས་སུ་འཕྲལ་སེལ་སྔོན་རྩིས་འཆར་འབུལ་ཞུས་པར། སྤྱི་འཐུས་ཚོགས་གཙོ་སྦྲེལ་པོས་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་ལ་འགན་འཁུར་གནང་སྟེ། དེས་སྤྱི་འཐུས་ལྷན་ཚོགས་སུ་འཕྲལ་སེལ་སྔོན་རྩིས་ངོ་སྤྲོད་གཏམ་བཤད་དང་ལན་འདེབས་གསལ་བཤད་ཀྱི་འགན་འཁུར་ལེན་རྒྱུ། ཁ་སང་འཛིན་སྐྱོང་གི་མི་གྲོས་ཚོགས་ནང་ལ་ཡོང་བྱས་གསལ་བཤད་བྱེད་ས་ལམ་ཁ་མེད་པའི་སོང་ཙང་། ཨ་ནི་གྲོས་ཚོགས་ཀྱི་ཚོད་དཔག་ཚོགས་ཆུང་གི་འགན་བཞེས། འདི་ནང་སྙན་སྒྲོན་ཞུས་ནས་ཨ་ནི་བཀའ་འཁྲོལ་ཐོབ་ཡག་གི་ལམ་ཁ་ཅིག་སྒང་ལ་འགྲོ་ན་མ་གཏོགས་གཅིག་གིས་ཐབས་ཤེས་ཐུབ་ཀྱི་ཡོད་མ་རེད། བཀའ་ཤག་མེད་པའི་སྐབས་སུ་ཡིན་པ་ཡིན་ན། གསུམ་པ་འདི་གནས་སྟངས། བཀའ་ཤག་ཟེར་དུས་ཙམ་པ་ད་བར་བརྒལ་བཀའ་ཤག་དང་ག་རེ་ཡིན་ནའི་གོ་ཆོག་གི་ཡོད་རེད། གསུམ་པ་འདི་གནས་སྟངས་ཅི་རིགས་དབང་གིས་གྲོས་ཚོགས་ཚོགས་མ་ཐུབ་པའམ། འཆར་ལོའི་ལོ་འཁོར་སྔོན་རྩིས་གཏོང་ལེན་ཁྲིམས་ཡིག་གཏན་འབེབས་མ་ཐུབ་པའི་གནས་སྟངས་བྱུང་སྐབས། སྤྱི་འཐུས་རྒྱུན་ལས་ལྷན་ཚོགས་ནས་འཕྲལ་སེལ་སྔོན་རྩིས་བཀའ་འཁྲོལ་ཞུ་ཆོག་དེའང་མེད་ཚེ་བཀའ་ཤག་གིས་འཕྲལ་སེལ་སྔོན་རྩིས་བཀའ་འཁྲོལ་སྤྲོད་ཆོག་འདི་གསུམ་པ་དེ་རེད། བཞི་པ་འདི་སྤྱི་འཐུས་ལྷན་ཚོགས་དང་བཀའ་ཤག་གཉིས་ཀ་ལས་ཁུར་འཛིན་མ་ཐུབ་པའི་གནས་སྟངས་བྱུང་སྐབས། དོན་ཚན་འདིའི་ནང་གསེས་གཉིས་པ་ལྟར་དྲུང་སྤྱི་ལྷན་ཚོགས་ནས་རྒྱབ་གཉེར་དང་སྦྲགས་བཀའ་དྲུང་ཡིག་ཚང་བརྒྱུད་ཚོགས་དྲུང་ལས་ཁུངས་སུ་འཕྲལ་སེལ་སྔོན་རྩིས་འཆར་འབུལ་ཞུས་པ་རང་དབང་ལྡན་པའི་སྡེ་ཚན་ཁག་གི་ངོ་ཡོད་འགན་འཛིན་ཚོགས་གཙོ་རྣམ་པས་མང་མོས་སམ་སྤྱི་མོས་ཐོག་འཕྲལ་སེལ་སྔོན་རྩིས་བཀའ་འཁྲོལ་སྤྲོད་ཆོག་པ་དང་བཀའ་དྲུང་ཡིག་ཚང་བརྒྱུད་བཀའ་འཁྲོལ་བཀོད་ཁྱབ་ཁུངས་གཏོང་བྱ་རྒྱུ། ལྔ་པ་འདི་སྲིད་སྐྱོང་མེད་པའི་གནས་སྐབས་སུ་ཡང་དེ་འདྲའི་གནས་སྐབས་ཆགས་མ་སྲིད་པ་མ་རེད་འདུག་སྲིད་སྐྱོང་མེད་པའི་གནས་སྐབས་སུ་གཏོང་ལེན་ཁྲིམས་ཡིག་ལ་སྤྱི་འཐུས་ཚོགས་གཙོས་ཆོག་མཆན་བསྩལ་ཏེ་བཀའ་དྲུང་ཡིག་ཚང་བརྒྱུད་བཀའ་འཁྲོལ་བཀོད་ཁྱབ་ཁུངས་གཏོང་བྱ་རྒྱུ་ཟེར་ནས་ད་ང་ཚོས་ཕྱོགས་ཡོངས་ནས་དཀའ་ངལ་ག་བ་ནས་འཕྲད་སྲིད་པ་རེད། དེ་ཚོ་ལ་ཐབས་ལམ་ག་འདྲ་སྟོན་དགོས་ཀྱི་འདུག་ད་འདི་སྟོན་པའི་སྐད་ཆ་རེད། ཁྲིམས་ཞིབ་ཁང་འདི་ནང་ལ་གང་ཡང་བཙུགས་ཡོད་མ་རེད། ག་རེ་ཟེར་ན་དེ་འདྲའི་གི་གནད་དོན་སྒང་ལ་གྱོད་བྱུང་བ་ཡིན་ན་ཁྲིམས་ཞིབ་ཁང་གིས་ཐག་གཅོད་དགོས་ཀྱི་ཡོད་སོང་ཙང་ད་འདི་འཛིན་སྐྱོང་དང་ཨ་ནི་སྤྱི་འཐུས་ཨ་ནི་སྤྱི་འཐུས་ལྷན་ཚོགས་ཡང་མིན་ན་ག་རེ་ཟ་འདིའི་འབྲེལ་ཡོད་ཨ་ནི་རང་དབང་ཅན་གྱི་སྡེ་ཚན་དེ་གའི་འདི་ལ་བཞག་ཡོད་རེད། དགུ་པ། ག་སྒྱུར་ཚིག་བརྗོད་འདི་ཡོད་མ་རེད། ཨ་ནི་བསྐྱར་བཅོས་ཚིག་བརྗོད་ནང་ལ་ག་སྒྱུར་ནང་གསེས་གསུམ་པ། འགོ་བརྗོད་དེ་རང་འཇགས་བྱས། གསུམ་པ། སྤྱི་འཐུས་རྒྱུན་ལས་སུ་ཞུ་ཡུལ་མེད་སྐབས་ཨ་ནི་བཀའ་ཤག་ནས་བཀའ་འཁྲོལ་སྤྲོད་ཆོག་པ་དང་། ཡང་གལ་སྲིད་སྤྱི་འཐུས་རྒྱུན་ལས་ཀྱིས་ཞུ་ས་མེད་པའི་གནས་སྟངས་འདྲ་བོ་ཆགས་པ་ཡིན་ན་ཨ་ནི་བཀའ་ཤག་ཡོད་པ་བྱས་བཀའ་ཤག་ནས་སྤྲོད་ཆོག་པ། ཡང་བཀའ་ཤག་མེད་པའི་སྐབས་ནས་ཡིན་ན་ཨ་ནི་སྤྱི་འཐུས་ཚོགས་གཙོ་ལ་ཡང་རྒྱབ་གཉེར་ཞུས་ཏེ་སྤྱི་འཐུས་རྒྱུན་ལས་ནས་བཀའ་འཁྲོལ་ཞུ་དགོས་པ། བཀའ་སྤྱི་གཉིས་ཀ་མེད་སྐབས་དྲུང་སྤྱི་ལྷན་ཚོགས་ཀྱི་རྒྱབ་གཉེར་ལ་རང་དབང་ལྡན་པའི་སྡེ་ཚན་ཁག་གི་ངོ་ཡོད་འགན་འཛིན་ཚོགས་གཙོ་རྣམ་པས་མང་མོས་སམ་སྤྱི་མོས་ཐོག་ག་སྒྱུར་བཀའ་འཁྲོལ་སྤྲོད་ཆོག་ད་གང་ལྟར་བར་བརྒལ་བཀའ་འཁྲོལ་ཞུ་ཡ་ཡིན་ནའི་རེད། ག་སྒྱུར་བཀའ་འཁྲོལ་ཞུ་ཡ་ཡིན་ནའི་རེད། གནས་སྟངས་དེ་འདྲ་ཆགས་པ་ཡིན་ན་ཚང་མ་ལ་འབྲེལ་བ་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ཨ་ནི་དེ་གའི་ཐོག་ལ་འཁེལ་ཡོད་ཟེར་ནས་ཞུ་ཡ་ཡིན། དོན་ཚན་10པ། ཚིག་བརྗོད་རྙིང་པ་དངུལ་རྩིས་ལོ་མཚམས། ནང་གསེས་གཉིས་པ། རྩིས་ཞིབ་སྒྲིག་གཞི་གཞིར་བཟུང་རྩིས་འགོ་བརྒྱབ་པ་ནས་དུས་ཡུན་ངེས་ཅན་ནང་ལས་ཁུངས་སོ་སོའི་རྩིས་ཁྲ་རྩིས་ཞིབ་ལས་ཁང་ལ་འབུལ་དགོས་པ་དང་། རྩིས་ཞིབ་ལས་ཁང་ནས་རྩིས་ཞིབ་གནང་སྟེ་སྙན་ཤོག་རྩིས་འགོ་བརྒྱབ་པ་ནས་ཟླ་དགུའི་ནང་ཚུན་ཚོགས་དྲུང་ལས་ཁུངས་སུ་ཕུལ་ཟིན་པ་དགོས། རྩིས་ཞིབ་ལས་ཁང་གི་རྩིས་ཁྲར་རྩིས་ཞིབ་བྱེད་པོ་རྩིས་ཞིབ་ཚོགས་ཆུང་ལོ་རེ་ལྟར་སྤྱི་འཐུས་རྒྱུན་ལས་ཀྱིས་བསྐོ་གཞག་གནང་རྒྱུ་དང་། དེས་རྩིས་ཞིབ་ཀྱི་གཏོང་ཡོང་ཡོངས་རྫོགས་ཀྱི་རྩིས་ཁྲར་རྩིས་ཞིབ་བགྱིས་ཏེ་དག་མཆན་འཁོད་པའི་སྙན་ཤོག་གོང་བཞིན་ཟླ་དགུའི་ནང་ཚུན་ཚོགས་དྲུང་ལས་ཁུངས་སུ་ཕུལ་ཟིན་པ་དགོས། 10པ། དངུལ་རྩིས་ལོ་མཚམས་རང་འཇགས། གཉིས་པ། རྩིས་ཞིབ་སྒྲིག་གཞི་གཞིར་བཟུང་རྩིས་འགོ་བརྒྱབ་པ་ནས་དུས་ཡུན་ངེས་ཅན་ནང་ལས་ཁུངས་སོ་སོའི་རྩིས་ཁྲ་རྩིས་ཞིབ་ལས་ཁུངས་ལ་འབུལ་དགོས་པ་དང་། རྩིས་ཞིབ་ལས་ཁང་ནས་རྩིས་ཞིབ་གནང་སྟེ་སྙན་ཤོག་རྩིས་འགོ་བརྒྱབ་པ་ནས་ཟླ་དགུའི་ནང་ཚུན་ཚོགས་དྲུང་ལས་ཁུངས་སུ་ཕུལ་ཟིན་པ་དགོས། རྩིས་ཞིབ་ལས་ཁང་གི་རྩིས་ཁྲར་རྩིས་ཞིབ་བྱེད་པོ་རྩིས་ཞིབ་ཚོགས་ཆུང་རེ་ལོ་ལྟར་སྤྱི་འཐུས་རྒྱུན་ལས་ཀྱིས་བསྐོ་གཞག་གནང་རྒྱུ་དང་། དེས་རྩིས་ཞིབ་ཀྱི་གཏོང་ཡོང་ཡོངས་རྫོགས་ཀྱི་རྩིས་ཁྲར་རྩིས་ཞིབ་བགྱིས་ཏེ་དག་མཆན་འཁོད་པའི་སྙན་ཤོག་གོང་བཞིན་ཟླ་དགུའི་ནང་ཚུན་ཚོགས་དྲུང་ལས་ཁུངས་སུ་ཕུལ་ཟིན་པ་དགོས། སྤྱི་འཐུས་རྒྱུན་ལས་མེད་སྐབས་བཀའ་ཤག་གིས་རྩིས་ཞིབ་ཚོགས་ཆུང་བསྐོ་གཞག་བྱ་རྒྱུ། ཞེས་དེ་རེད། ད་རྩིས་ཞིབ་ཚོགས་ཆུང་འགན་ཅིག་འཁྱེར་དགོས་ཀྱི་ཡོད་རེད་པ། གལ་སྲིད་ད་བཀའ་ཤག་ཡོད་པའི་སྐབས་ལ་ཡིན་ན་སྤྱི་འཐུས་ཀྱིས་གནང་དགོས། ང་ཚོ་དེ་གནང་དགོས་གནང་བསྡད་ཀྱི་རེད། མེད་པའི་ད་སྤྱི་འཐུས་མེད་པའི་སྐབས་ལ་ཡིན་ན་འདི་བྱེད་སྟངས་དེ་རེད། དོན་ཚན་11པ། གཏོང་ལེན་དང་རྩིས་ཀྱི་འགན་དབང་། ཚིག་བརྗོད་རྙིང་པ། གཉིས་པ། ལས་ཁུངས་སོ་སོའི་དྲུང་ཆེ་དང་འགན་འཛིན་དེ་དག་གི་ལས་རོགས། ཡང་ན་ལས་བྱེད་གཞན་དག་བཅས་ལ་སྐབས་བསྟུན་དངུལ་འབོར་གྲངས་བཅད་ཀྱིས་དཔལ་འབྱོར་དབང་ཚད་དུས་ནས་དུས་སུ་སྤྲོད་རྒྱུ་དང་གཏོང་ལེན་འགན་འཛིན་དུ་བསྐོ་གཞག་བྱ་རྒྱུ་བཅས་བཀའ་ཤག་གིས་འཛིན་སྐྱོང་བཀོད་ཁྱབ་བྱ་རྒྱུ། དེ་རེད། དེ་ནས་དོན་ཚན་11པའི་གི་གཏོང་ལེན་དང་རྩིས་ཀྱི་འགན་དབང་དེ་འགོ་བརྗོད་དེ་རང་འཇགས། གཉིས་པ། ལས་ཁུངས་སོ་སོའི་དྲུང་ཆེ་དང་འགན་འཛིན་དེ་དག་གི་ལས་རོགས་ཡང་ན་ལས་བྱེད་གཞན་དག་བཅས་ལ་སྐབས་བསྟུན་དངུལ་འབོར་གྲངས་བཅད་ཀྱིས་དཔལ་འབྱོར་དབང་ཚད་དུས་ནས་དུས་སུ་སྤྲོད་རྒྱུ་དང་། གཏོང་ལེན་འགན་འཛིན་དུ་བསྐོ་གཞག་བྱ་རྒྱུ་བཅས་བཀའ་ཤག་གིས་འཛིན་སྐྱོང་བཀོད་ཁྱབ་བརྒྱུད་བྱ་རྒྱུ། བཀའ་ཤག་མེད་སྐབས་དོན་ཚན་བརྒྱད་པའི་ཀ་པའི་ནང་གསལ་ལྟར་སྤྱི་འཐུས་ཚོགས་གཙོས་བཀའ་སྤྱི་གཉིས་ཀ་ཚོགས་གཙོས་དང་། བཀའ་སྤྱི་གཉིས་ཀ་མེད་སྐབས་དོན་ཚན་བརྒྱད་པ་ཀ་པ་བཞི་པ་ནང་གསལ་ལྟར་རང་དབང་ལྡན་པའི་སྡེ་ཚན་ཁག་གི་ངོ་ཡོད་འགན་འཛིན་ཚོགས་གཙོ་རྣམ་པས་བཀའ་དྲུང་ཡིག་ཚང་བརྒྱུད་བཀའ་འཁྲོལ་བཀོད་ཁྱབ་ཁུངས་གཏོང་བྱ་རྒྱུ། དོན་ཚན་12པ། དངུལ་ཁང་རྩིས་འགོ། ནང་གསེས་གཉིས་པ། བཀའ་ཤག་གི་བཀའ་འཁྲོལ་དང་འབྲེལ་དཔལ་འབྱོར་བཀའ་བློན་དང་བཀའ་བློན་གཞན་སུ་རུང་གཅིག་བཅས་བཀའ་བློན་གཉིས་ཀྱི་མིང་རྟགས་མ་བཀོད་པར་གོང་གསལ་དངུལ་འབོར་ནས་འདོན་གཏོང་མི་ཆོག་དངུལ་ཁང་རྩིས་འགོ་12པ་རང་འཇགས་འགོ་བརྗོད་དེ། གཉིས་པ། བཀའ་ཤག་གི་བཀའ་འཁྲོལ་དང་འབྲེལ་དཔལ་འབྱོར་བཀའ་བློན་དང་བཀའ་བློན་གཞན་སུ་རུང་གཅིག་བཅས་བཀའ་བློན་གཉིས་ཀྱི་མིང་རྟགས་མ་བཀོད་པར་གོང་གསལ་དངུལ་འབོར་ནས་འདོན་གཏོང་མི་ཆོག་ཨ་ནི་བཀའ་ཤག་མེད་སྐབས་དོན་ཚན་བརྒྱད་པའི་གི་ཀ་པ་ང་པའི་ནང་གསལ་ལྟར་སྤྱི་འཐུས་ཚོགས་གཙོ་དང་། བཀའ་སྤྱི་གཉིས་ཀ་མེད་སྐབས་དོན་ཚན་བརྒྱད་པའི་ཀ་པ་བཞི་པ་ནང་གསལ་ལྟར་རང་དབང་ལྡན་པའི་སྡེ་ཚན་ཁག་གི་ངོ་ཡོད་འགན་འཛིན་ཚོགས་གཙོ་རྣམ་པར་ཆོག་མཆན་མིང་རྟགས་ཞུས་ཏེ་འདོན་གཏོང་བྱེད་དགོས། ཁྲིམས་འཆར་ལ་རྒྱབ་སྐྱོར་གནང་མཁན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་ལགས། དཔལ་ལྡན་ཚོགས་གཙོ་མཆོག་བཙན་བྱོལ་བོད་མིའི་གཞུང་དངུལ་དང་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས་ དངུལ་རྩིས་སྟངས་འཛིན་བཅས་ཀྱི་སྒྲིག་གཞི་ཡིག་ཆ་ཨང་22ལ་རྒྱབ་སྐྱོར་ཡོད་ཞུ་ཡ་ཡིན། ཁྲིམས་འཆར་འདི་ཚུད་པ་ལ་དགག་བྱ་མེད་པ་སོང་ཙང་ཚུད་པ་ཡིན། འདི་དུ་བརྗོད་པ་དང་པོའི་ཐོག་ལ་ཕེབས་ཡིན། སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་ཀི་22། ལོ་འཁོར་སྔོན་རྩིས་དངུལ་རྩིས་སྟངས་འཛིན་བཅས་ཀྱི་སྒྲིག་གཞིའི་ནང་ལོགས་ལ་ད་ལྟ་དེ་ནང་གཙོ་བོ་ད་ལྟ་ཐ་སྙད་ཀྱི་ཕྱོགས་ནས་གང་ལ་གང་འཚམ་ཅིག་ད་ལྟ་བཀའ་ཤག་མེད་སྐབས་ཨ་ནི་བཀའ་སྤྱི་གཉིས་ཀ་མེད་སྐབས་ད་ག་ནང་བཞིན་གྱི་སྤྱི་འཐུས་རྒྱུན་ལས་མེད་སྐབས་ལ་འདུག་སེ་ཅིག་དོ་སྣང་ཡོང་གི་འདུག་ཡིན་ནའི་ད་ལྟ་འདི་དོན་ཚན་དགུ་པའི་གི་ཁ་སྒྱུར་ནང་ལོགས་ལ་སྤྱི་འཐུས་རྒྱུན་ལས་སུ་ཞུ་ཡུལ་མེད་སྐབས་ལབ་དུས་འདི་ག་འདྲས་ཅིག་ལ་གོ་དགོས་རེད། འདི་བཀའ་འདྲི་ཞུ་ཡིན། ལགས་གསལ་པོ་བྱུང་སོང་། དོན་ཚན་དགུ་པའི་ག་ཚད། ལགས་མགོ། ཁ་སྒྱུར་དེ་རེད་བ། ལགས་ཁ་སྒྱུར་སྐོར་དེ་བྱས། ད་དེ་གསལ་པོ་བྱུང་སོང་། དཔལ་ལྡན་སྲིད་སྐྱོང་མཆོག་ནའོ། ཤོག་གྲངས་འདི་རེད་ལོ། ལྔ་པ། ཤོག་གྲངས་ལྔ་པ། ནའོ་འདི། སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས་མགོ་ནས་ཅིག་ཤར་དུ་སོང་ནོར། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཡིག་ཆ་ཨང་ཀི་22ཀྱི་ཤོག་གྲངས་ལྔ་པའི་དེ་ནང་ལོགས་ལ་ཁ་སྒྱུར་ཡོད་ལ་དོན་ཚན་དགུ་པ། དེ་ནང་ལོགས་ལ་སྤྱི་འཐུས་རྒྱུན་ལས་སུ་ཞུ་ཡུལ་མེད་སྐབས་ལབ་དུས་འདི་དོན་དག་ག་འདྲས་ཅིག་ལ་གོ་དགོས་འདི་བཀའ་འདྲི་ཞུ། གསལ་པོ་བྱུང་ན་དཔལ་ལྡན་སྲིད་སྐྱོང་མཆོག་གསུངས། དཔལ་ལྡན་ཚོགས་གཙོ་མཆོག་ད་འདི་ཁ་སྒྱུར་དེ་སྐོར་དེ་རེད། ཁ་སྒྱུར་བྱས་ཏེ་བར་བརྒལ་བཀའ་འཁྲོལ་ཞུ་སྟངས་ག་འདྲ་ཡོད་མེད། ཁ་སྒྱུར་བཀའ་འཁྲོལ་ག་ཚོད་ཞུ་སྟངས་ག་འདྲ་ཡོད་མེད། ཁ་སྒྱུར་བཀའ་འཁྲོལ་དེ་ག་དེ་སྤྱི་འཐུས་རྒྱུན་ལས་ལ་ཞུ་གི་ཡོད་རེད་ནམ་རྒྱུན། ཨ་ནི་སྤྱི་འཐུས་རྒྱུན་ལས་ལ་ཞུ་ས་མེད་ན་ཨ་ནི་བཀའ་ཤག་ནས་བཀའ་འཁྲོལ་སྤྲོད་ཆོག་སོ། ཨ་ནི་བཀའ་ཤག་མེད་པའི་སྐབས་ལ་ཡིན་ན་ཨ་ནི་སྤྱི་འཐུས་ཚོགས་གཙོ་གི་རྒྱབ་གཉེར་ཞུས་ཏེ་སྤྱི་འཐུས་རྒྱུན་ལས་ནས་བཀའ་འཁྲོལ་ཞུ་དགོས་ཀྱི་རེད། ཨ་ནི་བཀའ་སྤྱི་གཉིས་ཀ་མེད་པ་ཡིན་ན་ཨ་ནི་དྲུང་ཆེ་ལྷན་ཚོགས་ཀྱི་རྒྱབ་གཉེར་ཟེར་ད་ཐབས་ལམ་གཞན་པ་གོང་ལ་བཀོད་བཞག་པ་དེ་གའི་ཚང་མ་ལོ་གཅིག་གྱུར་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། སྤྱི་འཐུས་རྒྱུན་ལས་ལ་ཁ་སྒྱུར་བཀའ་འཁྲོལ་ཞུ་དགོས་ཀྱི་ཡོད་དུས་གལ་སྲིད་སྤྱི་འཐུས་རྒྱུན་ལས་བཀའ་འཁྲོལ་ཞུ་ས་མེད་ན་ཨ་ནི་ཡང་ཐབས་ལམ་གཞན་པ་ཞིག་དགོས་ཀྱི་ཡོད་རེད་བ། འོ་འདི་སྟོན་གྱི་ཡོད་རེད་ཅེས་ཞུ་ཡ་ཡིན། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་ལོ་འཁོར་སྔོན་རྩིས་སྟངས་འཛིན་བྱེད་ཀྱི་སྒྲིག་གཞི་བསྐྱར་བཅོས་ཀྱི་ད་དོན་ཚན་ཆ་ཚང་ནང་ལ་མ་འདུག་ལྟ་འོང་དུས་སྒང་ལ་ད་ལྟའི་བཀའ་ཤག་གིས་ང་ཚོ་ད་སྒྲིག་འཛུགས་ཁོ་རང་ཅིག་སྒོ་བརྒྱབ་འགྲོ་ཡ་གི་གནས་སྟངས་འདྲ་ཅིག་གཟིགས་ནས་བསྐྱར་བཅོས་ཅིག་འཁྱེར་བསྡད་པའི་གནས་བབ་ཅིག་འདུག་ཆགས་བསྡད་ཀྱི་རེད་ཤག་དེ་འདྲ་ཡིན་དུས་སྒང་ལ་ད་ལྟའི་བཀའ་ཤག་གིས་འདི་འདྲའི་གི་ད་ང་ཚོ་གྲ་སྒྲིག་འདི་འདྲའི་ཐབས་ཆག་པོ་ཅིག་གི་ཐོག་ནས་གྲ་སྒྲིག་ཞུ་དགོས་ཡ་གི་གནས་སྟངས་འདྲ་ཅིག་ག་རེ་གཟིགས་སོང་ཞུ་ཡ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་སྤྱི་བཏང་གི་གཞུང་ཡིན་ནའི་རེད། རྒྱལ་ཁབ་ཡིན་ནའི་རེད། ག་འདྲས་ཕྱིན་པ་ཡིན་ནའི་ཁྲིམས་སྒྲིག་གཞི་ག་རེ་བཟོས་པ་ཡིན་ནའི་གནས་སྟངས་སྡུག་ས་སྡུག་ས་ལ་ལྟ་ནས་མ་འོངས་པ་ག་རེ་ག་རེ་ཡོང་སྲིད་ཀྱི་རེད། མ་འོངས་པ་ཉེན་ཁ་ག་རེ་ཡོང་སྲིད་ཀྱི་རེད། དཀའ་ངལ་ག་རེ་འཕྲད་སྲིད་ཀྱི་རེད། དེ་ཚོ་མ་ཡོང་གི་སྔོན་ནས་ཨ་ནི་བྱེད་ཀྱི་ཡོད་རེད། ད་ལྟ་བཅའ་ཁྲིམས་ནང་ལོགས་ལ་ཆ་རྐྱེན་བཞག་ཡ་ཚོ་དཔེར་ན་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་འཕོ་འགྱུར་བྱེད་ཡ། སྲིད་སྐྱོང་འཕོ་འགྱུར་བྱེད་ཡ། བཀའ་བློན་འཕོ་འགྱུར་བྱེད་ཡ། དེ་ཚོ་ཐད་ཀ་དེ་རྣམ་རྟོག་གི་སྐད་ཆ་རེད། 1991ལོ་ལ་བཅའ་ཁྲིམས་གཏན་འབེབས་བྱས་པའི་སྐབས་ལ་ཆ་རྐྱེན་ཚོ་བཞག་ཡོང་དུས་ཙམ་པ་མང་ཚོགས་ནང་བསམ་ཚུལ་ཤུགས་ཆེན་པོ་བྱུང་བ་རེད། ཡིན་ནའི་རྒྱལ་བ་རིན་པོ་ཆེས་བཀའ་ག་རེ་གནང་བ་རེད་ཟེར་ན། དེ་མེད་པ་ཡིན་ན་ང་ཚོ་དམངས་གཙོ་ཚད་ལྡན་ཆགས་ཐུབ་ཀྱི་མ་རེད། དཔེར་ན་སྐུ་མདུན་ཡིན་ནའི་སྐུ་དབང་འཕོ་འགྱུར་གནང་ཡ་གི་ཆ་རྐྱེན་འདྲ་བོ་དེ་འདྲའི་བཞག་པའི་གནས་ཚུལ་དེ་བྱུང་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོ་ཁྲིམས་དང་སྒྲིག་གཞི་ཟེར་མཁན་དེ་མ་འོངས་པ་ང་ཚོ་དཀའ་ངལ་ག་རེ་འཕྲད་སྲིད་ཀྱི་རེད། མ་བྱུང་ན་ཡག་ཤོས་རེད་བ། དེ་ཁོ་ལྟ་དགོས་ཡ་ཡོད་མ་རེད། ར། འདི་མ་བྱུང་ཡག་གི་ཚང་མ་ལ་འབད་བརྩོན་བྱེད་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་མ་བྱུང་ན་མེད་རེད། ད་གལ་སྲིད་དེ་འདྲའི་ཅིག་དཀའ་ངལ་འཕྲད་པ་ཡིན་ན་སང་ཉིན་དེ་སུ་ཡིན་ནའི་ལབ་ཐུབ་ཀྱི་མ་རེད་བ། མ་འོངས་པ་ཟེར་མཁན་དེ་སུ་གཅིག་ཆགས་པ་མ་ཚད་པ་རེད། ད་གིན་ངས་གོང་དུ་ཞུས་པ་ནང་བཞིན་ང་ཚོའི་དུས་ཡུན་ནང་ལོགས་ལ་ཡོང་ཡག་གི་རྩིས་ཁོ་ར་མེད། བསམ་བློ་ཁོ་ར་མེད། ཡིན་པ་ཡིན་ནའི་ཁོ་ང་རང་ཚོ་སྒྲིག་འཛུགས་ཅིག་རྒྱ་ཆེ་ས་ཅིག་གི་སྒྲིག་འཛུགས་ཅིག་ཡིན་པ་དང་། སྒྲིག་འཛུགས་འདི་རྒྱུན་གནས་ཐུབ་པ་བྱེད་པ་ལ་ད་ལྟ་ཁྲིམས་དང་སྒྲིག་གཞིའི་ནང་ལོགས་ནས་ང་ཚོ་ཁ་སྐོང་བྱེད་མ་ཐུབ་པ་དེ་ནས་ག་བ་ག་བ་ལྷག་འདུག་དེ་ཚོ་ང་ཚོ་བལྟས་ནས་བཟོ་དགོས་ཡ་འདི་ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་འགན་གཙོ་བོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་རིང་གི་སྒྲིག་གཞི་བསྐྱར་བཅོས་འདི་འགྲོ་ཐུབ་པ་འདྲ་བོ་བྱས་ན་ང་ཚོ་མ་འོངས་པ་བོད་མིའི་སྒྲིག་འཛུགས་སྒོ་བརྒྱབ་ཟེར་ཡ་འདི་སྐད་ཆ་འདི་རྩ་བ་ཉིད་ནས་ཡོང་གི་མ་རེད། འཛིན་སྐྱོང་གི་དེ་མུ་མཐུད་ནས་འགྲོ་བསྡད་ཀྱི་རེད། ང་ཚོ་འཐབ་རྩོད་བྱེད་མཁན་མི་རིགས་ཅིག་རེད། རང་བཙན་ཡོད་མཁན་གྱི་རྒྱལ་ཁབ་གཞན་པ་དང་བསྡུར་ཡ་ཡོད་མ་རེད། རང་བཙན་ཡོད་མཁན་རྒྱལ་ཁབ་གཞན་པ་དེ་འདྲ་ཡིན་པ་ཡིན་ན། དཔེར་ན་ད་ལྟ་ང་ཚོ་དེ་གྲོས་ཚོགས་འདི་ནང་ལ་རྩོད་པ་གཅིག་བསླངས་པ་འདྲ་བོ་བྱས་ན། བཅའ་ཁྲིམས་ཀྱི་དོན་ཚན་6་པའི་ནང་ལོགས་ལ་ཨ་ནི་རྒྱལ་སྤྱིའི་གི་ཁྲིམས་དང་ཡུལ་ཁྲིམས་སྲུང་བརྩི་བྱེད་དགོས་རེད་ཟེར་ནས་ལབ་ཡོད་རེད། ད་ད་ལྟ་ང་ཚོའི་འདི་གི་བཅའ་ཁྲིམས་དང་སྔོན་རྩིས་ཀྱི་སྒྲིག་གཞི་འདི་ཚོ་ནང་ལོགས་ལ་གྲོས་ཚོགས་ནས་བཀའ་འཁྲོལ་ཞུ་དགོས་ཡ་དེ་གསལ་བསྡད་ཡོད་རེད། ཡིན་ནའི་འདི་ཡུལ་ཁྲིམས་དང་མཐུན་མ་མཐུན་གྱི་སྐད་ཆ་མ་རེད་དེ། ཁྲིམས་གཉིས་ཀ་ཚུར་མཐུན་པ་བཟོ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། མ་འོངས་པ་ང་ཚོ་ཡུལ་ཁྲིམས་ཀྱི་ཐོག་ནས་དཀའ་ངལ་མ་འཕྲད་ཡ། ང་རང་ཚོ་སྒྲིག་འཛུགས་རང་གི་ཐོག་ནས་ངས་ཞུས་པ་ཡིན། དཔེར་ན་ད་ལྟ་ང་ཚོ་འདི་བགྲོ་གླེང་ཅིག་བྱས་པ་ཡིན་ན། ད་གྲོས་ཚོགས་ཀྱི་བཀའ་འཁྲོལ་མེད་པ་ལ་ཡ་ཨ་ནི་འགྲོ་སོང་བཏང་ཆོག་གི་མ་རེད་ཟེར་ཡ་དེ་གི་གོ་བ་ལེན་མཁན་དེ་རང་བཞིན་གྱི་མང་ང་ཆགས་ཀྱི་རེད་བ། བཅའ་ཁྲིམས་ཀྱི་སྤྱི་ཡོངས་ཀྱི་སྒྲོམ་གཞི་གི་འོག་ནས་དོན་ཚན་6་པ་དེ་ལ་ཡུལ་ཁྲིམས་སྲུང་བརྩི་བྱེད་དགོས་རེད་ཟེར་ཡ་དེ་ཨ་ནི་རྒྱ་གར་གཞུང་གིས་བོད་མིའི་སྒྲིག་འཛུགས་ཀྱི་སྡེ་ཚན་ཁག་དེ་ག་དེ་དེབ་སྐྱེལ་བྱས་པའི་གི་སྒྲིག་འཛུགས་ངོ་བོ་ཅིག་ལ་ལྟ་གི་ཡོད་རེད་བ། ཨ་ནི་འདི་གི་འགྲོ་སྟངས་འདི་ག་འདྲ་ཆགས་ཀྱི་རེད་ཟེར་ཡ་སྐད་ཆ་གཉིས་ཡོང་གི་རེད། ཡིན་པ་ཡིན་ནའི་མང་ཅིག་ག་རེ་ལབ་ཀྱི་རེད་ཟེར་ན། གྲོས་ཚོགས་ཀྱི་བཀའ་འཁྲོལ་མེད་པ་ལ་འགྲོ་སོང་བཏང་ཆོག་གི་མ་རེད་ཟེར་ཡ་འདི་སྒང་ལ་རང་བཞིན་གྱིས་འགྲོ་གི་རེད་བསམ་གྱི་འདུག་མིའི་བསམ་བློ་ཡིན་ནའི་རེད། ཚིག་གི་འགྲོ་སྟངས་ཡིན་ནའི་རེད། དེ་བྱེད་དུས་ཙམ་པ་ད་འདི་འདྲའི་ཅིག་དུས་ཚོད་ཅིག་མ་སླེབས་ཀྱི་སྔོན་ནས་དེ་ང་ཚོས་བྱེད་ཐུབ་པ་ཡིན་ན་ང་ཚོའི་གཟི་བརྗིད་རེད། ང་ཚོ་གྲོས་ཚོགས་དེ་གི་གཟི་བརྗིད་རེད། ད་རིང་སྐབས་17་པའི་གི་སྤྱི་འཐུས་ཀྱི་གཟི་བརྗིད་རེད། མ་འོངས་པ་འདི་འདྲའི་གི་ག་རེ་ཟེར་དགོས་རེད། དེ་ཁྲིམས་བཟོ་ང་ཚོས་འཆར་འབུལ་ཞུ་མཁན་རེད་མ་གཏོགས་ཅིག་གིས་དེ་སྤྱི་འཐུས་རྣམ་པ་ཚོའི་དགོངས་པ་ལ་ཏན་ཏན་ཡོད་ཀྱི་རེད། ང་ཚོ་ས་གནས་འདི་བ་ཕྱོགས་བསྐྱོད་ཕྱིན་པའི་སྐབས་ལ་དེ་འདྲ་ཞུ་ཡ་བྱུང་སོང་། སྤྱི་འཐུས་ཁ་ཤས་ཅིག་གིས་འདི་ངེས་པར་དུ་དགོས་ཀྱི་འདུག་ཟེར་ནས་གསུང་གི་འདུག་དེ་ཡིན་དུས་ང་ཚོའི་ངོས་ནས་ཡིན་པ་ཡིན་ནའི་བོད་གཅིག་བསྟན་སྲིད་གཅིག་གི་བདེ་ཐབས་རེད། རྒྱུན་གནས་ཐུབ་ཡ་རེད། ང་རང་ཚོ་ནང་ལོགས་ལ་དཀའ་ངལ་མི་འཕྲད་ཡག་གི་ཆེད་དུ་ཁོ་དུས་ཚོད་ཟེར་ཡ་འདི་ང་ཚོ་བསམ་བློ་བཏང་ནས་དངོས་གནས་བྱས་ན་འདིའི་གྲོས་ཚོགས་སྔོན་མ་འདི་ལ་འཁྱེར་ཡོང་ཡ་རེད། ཡིག་ཆ་ཚང་མ་བཟོས་ཟིན་པ་རེད་བཀའ་ཤག་ངོས་ནས། ཡིན་པ་ཡིན་ནའི་གྲོས་ཚོགས་སྐབས་སྔ་མ་དེ་ལ་ང་ཚོ་ལས་དོན་གཞན་པ་གལ་ཆེ་ཡ་དེ་འདྲ་ཡོད་པའི་སོང་ཙང་ཨ་ནི་སྒྲིག་གཞི་བསྐྱར་བཅོས་དང་དེ་ཚོ་འཁྱེར་ཡོང་གི་མེད་བྱས་ནས། ཨ་ནི་དེའི་སྔོན་ལ་ནི་བཅའ་ཁྲིམས་བསྐྱར་བཅོས་དང་མང་པོ་ཅིག་སྤྱི་འཐུས་ལྷན་ཚོགས་ཀྱི་ཨ་ནི་བསྐྱར་ཞིབ་ཀྱི་ཚོགས་ཆུང་བཙུགས་ཡོད་པའི་སོང་ཙང་དེའི་དུས་ཡུན་འདི་ནང་ལོགས་ལ་སྒྲིག་གཞི་བསྐྱར་བཅོས་འཁྱེར་མ་ཡོང་རེ་བྱེད་བྱས་ནས་ང་ཚོ་སྐད་ཆ་ཅིག་ཡོད་རེད། དེ་ཡིན་དུས་ལོ་གཅིག་དང་ཕྱེད་ཀ་ཅིག་འདུག་ཕྱིན་འགག་བསྡད་པ་རེད་མ་གཏོགས་བཀའ་ཤག་གི་བསམ་བློའི་ནང་ལོགས་དེ་སྔོན་ནས་ཡོད། ཨ་ནི་ད་ལྟ་ཚང་མ་ཚར་བ་རེད། ཨ་ནི་ད་རིང་གི་སྔོན་རྩིས་ཀྱི་གྲོས་ཚོགས་ཡིན་པའི་སོང་ཙང་ཨ་ནི་སྔོན་རྩིས་རྐྱང་པ་མ་གཏོགས་མེད་དུས་ཨ་ནི་སྔོན་རྩིས་དང་འབྲེལ་བ་ཡོད་པའི་གི་སྒྲིག་གཞི་འདི་ཚོ་ད་རིང་འཁྱེར་ཡོང་ཐུབ་པ་ཡིན་ན་ཨ་ནི་གཏན་འབེབས་ཅིག་བྱེད་ཐུབ་པ་ཡིན་ན་ཡག་པོ་རེད། ཡིན་ནའི་ད་གིན་ངས་གོང་དུ་ཞུས་པ་ནང་བཞིན་འདི་ཚོ་གནད་འགག་ཆེན་པོ་རེད། ཁ་སང་སྒྲོམ་གཞི་ལ་འགྱུར་བ་འགྲོ་ཡ་གི་གནས་སྟངས་རེད། མ་འོངས་པ་གནས་སྟངས་འདི་འདྲ་ཆགས་པ་ཡིན་ན་དེ་ཚོ་ཡང་བསམ་བློ་ནན་པོ་བཏང་དགོས་ཡ་གི་གལ་ཆེན་པོ་རེད། དེ་བ་ད་ལྟ་ང་ཚོས་འཆར་འབུལ་ཞུས་བཞག་པ་གཉིས་ཀ་ཛ་དྲག་པོ་དེ་འདྲ་ད་རིང་རང་སང་ཉིན་ལག་བསྟར་བྱེད་དགོས་ཡ་དེ་འདྲ་གི་ཞུ་གི་མེད། ཡང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་ཨ་ནི་ད་རིང་གྲོས་བསྡུར་གནང་ནས་ཡང་གལ་སྲིད་འདི་ཚོགས་ཆུང་གཅིག་ལ་བཏང་དགོས་ཀྱི་འདུག་དེ་སྤྱི་འཐུས་ཀྱི་ཚོགས་ཆུང་གཅིག་ལ་བཏང་དགོས་ཀྱི་འདུག་ད་དུང་ནན་པ་ཡོང་གི་རེད་བ། བཀའ་ཤག་གི་བསམ་སྟངས་བྱ་ཕྱོགས་སྒང་ལ་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་ཆུང་གཅིག་བཙུགས་དེ་ནན་པ་ཅིག་བྱས་རྗེས་ཨ་ནི་གྲོས་ཚོགས་ནང་ལོགས་ལ་ཡང་བསྐྱར་བསྣམས་ཕེབས་ཡ་ཕྱི་ཟླ་9་པའི་གྲོས་ཚོགས་ནང་ལ་བསྣམས་ཕེབས་ཡ་ཅིག་བཟོ་བ་ཡིན་ནའི་སྐྱོན་གང་ཡང་མཐོང་གི་མེད། ཁོ་ནན་པོ་ཅིག་བྱེད་ཡ་ཆེད་དུ་ཡག་པོ་ཅིག་ཡོང་ཡ་ཆེད་དུ་ཡང་ད་རིང་སང་ཉིན་ཉི་མ་གཅིག་གཉིས་ནང་ལོགས་ལ་ང་ཚོ་གྲོས་བསྡུར་བྱས་ཨ་ནི་ཐུགས་སྣང་གནང་མཁན་ཐུགས་ཞིབ་ཟབ་པོ་གནང་མཁན་ཡོད་རེད། ཡང་མ་གནང་མཁན་ཡོད་རེད། ཨ་ནི་ང་ཚོ་ཅིག་མགོ་ཚོས་ལ་མ་ཚོས་ལ་ཅིག་སྒང་འགྲོ་བསྡད་པ་ལས་ང་ཚོ་ཆ་ཚང་ཅིག་ཡག་པོ་མགོ་ཚོས་བྱས། ཨ་ནི་ཚང་མ་ལོག་གི་མཁྱེན་པའི་ཐོག་ནས་འདི་གི་ཕན་ཡོན་དང་ནུས་པ་དང་དེ་ཚང་མ་ལོག་མཁྱེན་པའི་དགོས་པ་དང་ཚང་མ་མཁྱེན་པའི་ཐོག་ནས་ང་ཚོ་གཏན་འབེབས་བྱེད་ཐུབ་པ་ཡིན་ན་ཨ་ནི་སུ་སུ་གཅིག་གིས་ཕར་ཚུར་བློ་དོགས་བྱེད་དགོས་ཡ་དང་དེ་འདྲས་ཀྱི་གནས་སྟངས་རྩ་བ་ཉིད་ནས་ཡོད་མ་རེད། དེ་ང་ཚོ་བོད་སྤྱི་པ་རང་གི་ཆེད་དུ་ད་ང་ཚོ་དེའི་བསྐོ་བཞག་བྱས་ཏེ་སྒྲིག་འཛུགས་འདི་ཡ་ཧྲ་ཏག་ཏག་ག་འདྲས་བཟོ་དགོས་ཀྱི་འདུག་ཟེར་ཡ་དེ་ཆེད་དུ་བསྐོ་བཞག་བྱས་ཡོད་པའི་སོང་ཙང་ཨ་ནི་མ་འོངས་པ་སྒྲིག་འཛུགས་འདི་ལ་དཀའ་ངལ་མ་འཕྲད་ཡ་དེ་ད་ལྟའི་དུས་ཚོད་ནས་ཨ་ནི་བསམ་བློ་བཏང་བྱས་འགྲོ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་ཀྱི་ང་ཚོ་ད་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་སྒྲིག་འཛུགས་སོ་སོ་སོའི་སྡེ་ཚན་སོ་སོ་སོའི་གི་ལས་དོན་དེ་ཚགས་ཚུད་པོ་ཅིག་བྱུང་བ་ཅིག་ལ་ངོས་འཛིན་ཞུ་ཐུབ་ཀྱི་རེད་ལ། ཨ་ནི་མ་འོངས་པའི་གི་དེ་འདྲའི་གི་དཀའ་ངལ་མ་འཕྲད་ཡ་ལ་ཨ་ནི་ད་ལྟ་ནས་ང་ཚོ་འགོག་རྐྱེན་སེལ་ད་མ་འོངས་པ་དེ་འདྲའི་དཀའ་ངལ་ཅིག་འཕྲད་པ་ཡིན་ན། དེ་ནི་ང་ཚོ་བྱེད་གང་ཡང་ཡོད་མ་རེད། སྐབས་དེ་དུས་ཙམ་པ་ལ་ཨ་ནི་འཛོམས་གས་ཐུབ་ཀྱི་མ་རེད། དཀའ་ངལ་ཅིག་འཕྲད་བསྡད་ཡོད་རེད་བ། ཨ་ནི་དེ་ནས་ད་སྒོ་རྒྱག་དགོས་རེད་ཟེར་ན་ཨ་ནི་ག་རེ་བྱེད་ཀྱི་རེད། ད་འདི་ང་རང་ཚོ་སོ་སོ་སོའི་རྐང་པ་ལ་སྟ་རེ་གཞུ་ཡ་ཆགས་ཀྱི་ཡོད་རེད་བ། འདི་རྒྱ་ནག་གིས་བཟོ་ཐུབ་ཀྱི་མ་རེད། ང་ཚོར་ཚུགས་ང་རང་ཚོ་གིས་བྱས་ན་མ་གཏོགས་བྱེད་ཀྱི། དེ་ཡིན་པས་སོང་ཙང་ཨ་ནི་ད་རིང་འཁྱེར་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ་དུས་ཚོད་ངེས་ཅན་སི་པེ་སི་ཕིག་ཞེ་པོ་ཅིག་དེའི་སྒང་ལ་ཡ་དཔལ་ལྡན་ཚོགས་གཙོ་མཆོག་རྒྱུ་མཚན་འདྲ་བོ་དེ་ནི་གལ་མེད། ཡིན་གཅིག་མིན་གཅིག་ད་རིང་འདི་ནང་ལ་གཏན་འབེབས་མ་བྱས་པ་ཡིན་ན་ཁྱད་པར་གལ་མེད། ལོ་གཅིག་བཞག་གི་ཡིན་ནའི་གང་ལྟར་བཀའ་ཤག་གི་ངོས་ནས་འདི་བསམ་བཏང་ནས་བཀའ་ཤག་གི་གྲོས་ཚོགས་རེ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 ་ནང་ལོགས་ལ་ཡ་གང་ལྟར་འདི་གཏན་འབེབས་བྱས་མ་ཚར་བར་དུ་འཁྱེར་ཡོང་ཡ་གི་བསམ་བློ་དེ་ཡོད། ག་རེ་ཟེར་ན་འདི་གནད་འགག་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད། ཨ་ནི་འདི་ལ་ཡ་བློ་དོགས་དེ་འདྲ་ཡོད་པ་ཡིན་ན་ང་ཚོ་ཚོགས་དུས་རེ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 ་ལ་བློ་དོགས་སེལ་ཡ་གི་འབད་བརྩོན་བྱས་ཆོག་གི་རེད་བ། འོ་འདི་ཞུ་ཡ་ཡིན། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ང་ཚོ་བཙན་བྱོལ་བོད་མིའི་གཞུང་འཁོར་འདུ་འགོད་དང་ལོ་འཁོར་སྔོན་རྩིས་སྟངས་འཛིན་གྱི་སྒྲིག་གཞི་ལ་ཡ། སྤྱི་ཡོངས་ཀྱི་སྒྲོམ་གཞི་ལ་འགྱུར་བ་ཆེན་པོ་ཞིག་ཡོང་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་དེའི་ཐོག་ནས་ བྱེད་ཡ་གཅིག་ཡོད། དོགས་འདྲི་བྱེད་ཡ་གཅིག་ཇི་ལྟར་རྩ་བའི་འདི་འདྲའི་ཞིག་ཡོང་གི་ཡོད་པ་ལ། ངོ་མ་ངོ་མ་ནས་འདི་འདྲའི་གི་ཚོགས་པ་ར་དེ་ཐུབ་སོང་། དེ་རེད། ད་དེ་འདྲ་ཡིན་དུས་ད་ངས་འདི་ལ་བགྲོ་གླེང་དེ་ང་ཚོ་བརྗོད་པ་གཉིས་པ་སྐབས་ལ་བྱེད་ཆོག་གི་རེད། ཡིན་ན་ད་ལྟ་བཤད་ཅིག་ག་རེ་ཡིན་ལབ་ན། ད་ང་ཚོ་འདི་ན་མེད་ཚད་མེད་ཚད་མང་པོ་ཞིག་གསུངས་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས། ད་བཀའ་ཤག་མེད་ཚད། སྤྱི་འཐུས་མེད་ཚད། དེ་ནས་ཚང་མ་ཚད། རྒྱུན་ལས་མེད་ཚད། དེ་འདྲ་མང་པོ་ཡོད་རེད། ཡིན་ན་འདིའི་ནང་གི་སྒྲིག་གཞི་དེ་ནང་བཀོད་བཞག་པའི་མི་གཅིག་དེ་ད་ག་དུས་ཡིན་ན་རྦད་དེ་ཡོད་ཤག་ཤག་འདྲ་བོ་ཞིག་བྱས་ནས་བཀའ་ཤག་བཀོད་བཞག་བྱས་ཙང་དེ་འདྲ་ཡིན་དུས། བཀའ་དྲུང་ཟེར་དེ་ག་དུས་ཡིན་ན་འགྱུར་བ་ཁྱོན་ནས་མེད་རྒྱུ། ཡོད་ཤག་ཤག་མེད་པ་ཡོང་མི་སྲིད་པ། དེ་འདྲའི་གི་གནས་སྟངས་འདྲ་བོ་ཞིག་འདིའི་སྒྲིག་གཞི་འདི་གཞིར་བཟུང་བྱས་ནས་འགྲོ་བ་ཡིན་པ་ཡིན་ན། དེ་ནས་དེ་འདྲའི་གི་གནས་སྟངས་ཆགས་དགོས་ཀྱི་འདུག་དེ་འདྲའི་འདི་དེ་ང་ཚོ་ཡང་འདི་སྒྲིག་གཞི་གི་ནང་གི་ཡོད་པ་དེ་ཚང་མ་རྟག་པ་མཐའ་སྲུང་གི་ཡོང་བ་རྐྱང་རྐྱང་རེད། བྱས་ཙང་དེ་འདྲ་ཡིན་དུས། བཀའ་དྲུང་ཟེར་དེ་རྩ་བ་ཉིད་ནས་དེ་འདྲའི་མེད་པའི་དུས་སྐབས་ཤིག་ཆགས་ཀྱི་མ་རེད་པས། དེ་གཅིག་དོགས་འདྲི་བྱས་གཅིག་ཡིན། དེ་ནས་གཉིས་པ་དེ་ལ་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གིས་བཅའ་ཁྲིམས་དོན་ཚན་6་པ་དེ་འབྲེལ་ནས་གཅིག་གསུངས་རེད། བྱས་ཙང་ད་དེ་འདྲའི་གནས་སྟངས་ཀྱི་དོགས་པ་དེ། ད་ལྟ་ང་ཚོའི་སྤྱི་ཚོགས་འདིའི་ནང་ལ་སླེབས་པ་དང་བཟོ་བ་དང་དེ་ཕལ་ཆེར་ངས་ལོ་ཁ་ཤས་སྔོན་ནས་བྱས་ནས་དང་པོ་འདྲ་བོ་ཞིག་རེད་བསམ་གྱི་འདུག་དེ་འདྲའི་གི་གནས་སྟངས་དེ་དེ་འདྲ་ཡིན་པ་ཡིན་ན། ད་མ་འོངས་པ་བཀའ་ཤག་མེད། སྤྱི་འཐུས་མེད། ད་ཅི་འགོ་ནས་གསལ་བཤད་གནང་པ་ནང་བཞིན་གྱི་ཐོག་ནས་ག་རེ་བྱེད་ལབ་ན། ད་མ་འོངས་པ་བསྐྱར་གསོ་བྱེད་ལམ་ཁ་ཡོད་མ་རེད་ཟེར་ཡག་གི་དེ་འདྲ་ཅིག་གསུངས་རེད། དེ་འདྲ་བྱས་ནས་ད་བསྐྱར་གསོ་བྱེད་ཁྱོན་ནས་མེད་རྒྱུ་ལམ་ཁ་ཅིག་སོང་ན་འཛིན་སྐྱོང་གི་མུ་མཐུད་དུ་འགྲོ་ཐུབ་ཡ། ད་དྲུང་ཆེ་ཟེར་ཡ་དེ་ཚོ་ཡང་བཀའ་ཤག་དང་རང་དབང་ཅན་སྡེ་ཚན་ཁག་མེད་ན་མུ་མཐུད་ག་འདྲ་ཞིག་སླེབས་ཐུབ་ཡ་ལམ་ཁ་ཡོད་རེད། གང་ལྟར་རིམ་པས་སྒོ་རྒྱག་རང་རེད་མ་གཏོགས་པའི་གི་སླེབས་ཡ་ལམ་ཁ་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས་འདི་ཚོ་ཚང་མ་གི་ཐོག་ནས་དགོངས་གཞི་གི་ཐོག་ལ་དོགས་པ་གང་ཡང་མེད། གང་ལྟར་ང་རང་ཚོ་ད་མ་འོངས་པ་དཀའ་ངལ་ཞིག་མི་འཕྲད་ཡ་ཆེད་དུ་རེད་དེ། ཡིན་ན་འདི་ལམ་ཁ་འདི་འགྲོ་ཡིན་པ་ཡིན་ན། གལ་སྲིད་འདི་གཏན་འབེབས་བྱས་མ་འོངས་པ་གནས་ཚུལ་དཀའ་ངལ་འདི་འཕྲད་དེ་འགྲོ་ན། ད་ལྟ་ང་ཚོའི་མཉམ་འབྲེལ་དང་དེ་ནས་རང་སྐྱོང་སྡེ་ཚན་ཁག་ནང་བཞིན་ཅིག་ཆགས་ཡག་གི་གནས་སྟངས་ལ་གོམ་པ་དེ་སྤོ་གི་ཡོད་རེད། བྱས་ཙང་དེ་རིང་འདི་ད་དེ་ལ་དགག་སྒྲུབ་བསམ་བློ་ག་རེ་ཡོད་མེད་དེ་ཚོ་བརྗོད་པ་གཉིས་པ་སྐབས་ལ་བཤད་ཡིན་ཏེ། དེའི་རྒྱབ་ལྗོངས་ཀྱི་ཐོག་ནས་ད་ལྟ་ངས་གོང་དུ་དོགས་འདྲི་ཞུས་པ་དེ་དང་པོ་དེ་ལ་ལན་ཅིག་གནང་རོགས་གནང་ཞུ་ཡ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་དོགས་པ་རྣམ་རྟོག་ལ་མཐའ་ཡོད་མ་རེད། ལྷག་པར་དུ་གྲོས་ཚོགས་འདིའི་ནང་ལོགས་ལ་དོགས་པ་རྣམ་རྟོག་ལ་མཐའ་ཡོད་མ་རེད། ཨ་ནི་གསལ་བཤད་ག་རེ་ཞུ་དགོས་ཡ་དེ་ལྷག་བསམ་རྣམ་དག་གི་ཐོག་ནས་ཞུ་གི་ཡོད། ད་ལྟ་ཡིན་ན་ཡང་ཞུ་གི་ཡོད། དེ་ཡིན་གཅིག་མིན་གཅིག་ད་རིང་གྲོས་ཚོགས་འདིའི་ནང་ལོགས་ལ་གཏན་འབེབས་བྱེད་དགོས་ཡ་གི་གནས་ཚུལ་ཅི་ཡང་མེད། ཡང་དུས་ཚོད་ཀྱི་ཆ་ནས་གནད་འགག་ཅིག་གཟིགས་ཀྱི་ཡོད་པ་ཡིན་ན། ཨ་ནི་ད་ལྟ་ནས་འདི་འཁྱེར་འོང་པ་ཡིན་ན་ལོ་གཅིག་གི་རྗེས་ལ་གཏན་འབེབས་བྱས་ན་འགྲིག་གི་རེད། ལོ་གཉིས་ཀྱི་རྗེས་ལ་གཏན་འབེབས་བྱས་ན་འགྲིག་གི་རེད། ཡིན་ནའི་གྲོས་ཚོགས་འདི་རང་འཇགས་ལྷག་གི་མ་རེད་པ། འདི་དགོངས་པ་བཞེས་ཡ་རེད་ཟེར་ནས་འདི་ཞུ་གི་ཡོད། ད་འདི་གསུང་བབ་གཅིག་གི་ཐོག་ནས་འདི་མཉམ་འབྲེལ་དང་རང་སྐྱོང་སྡེ་ཚན་གཅིག་གི་ངོ་བོ་ལ་འགྱུར་འགྲོ་ཡ་གི་ཁ་ཕྱོགས་འདྲ་བོ་ཅིག་རེད་ཤག་ཟེར་ནས་གསུངས་ཡོང་། ད་འདི་ག་འདྲས་འདྲ་བོ་བྱས་ནས་གསུང་གི་ཡོད་རེད། ཅིག་དེ་གང་ཟག་དོ་བདག་ལངས་བསྡད་མཁན་དེ་མ་ཤི་བར་དུ་གཅིག་གིས་སྲིད་སྐྱོང་བྱས་ནས་བསྡད་ཀྱི་མ་རེད་བ། ཁོ་དུས་ཡུན་ངེས་ཅན་ཅིག་ནང་ལ་ལས་ཀ་བྱས་ནས་འགྲོ་གི་རེད། སྐབས་དུས་སོ་སོ་སོ་ལ་འོས་ཤོག་བྱེད་ཡོང་གི་རེད། ང་ཚོ་མང་གཙོའི་ལམ་སྲོལ་ལ་འགྲོ་གི་ཡོད་རེད། སུ་འགན་འཁྱེར་མཁན་ཡིན་པ་ཡིན་ནའི་མི་མང་གིས་འགན་བཀུར་བྱས་སྲིད་སྐྱོང་ཡིན་ནའི་རེད། ཨ་ནི་སྤྱི་འཐུས་རྣམ་པ་ཚོ་ཡིན་ནའི་རེད། ཨ་ནི་བཀའ་བློན་རྣམ་པ་ཚོ་ཡིན་པ་ཡིན་ནའི་རེད། ཚང་མ་ལོ་མི་མང་གིས་འགན་བཀུར་བྱས་ཡར་ཡོང་གི་ཡོད་རེད། ད་ལྟ་ང་ཚོ་འདིའི་སྐད་ཆ་བཤད་ཡ་དེ་དམིགས་ཡུལ་གཙོ་བོ་དེ་བོད་མིའི་སྒྲིག་འཛུགས་རྒྱུན་གནས་ག་འདྲ་ཐུབ་དགོས་ཀྱི་རེད་ཟེར་ཡ་དེ། ང་ཚོ་མ་འོངས་པ་དཀའ་ངལ་ཆེན་པོ་དེ་འདྲ་མ་འཕྲད་ཡ་ཅིག་ད་ལྟ་ནས་ཨ་ནི་བསམ་བློ་བཏང་བྱས་བྱེད་དགོས་ཀྱི་རེད་ཟེར། ཁྲིམས་སྒྲིག་གཞི་བཟོ་བའི་སྐབས་ལ་ཚང་མ་ལོ་དེ་འདྲའི་སྐད་ཆ་བཤད་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གི་དེ་རྣམ་རྟོག་གི་སྐད་ཆ་མ་རེད་བ། ཨ་ནི་རྣམ་རྟོག་གི་སྐད་ཆ་རེད་ཟེར་ལབ་བསྡད་པ་ཡིན་ན་ནི་ཨ་ནི་ཁྲིམས་སྒྲིག་གཞི་བཟོ་མ་དགོས་བྱེད་ཀྱི་རེད་བ། མ་འོངས་ཀྱི་གནས་ཚུལ་དང་འབྲེལ་བ་ཡོད་པ་མང་པོ་ཞེ་པོ་ཅིག་དེ་ཡིན་དུས་འདི་ཁྲིམས་བཟོ་ལྷན་ཚོགས་ཡིན་པའི་ཆ་ནས་ད་དུང་ལྷག་པར་དུ་འདི་གི་དགོས་དམིགས་འདི་མཁྱེན་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ལྟའི་བཀའ་ཤག་འདི་གི་ངོས་ནས་ཨ་ནི་བོད་མིའི་སྒྲིག་འཛུགས་འདི་མཉམ་འབྲེལ་གྱི་ངོ་བོ་གཅིག་དང་རང་སྐྱོང་དེ་ག་ཚོད་རེད་ཅིག་དེ་འདྲ་ཅིག་གི་ངོ་བོ་གཅིག་སྒང་ལ་འགྱུར་ཡ་གི་བསམ་བློ་གཏིང་ནས་ཁོ་རང་མེད། ད་རིང་དེ་གོ་བ་ཙམ་ཅིག་གིས་ལམ་སང་བློ་མ་བདེ་ཡ་བྱས་ནས་ཞུ་དགོས་ཐུག་ཡ་དེ་དེ་འདྲ་འདྲ་བོ་ཅིག་རེད། ང་ཚོའི་བསམ་བློ་ནང་བོད་མིའི་སྒྲིག་འཛུགས་ཧྲ་ཏག་ཏག་ག་འདྲ་བཟོ་དགོས་རེད། དེ་ལ་དཀའ་ངལ་མ་འཕྲད་པ་ཅིག་ག་འདྲ་བཟོ་དགོས་ཀྱི་རེད། དེའི་ཐོག་ནས་བཤད་བསྡད་ཀྱི་ཡོད་རེད། དེའི་སྒང་ལ་བསམ་བློ་མང་པོ་བཏང་བྱས་བཤད་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གིས་དེ་འདྲའི་གི་བཟོ་ཡ་གི་གནས་སྟངས་དེ་འདྲ་རྩ་བ་ཉིད་ནས་མེད། བྱས་ཙང་ཁོ་སྔོན་རྩིས་ཀྱི་འགྲོ་སྟངས་ཀྱི་ཐོག་ནས་ད་བོད་མིའི་སྒྲིག་འཛུགས་སྒོ་རྒྱག་དགོས་རེད་ཟེར་ན་ག་རེ་ཆགས་ཀྱི་རེད་ད། དཔེར་ན་ད་རིང་ང་ཚོ་དེ་སྔོན་རྩིས་ཀྱི་གྲོས་ཚོགས་ཚོགས་བསྡད་ཡོད་རེད། སྔོན་རྩིས་བཀའ་འཁྲོལ་སྤྲད་མ་ཐུབ་པའི་གནས་སྟངས་ཆགས་པ་ཡིན་ན་སྤྱི་ཟླ་4་པའི་ཚེས་1་ནས་བོད་མིའི་སྒྲིག་འཛུགས་སྒོ་རྒྱག་དགོས་རེད། དེ་བཀའ་ཤག་སྒོ་བརྒྱབ། སྤྱི་འཐུས་སྒོ་བརྒྱབ། ད་ལྟ་བཀུར་འོས་སྤྱི་འཐུས་གསུང་སྟངས་བྱས་པ་ཡིན་ན་ཨ་ནི་ རང་དབང་ཅན་གྱི་སྡེ་ཚན་དང་འཛིན་སྐྱོང་གི་སྡེ་ཚན་ཚང་མ་སྒོ་བརྒྱབ། སློབ་གྲྭ་སྤུ་གུ་ཤེས་ཡོན་སྤྲད་ཡ་ནས་ཚང་མ་འགག་འགྲོ་གི་རེད་བ། སྨན་བཅོས་བྱེད་ཡ་ནས་ཚང་མ་འགག་འགྲོ་གི་རེད། འདི་འགན་འདི་སུས་འཁྱེར་ཐུབ་ཀྱི་རེད། འདི་སུས་ཀྱིས་ཡང་བསྐྱར་སྒོ་ཕྱེ་གི་རེད་ད། རེད་བ། དྲི་བ་འདི་ག་རེ་གནང་གི་ཡོད་རེད་ཟེར་ན། ཨ་ནི་ག་རེ་ཟ། བཀའ་དྲུང་ཡོད་ཡོད་པ་ཅིག་དང་ཡིན་ཤག་ཅིག་ག་འདྲས་བརྩི་ཆོག་གི་རེད། འདི་བཀའ་དྲུང་ཡོད་པ་འདི་འཛིན་སྐྱོང་གིས་ལྟ་དགོས་ཀྱི་ཡོད་རེད་བ། འཛིན་སྐྱོང་གི་ལས་དོན། བཀའ་ཤག་གི་ལས་དོན་ཡོངས་རྫོགས་ཅིག་བཀའ་དྲུང་གི་བརྒྱུད་ནས་འཛིན་སྐྱོང་ནང་ལ་མར་ཁྱབ་བསྒྱུར་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་འདི་ཁོ་རང་བཞིན་གྱིས་གནས་དགོས་ཡ་ཅིག་དང་། དེ་འདྲས་ཀྱི་ཛ་དྲག་གནས་སྟངས་ཅིག་བྱུང་བའི་སྐབས་ལ་བཀའ་དྲུང་མེད་པ་ཡིན་ན་བཀའ་དྲུང་བསྐོ་བཞག་བྱེད་ཡ་གི་གནས་སྟངས་ཅིག་ད་ཁོ་ཡོང་གི་རེད་བ། དེ་དུས་འཛིན་སྐྱོང་ལ་དུས་ཚོད་དེ་འདྲས་ཅིག་ད་རག་མདོག་ཁ་པོ་རེད་བ། དེ་སྐྱོན་ཆེན་པོ་གང་ཡང་ཡོད་མ་རེད། ག་རེ་ཟེར་ན་འདི་བཀའ་དྲུང་གིས་གཙོ་སྐྱོང་བྱས་པ་མ་གཏོགས་ཅིག་གིས་གྲོས་བསྡུར་བྱེད་ཡ་འདི་ག་དེ་ཚང་མ་ལོ་རང་དབང་ཅན་གྱི་སྡེ་ཚན་འགན་འཛིན་ལ་ཞུ་དགོས་ཀྱི་ཡོད་ན་རེད། དྲུང་ཆེ་ལྷན་ཚོགས། ཀ་བ་གསུམ་གྱི་དྲུང་ཆེ་ལྷན་ཚོགས་འཛོམས་ནས་ཨ་ནི་ཐག་གཅོད་ཀྱི་ཡིན་ལབ་དགོས་རེད་མ་གཏོགས་ཅིག་གང་ཟག་གཅིག་གཉིས་ཀྱི་ལག་པ་ལ་བཞག་གི་ཡིན་ཟེར་ནས་ཞུ་གི་ཡོད་མ་རེད། ད་ཡིན་ནའི་ད་ལྟ་འདི་བརྗོད་པ་དང་པོ་རེད། བརྗོད་པ་དང་པོ་ཡིན་དུས་ཙམ་པ་ལ་མི་དོགས་པ་རྣམ་རྟོག་ག་རེ་ཡིན་ནའི་གསུང་ཆོག་གི་རེད། ཨ་ནི་དེ་ཚོ་ལ་ཡ་བཀའ་ཤག་གིས་གསལ་བཤད་བྱེད་ཡ་དེ་ལས་འགན་ཡིན་ནའི། ད་དོགས་པ་རྣམ་རྟོག་ང་ཚོའི་བསམ་བློ་ལས་མེད་སྐྱོ་དེ་འདྲས་གསུངས་བཞག་པ་ཡིན་ན། ཨ་ནི་ཡང་དེའི་སྐོར་ལ་ལན་ཏོག་ཙམ་ཅིག་མ་བརྒྱབ་ཐབས་མེད་ཆགས་ཀྱི་འདུག་ཞེས་ཞུ་ཡ་ཡིན། ཕྱག་ཚོད་11་དང་སྐར་མ་15་བར་དུ་གསོལ་ཇའི་བར་གསེང་ཡིན།